རྒྱ་ཆེའི་དྲ་བརྙན་གླེང་མོལ་གསན་མཁན་དང་གཟིགས་མཁན་རྣམ་པ་ཚོ། ངས་བོད་ཁང་གི་མིང་གི་ཐོག་ནས་འཚམས་འདྲི་ཞུ་ཡས་ཡིན། ངའི་མིང་ལ་ཕུན་ཚོགས་ཚེ་རིང་ཟེར་གྱི་ཡོད། ང་ལས་རིམ་འདིའི་གཙོ་སྐྱོང་ཡིན། དེ་རིང་ངས་དེ་ཕུ་ཁང་མཁན་སྤྲུལ་རིན་པོ་ཆེ་ང་ཚོའི་གླེང་མོལ་ནང་ལོགས་གདན་འདྲེན་ཞུས་རྗེས་རིན་པོ་ཆེ་དེ་ཆིབས་བསྒྱུར་གནང་ཐུབ་ཡོད། དེ་ཡིན་དུས་ཙམ་པ་ངས་རིན་པོ་ཆེ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་འདི་དེ་རིང་ཕེབས་ཡག་གི་ཞལ་བཞེས་གནང་བ་དེ་ཐུགས་རྗེ་གནང་ཞུ་གི་ཡིན། ད་ག་ནང་བཞིན་ཅིག་ས་གནས་ས་ཐོག་ལ་ང་ཚོ་དེ་ནམ་རྒྱུན་ནས་བོད་པ་ཕེབས་ཀྱི་ཡོད་པ་སོང་ཙང་དེ་རིང་ཕེབས་ཤག་དེ་ཡིན་དུས་ཙམ་པ་ཁྱེད་རང་ཚོ་གཉིས་ཐུགས་རྗེ་ཆེ་ཞུ་གི་ཡིན། ཨ་ནི་ཅིག་ང་ཚོའི་ད་ལྟ་བོད་ཁང་གི་དམིགས་ཡུལ་གཙོ་བོ་ཅིག་གསུམ་ཡོད། དམིགས་ཡུལ་གཅིག་དེ་ཤར་ནུབ་ཤེས་རིག་གི་ཟམ་པ་ལྟ་བུ་ཡོང་ཡག་དང་། གཉིས་པ་དེ་ཅིག་མི་རིགས་དབྱེ་འབྱེད་མེད་པ། ཨ་ནི་ཆོས་ལུགས་དབྱེ་འབྱེད་མེད་པའི་རིག་གནས་དང་ལེགས་བྱང་ལ་དོ་སྣང་ཡོད་མཁན་སྐྱེ་བོ་སུ་ཡིན་ནའི་ལ་བོད་ཁང་ནང་ལོགས་ཕེབས་ཆོག་གི་ཡོད་པ་དེ་སྡིངས་ཆ་གཅིག་རེད། གསུམ་པ་དེ་ཅིག་བོད་ཕྱི་དང་ནང་ལྷག་པར་ཕྱི་དང་ནང་བཞུགས་པའི་ཤེས་ཡོན་ཅན་དང་སྒྱུ་རྩལ་པ། ཨ་ནི་ད་ག་ནང་བཞིན་གྱི་རི་བོ་ཧི་མ་ལ་ཡའི་རི་རྒྱུད་ལ་ཡོད་པའི་བོད་ཀྱི་ཆོས་དང་ཨ་ནི་ལེགས་བྱང་བསམ་བློ་ཚང་མ་ལོ་གཅིག་པ་ཡིན་པའི་སྐྱེ་བོ་ཚོ་ལ་ཅིག་སྡིངས་ཆ་ཅིག་བསྐྲུན་ཡས་དེ་ང་ཚོ་ད་དམིགས་ཡུལ་གཙོ་བོ་ཅིག་གསུམ་རེད། ཨ་ནི་ཅིག་ང་ཚོ་འདི་གའི་དམིགས་ཡུལ་འདི་གའི་གཞི་བཞག་བྱས་ཨ་ནི་ལག་ལེན་དངོས་སུ་བསྟར་བའི་ནང་ལོགས་ང་ཚོ་འདིའི་ནང་ལོགས་སྡེ་ཚན་ལྔ་ཡོད་རེད། སྡེ་ཚན་འདི་གའི་འདི་ད་ཅིག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་དགོངས་དང་ཨ་ནི་ཁྲི་༸སྐྱབས་མགོན་རིན་པོ་ཆེའི་དགོངས་པ་ད་གཏིང་ཟབ་རྒྱ་ཆེ་བ་མང་པོ་ཡོད་པའི་ནང་ལོགས་ནས་ང་ཚོ་ཅིག་དེ་ལག་ལེན་དངོས་སུ་བསྟར་ཡ་འདི་དེ་སྡེ་ཚན་ལྔ་ཡོད། སྡེ་ཚན་ལྔ་འདི་གའི་དེ་ལོ་གཅིག་ནང་ལོགས་ལ་མར་ལས་འགུལ་སྤེལ་ཡོང་དུས་ཙམ་30ལྷག་ཙམ་བྱས་གི། ཨ་ནི་དེའི་ཞོར་ལ་ཅིག་ང་ཚོ་དེ་ཡང་ཅིག་དཔེ་མཛོད་ཁང་དང་ཁ་སང་དཔེ་ཚོགས་ཡོད་རེད། ཨ་ནི་དཔེ་སྐྲུན་ཁང་ཡོད་རེད། ང་ཚོ་དེ་ལོ་གཅིག་ནང་ལོགས་ལ་ད་ལྟ་དུས་དེབ་ཐེངས་མ་གཉིས་འདོན་གི་ཡོད། ཅིག་རེད་ཞུ་ནས་མི་འདུག་འདི་གས་འདི་རེད། ཨ་ནི་ད་ལྟ་ཅིག་ངས་རྣམ་པ་ཚོ་ལ་ཅིག་གཏམ་བཟང་ཚུལ་དུ་ཞུ་ཡ་ཅིག་ལ་ཡ། སྐུ་མདུན་གྱིས་ག་དུས་ཡིན་ནའི་ལས་ཅིག་ཆོས་དང་མ་འདྲེས་པའི་ཨ་ནི་ནང་པ་སངས་རྒྱས་ཀྱི་འདི་ནང་ལོགས་ལ་ནང་ཆོས་ཀྱི་ནང་ལོགས་ལ་ཤེས་བྱ་མང་པོ་ཞིག་ཡོད་པ་སོང་ཙང་འདི་གས་དེ་ཅིག་སློབ་ཁྲིད་ཀྱི་རྒྱུན་སྲིང་སློབ་ཁྲིད་ནང་ལོགས་ལ་བྱེད་ཐུབ་ན་ཡག་པོ་འདུག་གསུང་ཡག་གི་དགོངས་པ་ཞིག་ཡོད་པ་སོང་ཙང་ང་ཚོས་ད་ལྟ་ལོ་གཉིས་ཀྱི་ད་ཅིག་འཆར་གཞི་འདི་ད་ལྟ་སྐུ་མདུན་གྱིས་ལོ་ཁ་ཤས་ནས་བརྩམས་གནང་བའི་ཆོས་ལུགས་ལས་འདས་པའི་མིའི་བཟང་སྤྱོད་སྤེལ་ཐབས་གསུང་ཡག་གི་ཕྱག་དེབ་འདི་ང་ཚོའི་སློབ་གཞི་གཞི་བཞག་བྱས་ཨ་ནི་ང་ཚོས་འདི་རྒྱུན་སྲིང་སློབ་ཁྲིད་འདི་འགོ་བཙུགས་པ་ཡིན། ད་ཉེ་ཆར་ང་ཚོ་དེ་ཧེ་སན་མངའ་སྡེའི་སློབ་གསོ་ཞུ་ནས་མི་འདུག་ཤེས་རིག་ལས་ཁུངས་ཀྱིས་ང་ཚོའི་ད་ལྟ་སློབ་གཞི་འདི་སློབ་གཞིའི་ག་རེ་ཟེར་རེད། ཁོང་ཚོའི་ད་ལྟ་སློབ་ཁྲིད་ཀྱི་ངོ་བོ་ལ་ངོས་འཛིན་བྱས་བྱས་ད་ང་ཚོས་ལོ་གཉིས་ཕྱིན་ཚར་བའི་གཞུག་གུ་སློབ་མ་ཚོ་གཞུང་གི་ངོས་ལེན་ཡོད་པའི་ལག་འཁྱེར་དེ་མར་སྤྲད་ཆོག་གི་རེད། དེ་ཡིན་དུས་ཙམ་པ་གཅིག་གི་ནང་ཆོས་ཀྱི་ཤེས་བྱ་བྱེ་བྲག་པ་གཅིག་དེ་གཅིག་སློབ་གཞིའི་ཐོག་ལ་ངོས་འཛིན་བྱས་རྗེས་ལག་འཁྱེར་ཡོད་པ་ཅིག་སྤྲད་ཐུབ་པ་ཡོད་པ་ཅིག་ད་དེ་དམིགས་བསལ་ང་ཚོ་ཅིག་གཏམ་བཟང་ཞིག་རེད་བསམ་གི། དེ་ངས་ད་ཅིག་ཁྱུག་ཙམ་ཅིག་ཞུས་ན་བསམ་སོང་། ད་ང་ཚོ་ཅིག་དེ་རིང་བརྗོད་གཞི་དེ་ངས་གཙོ་བོ་ཅིག་གསུམ་ལ་མར་དྲི་བ་དྲིས་ལན་ཞུ་ཡས་གསུམ་ཡིན། ཨ་ནི་འདི་འགོ་འཛུགས་མ་བྱས་སྔོན་ལ་ང་རིན་པོ་ཆེ་ཅིག་མཛད་རྣམ་ཁྱུག་ཙམ་ཞུས་ཆོག་ཅིག་ང་ཚོ་ད་བོད་དེ་འཇར་མན་བཞུགས་མཁན་ཚང་མ་ལོག་གིས་ཕུ་ཁང་རིན་པོ་ཆེ་ཞུ་དུས་ཙམ་པ་ཚང་མ་ལོག་ངོ་མཁྱེན་གྱི་ཡོད་རེད། ད་ཡང་ཅིག་ང་ཚོ་ལེ་ཚན་ནང་ལོགས་ལ་གཟིགས་མཁན་བོད་ནང་ལོགས་དང་ཕྱི་ལོགས་ས་ཆ་མང་པོ་ཞིག་ལ་ཡོད་པ་སོང་ཙང་ངས་རིན་པོ་ཆེ་གི་མཛད་རྣམ་སྐོར་ལ་ཁྱུག་ཙམ་ཞུས་ཆོག་ཅིག་རིན་པོ་ཆེ་བོད་ལྷོ་ཁ་ད་ལྟ་འཕྱོངས་རྒྱས་རྒྱལ་བ་སྐུ་ཕྲེང་ལྔ་པ་ཆེན་པོ་འཁྲུངས་སའི་འཁྲུངས་ཡུལ་གྱི་དེ་རིན་པོ་ཆེ་འཁྲུངས་པ་རེད། རིན་པོ་ཆེ་དགུང་ལོ་6ཡིན་དུས་ཙམ་པ་ཕུ་ཁང་མཁན་སྤྲུལ་ཞུ་ནའི་རེད། ད་ལྟ་ཅིག་ཤར་རྩེ་མཁན་སྤྲུལ་ཞུ་བ་མཁན་པོའི་སྤྲུལ་སྐུ་ལ་ངོས་འཛིན་གནང་རྗེས་ད་དགུང་ལོ་7ལོ་ལ་ཨ་ནི་དགའ་ལྡན་ཡ་ཆིབས་བསྒྱུར་གནང་། ཨ་ནི་ཁྱོན་བསྡོམས་བྱས་ད་དགའ་ལྡན་རང་ཅིག་མ་གི་ཆོས་ཞུགས་གནང་ཡ་དང་སློབ་སྦྱོང་གནང་ཡ་དང་ལོ་7གནང་། ཨ་ནི་1959ལོ་ལ་ད་བོད་ཀྱི་དུས་ཟིང་བྱུང་དུས་ཙམ་པ་རིན་པོ་ཆེ་དགུང་ལོ་17རེད། དེ་དུས་ཙམ་པ་རིན་པོ་ཆེ་ཕར་རྒྱ་གར་ལ་ཕར་ཨ་ནི་ཆོས་ཐོག་ལ་ཐོན་གནང་། དེ་ནས་ཅིག་རྒྱ་གར་ལོ་59ལོ་ནས་ 63་བར་དུ་ཕ་གི་རྒྱ་གར་ལ་བཞུགས་གདན་འཇགས། 59་ནས། 59་ནས་63་བར་དུ། ཨ་ནི་63་ལ་འཇར་མན་གཞུང་གིས་སྐབས་དེ་དུས་ཙམ་པ་གཞུང་ཚབ་བརྒྱུད་བྱས་སྐབས་དེ་དུས་ཀྱི་བོད་གཞུང་ལ་ཡ་བཀའ་ཤག་ལ་སྙན་ཞུ་ཞིག་ཕུལ་བྱས་ང་ཚོ་དེ་འཇར་མན་ནང་ལོགས་ལ་བོད་ཀྱི་ཤེས་རིག་ཁྱབ་སྤེལ་ཡོང་ཡག་ལ་མཁས་པ་ཚོ་ཅིག་གདན་འདྲེན་ཞུ་བྱས་བྱས་ཡ་སྙན་སེང་ཕུལ་བ་སོང་ཙང་སྐུ་མདུན་གྱིས་སྐབས་དེ་དུས་ཙམ་མི་སྣ་གསུམ་འདེམས་སྒྲུག་གནང་། འདིའི་ནང་ལོགས་ནས་མཐའ་མའི་མཐའ་མཇུག་རིན་པོ་ཆེ་ཚུར་འཇར་མན་ལ་ཕར་བཏང་གནང་ཡ་ཐུགས་གཏན་འཁེལ། དེ་ནས་63་ནས་བྱས་རྗེས་རིན་པོ་ཆེ་དེ་འཇར་མན་ལ་བཞུགས་གནང་། ཨ་ནི་63་གི་ལོ་མཇུག་ནས་བོན་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ནང་ལོགས་ལ་ཅིག་ཕྱག་ལས་དངོས་སུ་གནང་ཡ་དབུ་འཛུགས་གནང་རྗེས་2006་བར་དུ་དབུ་འཛུགས་ཕྱག་ལས་གནང་བ་རེད། ད་ཅིག་ཕྱག་ལས་གནང་བའི་བརྒྱུད་རིམ་ནང་ལོགས་ལ་གཙོ་ཆེ་རིན་པོ་ཆེ་གིས་བོད་ཀྱི་སྐད་ཡིག་སློབ་མ་ཚོར་སློབ་ཁྲིད་གནང་ཡ་དང་། ཨ་ནི་དེ་ནས་ལོ་ད་ཅིག་40་ལྷག་ཙམ་ཞིག་རིང་ལ་འཇར་མན་གྱི་བོན་གྱི་གཙུག་ལག་སློབ་གྲྭ་ཆེན་མོའི་ད་ལྟ་བོད་ཀྱི་རིག་པའི་སྡེ་ཚན་གྱི་ནང་ལོགས་ལ་ད་ཅིག་སློབ་གྲྭའི་ནང་ལོགས་ལ་སློབ་གཞི་མང་པོ་ཅིག་སྐབས་དེ་དུས་ཙམ་པ་དང་པོ་མེད་པ་སོང་ཙང་གཞུག་གུ་མང་པོ་ཅིག་སློབ་གཞི་འདི་གའི་ཚང་མ་ལ་ཚགས་ཚུད་པོ་བཟོ་གི་ཡོད་དུས་ཙམ་པ་གཙོ་བོ་ཅིག་རིན་པོ་ཆེ་ཕ་གིའི་སློབ་གཞི་འདི་གའི་དེ་གྲ་སྒྲིག་གནང་ཡ་དང་བསྒྱུར་ཡ་དང་ཅིག་རུག་རུག་བཟོ་གནང་ཡ། དེ་ནས་གཞུག་གུ་དེ་བ་ད་ཅིག་སློབ་མ་ཚོས་ཡ་ཡིག་རྒྱུགས་ཡ་བཏང་དགོས་ཡོད་སོང་ཙང་ཡིག་རྒྱུགས་བཞེས་གནང་ཡ་ད་གཙོ་འགན་གསུམ་ཅིག་དེ་བཞེས་གནང་བ་རེད་པ། དེ་ནས་རིན་པོ་ཆེ་གིས་ང་ཚོ་ཅིག་བོད་པ་གཞན་ཚང་མ་ལ་མཁྱེན་གྱི་རེད། ད་ལྟ་བྱ་རྒོད་བོད་རིགས་ཚོགས་པ་ཞུ་ཡས་ཀྱི་དེ་1979འི་ལོ་ལ་འགོ་བཙུགས་སོང་ཙང་སྐབས་དེ་དུས་ཙམ་རིན་པོ་ཆེ་གིས་ད་ཅིག་འགོ་བཙུགས་མཁན་གྱི་ད་ལྟ་འདི་འཇར་མན་སྐད་ལ་ཡིན་ན་Gründungsmitglied ཟེར་བ་ཚོགས་པ་རང་བཙུགས་དུས་ཙམ་པ་མི་ཡིན་གཅིག་མིན་གཅིག་ངེས་ཅན་ཁ་ཤས་ཤིག་དགོས་ཀྱི་ཡོད་རེད། འདི་གས་འདི་ནང་ལོགས་ནས་རིན་པོ་ཆེ་སྐབས་དེ་དུས་ཙམ་པ་ཅིག་ཆགས་ཀྱི་ཡོད་རེད། དེ་ནས་1982་ལོ་ལ་འཇར་མན་བོད་ཀྱི་ཤེས་རིག་ཚོགས་པ་བྱས་རྗེས་ད་ལྟ་བར་དུ་ད་ཚོགས་པ་འདིའི་ཅིག་ཤེས་རིག་ཐོག་ལ་ལས་ཀ་བྱས་བསྡད་ཀྱི་ཡོད་རེད། དེའི་བཙུགས་དུས་ཙམ་པ་བཙུགས་མཁན་གྱི་གལ་ཆེའི་མི་སྣའི་གྲས་རིན་པོ་ཆེ་ཅིག་ཆགས་ཡོད་རེད། ད་ག་ནང་བཞིན་ཅིག་1989འི་ལོར་འཇར་མན་བོད་དོན་རྒྱབ་སྐྱོར་ཚོགས་པ་ད་ལྟ་ཆབ་སྲིད་ཀྱི་ཐོག་ལ་བོད་ཀྱི་ཆབ་སྲིད་ཐོག་ལ་ཞེ་དྲག་ཅིག་ཤུགས་ཆེན་པོ་ལས་ཀ་སྤེལ་གྱི་ཡོད་པ་དང་། ད་འདི་ན་ཡོ་རོབ་ནང་ལོགས་ནས་ཚོགས་པ་དེ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད། ཚོགས་མི་རྦད་2000་ལྷག་ཙམ་ཡོད་པ་སོང་ཙང་དེའི་སྐབས་89་ལོར་འགོ་བཙུགས་གནང་དུས་ཙམ་པ་རིན་པོ་ཆེ་བཙུགས་མཁན་གྱི་གལ་ཆེ་ཤོས་ཆགས་ཀྱི་ཡོད་རེད། ད་ལྟ་རིན་པོ་ཆེ་ཅིག་ད་དུང་ལས་ཅིག་ཚོགས་པ་འདིའི་ནང་ལོགས་ལ་ཕྱག་ལས་མུ་མཐུད་ཅིག་གནང་ཅིག་བཞུགས་ཀྱི་ཡོད་རེད། དེ་ཡིན་དུས་ཙམ་པ་ངས་རིན་པོ་ཆེ་གི་དེའི་མཛད་རྣམ་ད་ཅིག་མདོར་བསྡུས་དེ་སྙིང་བསྡུས་དེ་དེ་ཡིན། ཨ་ནི་རིན་པོ་ཆེ་ད་དེ་རིང་འདི་ངས་རིན་པོ་ཆེ་གདན་འདྲེན་ཞུས་རྗེས་མ་དྲི་བ་ཕུལ་ཡས་དེ་གཙོ་བོ་གཅིག་གནད་འགག་གསུམ་སོང་ཙང་དང་པོ་འདི་གཅིག་གི་ཚོམས་ཆེན་གྱི་སྐོར་འདི་དྲི་བ་ཕུལ་ཡས་ཡིན། ཚོམས་ཆེན་འདི་ནི་ད་རིན་པོ་ཆེ་ཕ་གི་དངོས་སུ་ཚོམས་ཆེན་མང་པོ་ཅིག་བྱུང་གནང་བ་ཡོད་སོང་ཙང་འདི་གི་འདི་ཐོག་ལ་ངས་བཀའ་འདྲི་ཞུས་ཆོག་ག་གཅིག་དེ་ནས་གཉིས་པ་འདི་ད་ལྟ་རྒྱལ་བ་སྐུ་འཁོར་ཚོ་59འི་ལོ་ལ་ཕར་གསང་སྟབས་ཀྱི་ཐོག་ནས་རྒྱ་གར་ལ་གདན་ཞུ་ཐུབ་པ་འདི་སྐབས་དེ་དུས་ཙམ་པ་ད་འབྲེལ་ཡོད་མི་སྣ་དང་རིན་པོ་ཆེ་གཞུག་གུ་ཐུགས་རྒྱུས་བྱུང་བཀའ་མོལ་ཞེ་དྲག་ཅིག་ཞིབ་ཅིང་ཕྲ་བ་བྱུང་བ་སོང་ཙང་འདིའི་ཐོག་ལ་ངས་བཀའ་འདྲི་ཞུ་ཡས་ཁ་ཤས་ཡོད། ཨ་ནི་གསུམ་པ་འདི་ད་ལྟ་བོད་ཀྱི་ཅིག་གི་བསྡུས་གྲྭ་ཞུ་ནས་མི་འདུག་ད་ཅིག་རིགས་ལམ་གྱི་ད་ཨ་ནི་རྟགས་གསལ་བཏང་སྟངས་འདིའི་ཐོག་ལ་རིན་པོ་ཆེ་ཁོང་བཀའ་འདྲི་ཞུ་ཡས་ཡོད། ད་འདི་གས་དེ་ངས་དེ་རིང་གི་བཀའ་འདྲི་ཞུ་ཡས་ཀྱི་བརྗོད་གཞི་འདི་གས་འདི་གས་ཡིན། ད་སྤྱིར་བཏང་ཅིག་ཚོམས་ཆེན་ཞུ་ནི་ཚོམས་ཆེན་ཞུ་ཡས་འདི་སྤྱིར་བཏང་འདི་ཆགས་ཡོད་རེད་བསམ་གི། བོད་པའི་ཅིག་ལུགས་སྲོལ་ཞུ་ནས་མི་འདུག་ཨ་ནི་ལེགས་བྱང་ཞུ་ནས་མི་འདུག་འདི་དམིགས་བསལ་ཅིག་གི་ཆགས་ཡོད་པ་སོང་ཙང་ད་སྤྱི་ཚོགས་ཚང་མའི་ནང་ལོགས་ལ་ལྷག་པར་དུ་ཅིག་དེ་རིང་ཁ་སང་འཛམ་བུ་གླིང་ཚང་མ་ལ་ཕར་ཅིག་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཆགས། རིག་གནས་མང་པོ་ཅིག་ཕར་བསྡུ་རུབ་བྱེད་ཡ་དང་ཕར་ཚུར་བསྡུར་ཡ་དང་ཨ་ནི་ཅིག་གི་སྤྱི་ཚོགས་ཁོ་རའི་ནང་ལོགས་དང་མི་བྱེ་བྲག་པ་ཅིག་ཕན་ཐོགས་ག་རེ་ཡོང་གི་ཡོད་མེད་དང་འདི་གས་ཚང་མ་ལ་མངོན་གསལ་དོད་པོ་ཅིག་ཞེ་པོ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ད་ཅིག་ཚོམས་ཆེན་འདི་བོད་ཀྱི་ད་ལྟ་སྲོལ་རྒྱུན་ཟེར་ནས་མི་འདུག་བོད་མིའི་འདུ་ཤེས་ཟེར་ནས་མི་འདུག་འདིའི་ནང་ལོགས་ནས་དམིགས་བསལ་འདི་ཡག་པོ་ཡིན་མིན་ཟེར་འདི་གནས་ཚུལ་ཐ་དད་རེད། ད་ཡིན་ནའི་ལས་ཅིག་ཚོམས་ཆེན་ཡིན་པ་ཡིན་ན་ཅིག་སྤྱི་ཚོགས་ཀྱི་ནང་ལོགས་དགོས་མཁོ་སྐོང་ཐུབ་ཀྱི་ཡོད་རེད། མིའི་བསམ་པའི་དགོས་མཁོ་སྐོང་ཐུབ་ཀྱི་ཡོད་རེད། དགོས་མཁོ་སྐོང་ཡག་གི་ཡང་ཅིག་ལུགས་སྲོལ་ཁ་ཤས་ཀྱི་དགོས་མཁོ་ཕྱོགས་གཅིག་ལ་དགོས་མཁོ་སྐོང་ཐུབ། ཕྱོགས་གཞན་དག་ཅིག་ལ་ཡང་གནོད་སྐྱེལ་བྱེད་ཀྱི་ཡོད་རེད་པ། དེ་རིན་པོ་ཆེ་ཉིད་ད་ལྟ་བཀའ་འདྲི་ཞུ་ཡས་དེ། སྤྱིར་བཏང་ཅིག་ཚོམས་ཆེན་ཟེར་ཡས་དེ་ག་འདྲས་ཅིག་ལ་ངོས་འཛིན་ཞུ་དགོས་ཡོད་རེད་པས། ཚོམས་ཆེན་ཟེར་ཡས་དེ་ག་རེ་ཟེར་དགོས་རེད། ད་མ་འོངས་པའི་གི་ མདུན་ལམ་དང་དེ་འདྲས་ཀྱི་ད་བོད་ཀྱི་ཕར་ཚུར་བརྟག་དཔྱད་བྱེད་ཡ་ཟེར་ན་མི་འདུག་བོད་ཀྱི་ད་དངོས་གནས་བྱས་ན་ད་འདི་འདྲ་པོ་ཅིག་རེད། ག་ཟེར་དགོས་རེད། ང་རང་ཚོ་ད་མ་འོངས་པ་ག་འདྲ་ཡོང་མ་ཡོང་གི་ད་ཐབས་ཤེས་མང་པོ་ཡོད་རེད་པ། ད་དཔེར་ན་ཁ་ཤས་རེད་ཡ། དཔེར་ན་བླ་མ་ཚོ་ལ་ཐུགས་དམ་ཞུ་ཡག་གི་བཟོ་འདྲ་པོ་འདི་འདྲ་དང་། ཡང་འདི་མ་ཡིན་པའི་སྤྱི་བཏང་གི་མོ་རྒྱག་ཡག་གི་བཟོ་འདྲ་འདི་འདྲ། ཡང་ཁ་ཤས་རེད་ཡང་གཉིད་ལམ་སྒུག་ནས་བྱེད་ཡག་བཟོ་འདྲ། ད་འདི་དང་འདྲ་པོ་རེད། དེའི་རྗེས་ནས་ནི་མཚོན་བྱེད་དེའི་ནང་ལས་སོ་སོའི་བས་ད་ལྟེ་བ་ནི་མི་སོ་སོའི་ག་རེ་ཟེར་དགོས་རེད། ཡིད་ཤེས་ལ་རག་ལས་ཀྱི་རེད། ཨ་ནི། དེ་ཚོ་ལ་མ་ག་རེ་ཟེར་དགོས་རེད། མཚོ་མཇལ་ནས་ཨ་ནི་དེ་ལ་ཡང་སོ་སོ་གསོལ་བ་སྨོན་ལམ་དང་བཏབ་ནས་ཨ་ནི་སོ་སོའི་འདོད་དོན་ག་རེ་ཡོད་ན་དེའི་བོད་ཀྱི་གསོལ་བ་རྩེ་གཅིག་ཏུ་བཏབ་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། བསྡད་ཡག་རེད། ད་དེ་འདྲ་བའི་མཚོ་ད་མང་པོ་ཡོད་རེད་དེ། མཚོ་གང་བྱུང་མང་བྱུང་གི་དེ་བསྡད་ཡག་ཡོད་མ་རེད། དཔེར་ན་ད་ལྟ་ང་ཚོ་ལྷ་མོའི་བླ་མཚོ་དེ་ལ་ཆ་བཞག་ན། ལྷ་མོའི་བླ་མཚོ་དེ་དམིགས་བསལ་གྱི་ད་ག་རེ་ཟེར་དགོས་རེད། མི་འདྲ་ཅིག་རེད། ད་ལྷ་མོའི་བླ་མཚོ་ཟེར་བ་ག་རེ་ཟེར་ན། ལྷ་མོ་དང་ད་༸གོང་ས་༸སྐྱབས་མགོན་ཆེན་པོ་སྐུ་ཕྲེང་ནཱ་རོ་ནས་བྱས་ནས་བོད་ཀྱི་འབྲེལ་བ་ཞེ་པོ་ཅིག་ཡོད་རེད་པ། དེ་ཡོད་དེའི་ནང་ནས་ད་དུང་རྒྱལ་བ་སྐུ་ཕྲེང་གཉིས་པ་ག་རེ་ཟེར་དགོས་རེད། དགེ་འདུན་རྒྱ་མཚོ་སྐབས་ལ་ཡང་ད་ག་རེ་ཟེར་དགོས་རེད། ལྷ་མོའི་བླ་མཚོ་དེ་ད་དེ་མ་སོང་ནས་ག་རེ་ཟེར་དགོས་རེད། གནས་སྒོ་དེ་མ་སོང་ནས་ཕྱེ་བ་རེད། ད་སྤྱི་བཏང་གནས་རི་ཡིན་ན་འདྲ། ད་མཚོ་ཡིན་ན་འདྲ། གང་ག་ལོ་ག་ཟེར་ད་དང་པོ་ལས་བི་ཀའི་སྐྱེས་བུ་དམ་པ་ཅིག་གིས་ད་བི་ཀའི་གནས་སྒོ་དེ་མ་སོང་ནས་སྒོ་ཕྱེ་ནས་དེ་ནས་ཨ་ནི་བི་ཀའི་དེ་ལ་ཡ་བི་ཀའི་ག་ཟེར་དགོས་རེད། མཚོ་མཇལ་རེད། ཨ་ནི་ག་རེ་ཡིན་ན་བི་ཀའི་དེ་ལ་ཕྱིན་ནས་ཕན་ཡོན་ཡོང་ཡ་རེད། དེ་འདྲའི་གི་དེ་འགོ་བཙུགས་ཡོད་རེད་པ། ད་དེ་རྒྱལ་བ་དགེ་འདུན་རྒྱ་མཚོ་གིས་དེ་གནས་སྒོ་དེ་ཕྱེ་གནང་ནས། དེ་ག་རེ་ཟེར་དགོས་རེད། 1300་མཇུག་ཏུ་བ་རེད། དེ་འདྲའི་སོང་ཙང་དེ་གནས་སྒོ་ཕྱེ་ནས་དེ་ནས་བཟུང་སྟེ་ཨ་ནི་དེ་ནང་ལ་མཚོ་མཇལ་བསྟེན་ཡག་འགོ་ཚུགས་རེད། མཚོ་མཇལ་བསྟེན་ཡག་བྱུང་ཞེས་སྤྱི་བཏང་བྱས་ན་དེ་ཆོས་འཁོར་རྒྱལ་གྱི་དེ་ག་རེ་ཟེར་དགོས་རེད། གཡས་གཡོན་ལ་སྤྱི་བཏང་ཟེར་ན་མཚོ་108་ཡོད་ཟེར་གྱི་ཡོད་རེད། ད་དཔེར་ན་འཇིགས་བྱེད་ཀྱི་བླ་མཚོ་ཟེར་རོ། གསང་བ་འདུས་པའི་བླ་མཚོ་ཟེར་རོ། རྟ་མགྲིན་བླ་མཚོ་ཟེར་མང་དག་ཅིག་ཡོད་རེད། ཡིན་ནའི་མཚོ་མཇལ་དངོས་སུ་བསྟེན་པ་རེད་པ། ད་ལྷ་མོ་བླ་མཚོ་དང་ད་རྟ་མགྲིན་བླ་མཚོ་དེ་ལས་འགའ་ཤས་ལ་བསྟེན་གྱི་ཡོད་ཟེར་གྱི་ཡོད་རེད། ད་ཡིན་ན་རྟ་མགྲིན་བླ་མཚོ་དེ་ཞེ་དྲག་གི་བཀའ་གཉན་པོ་བྱས་བྱས་དེ་དཔེ་ཧ་ལམ་ཁྲིད་ལས་འགྲོ་ནུས་ཡག་དེ་འདྲ་དེ་ཡོད་མ་རེད་ཟེར་གྱི་འདུག་ད་ངས་དེ་མཇལ་མ་མྱོང་དེ། དེ་འདྲས་བྱས་ཨ་ནི་དེའི་གཞུག་ལ་ག་རེ་ཟེར་དགོས་རེད། ཡོན་ཏན་རྒྱ་མཚོ་ད་མཚོ་གི་ཁྱེད་རང་ཐད་མྱོང་རེད་པ། དེ་བྱས་ནས་མི་གི་ད་ཆོས་འཁོར་རྒྱལ་ཟེར་སྤྱི་བཏང་ཟེར་ད་གི་ཆོས་འཁོར་རྒྱལ་དགོན་པ་དེ་དེ་བཏབ་ན་དེ་ལ་ཨ་ནི་དཔེ་ལྷ་མོའི་སྐུ་དེ་ཚོ་བཞེངས་ཞེ་དྲག་བྱས། ད་འདི་ནས་ཡར་ཨ་ནི་ད་ལྟ་མཚོ་མཇལ་ས་དེ་བར་དུ་ག་ཆེན་འགྲོ་རྒྱུ་ཡོད་རེད་པ། དེ་བར་དུ་དེ་གི་རི་ཅིག་ཡར་འཛེགས་ནས་ཨ་ནི་རིའི་མགོ་ནས་ད་དུང་མར་ག་ཚོད་ཐག་རིང་པོ་ལ་མར་བལྟས་ནས་རེད་པ། ཐག་རིང་པོ་དེ་ཡིན་ནའི་དེ་ཁོ་ག་རེ་ཟེར་དགོས་རེད། དེ་མཚོ་མཇལ་དུས་འདི་ཙམ་ད་ཚོད་ཁྲིད་ལ་མར་འགྲོ་གི་མ་རེད། ཡི་གེ་ད་གའི་རི་ད་གའི་སྒང་ནས་མར་བྱས་ད་སོ་སོ་སོ་མ་ལ་བཏབ་ནས་ཨ་ནི་དེ་ག་རེ་ཟེར་དགོས་རེད། མཚོ་མཇལ་དུ་གྱུར་པ། ཨ་ནི་རིན་པོ་ཆེ་ད་ལྟ་དེ་མཚོ་མཇལ་ཐོག་མ་ཐོག་མ་ག་དུས་བྱུང་ན་ཡིན། ང་ད་ག་རེ་ཟེར་དགོས་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་ད་ནི་རྒྱ་ནག་ལ་ཕེབས་པའི་ལོ་དེ་ད་དེ་1954་རེད། དེ་དུས་ཙམ་ནས་ནི་ང་ད་ལྟ་བ་འདི་འོལ་ཁ་དང་དེ་རྒྱབ་ལུས་བྱས་ནས་གནས་སྐོར་སོར་ཕྱིན་པས། དེ་བཞིན་དེ་དུས་ཆོས་འཁོར་རྒྱལ་སླེབས་སོང་། དེ་དུས་ག་རེ་ཟེར་དགོས་རེད། ཆོས་འཁོར་རྒྱལ་གྱི་དགོན་པ་བྱས་དེ་ནས་ཡང་ག་རེ་ཟེར་དགོས་རེད། ཡི་གེ་རིའི་སྒང་ལ་ཕྱིན་ནས་ནི་མཚོ་དེ་མཇལ། བྱས་ནས་དེ་དུས་ཙམ་ད་སྤྱི་བཏང་ཡི་གེ་སྒང་སླེབས་དུས་ཙམ་ནས་སྤྱི་བཏང་ཟེར་ཡ་ལ་འདི་ཟེར་ད་ཡི་གེ་སྒང་སླེབས་པའི་ཁ་ཁུ་སིམ་པོ། ཨ་ནི་སོ་སོའི་བི་གའི་གསོལ་བ་སྨོན་ལམ་བཏབ་པ་ཡིན་ན་ད་འཕྲིན་བཅོལ་བྱས་པ་ཡིན་ན་དེ་ད་ག་ཁུ་བི་གའི་ཁ་ཁ་ལ་བྱས་མ་གཏོགས་དེ་སྐད་ཤུགས་ཆེན་པོ་བརྒྱབ་འདི་འདྲ་བྱས་ན་ད་ག་ཟེར་དགོས་རེད། བཀའ་གཉན་པོ་རེད་ཟེར་བྱས་ནས་བྱེད་ཀྱི་མ་རེད་ཁྱོན་ནས། དེ་འདྲ་སོང་ཙང་ཨ་ནི་དེ་ཁྱེད་རང་ཟེར་གྱི་རེད་པ། ད་ནི་ཡི་གེ་དེ་ག་ཚོ་ཕོང་མཁན་དེ་ག་ཕ་བོང་ཆེན་པོ་དེ་འདྲ་དེ་འདྲ་མི་འདྲ་མང་པོ་འདུག་ཨ། ད་དེ་དཔེར་ན་ང་ཚོ་འགྲོ་ཙང་ནི་མི་བཅུ་གྲངས་ཅིག་ཡོད་རེད། ད་ང་ཚོ་གང་ལ་པ་གྲམ་བྱས་ད་ག་ཚོ་སོ་སོ་གཅིག་གིས་གཅིག་གནོད་པ་མ་བྱས་ཡ་ཅིག་ད་དེ་ཚོ་ཕོང་མཁན་གྱི་དེ་ཨ་ནི་དེ་ནི་ཨ་ནི་ད་སོ་སོའི་ག་རེ་ཟེར་དགོས་རེད། མ་འོངས་པ་གི་ག་རེ་གསོལ་བ་སྨོན་ལམ་བཏབ་ཡ་ཡོད་ན་དེ་བཏབ་ནས་ཨ་ནི་ད་བོད་ཀྱི་གསོལ་བ་རྩེ་གཅིག་བཏོན་མི་གི་མཚོ་རང་ལ་དཔེ་བལྟས་ནས་ཨ་ནི་མཚོ་རང་ལ་མ་ག་རེ་ཟེར་དགོས་རེད། གསོལ་བ་བཏབ་ཅིག་ད་དེ་དུས་ཚོད་ག་རེ་ཟེར་དགོས་རེད། མང་པོ་འགོར། ད་བྲེལ་བ་ཚ་པོ་དེ་འདྲ་ཡིན་ན་ཁག་པོ་རེད། སྤྱིར་བཏང་རིན་པོ་ཆེ་འདི་མཚོ་མཇལ་འདུག་མཇལ་གནང་དུས་ཟེར་བ་ཁོ་ཕ་གི་ག་འདྲ་ཞིག་ང་2007་ལོར་བཅར་བའི་འདི་ལས་མཚོ་མཇལ་མཇལ་མ་བྱུང་། དེ་འདུག་ཟེར་མཚོ་མཇལ་ཕ་གི་དང་པོ་མཇལ་དུས་ཟེར་བ་བརྒྱུད་རིམ་ཞིག་ཡོད་ རེད། དང་པོ་མཇལ་དུས་ཁོ་ཡག་ཏུ་ཧ་གོ་ཡ་ཡོད་ག་སོག་རེད་དེ། ད་དེ་བསྡད་ནས་དེ་ང་དེ་དུས་ཙམ་ད་ག་སོག་རེད་པའི་རིམ་པར་དུ་མ་སོང་ན་ཅིག་གི་གསུམ་བཞི་ཅིག་ད་དེ་ག་སོག་རེད་དེ་དེ་རིག་པ་བྱས་ཡོད་ག་སོག་དོན་ཚན་དུ་མ་སོང་གསུམ་བཞི་དེ་བྱས་འདི་བྱས་ད་མཚོ་མཇལ་དང་པོ་ཡོད་ད་ཕ་གི་གསོལ་བ་རྩེ་གཅིག་བཏབ་དེ་གང་ཚོང་ལ་སོ་སོ་ཕ་གི་མཚོ་དེ་མ་གཏོགས་མ་གཏོགས་དེ་གཡས་གཡོན་གྱི་རི་དེ་དེ་ཚོ་ཡི་ཅིག་སྣང་བ་མེད་པར་གང་ཚོང་ཅིག་ཆགས་འགྲོ་གི་འདུག་ཨ་དེ་གོ་དེ་བྱས། དེ་བྱས་ཏེ་མཚོའི་ཟུར་ནས་ཨ་ནི་གང་ཚོང་ཅིག་གི་སྐར་མ་སོར་ཁྲ་ཆིལ་ཆིལ་ཆིལ་བལྟས་ཅིག་བྱེད་ཀྱི་རེད། ད་དེ་བྱེད་དུས་ཨ་ནི་ག་རེ་ཟེར་དགོས་རེད། མཚོ་མཇལ་བསྟན་འགྲོ་ཡོད་པའི་དེ་ད་བལྟས་ཅིག་གི་བསྟན་ཡག་གི་བཟོ་དེ་ཡོད་རེད་ད་དེ་ག་དེ་བྱས་ཙང་ད་དེ་སྔོན་ལ་ངས་གོ་མྱོང་ལ་དེ་མཚོ་མཇལ་བའི་མཚོ་ཁ་ཕྱེ་ཡོད་རེད་ཟེར་བ་ཞལ་ཕྱེ་ཡོད་རེད་ཟེར་མཚོ་ཞལ་ཕྱེ་བྱས་ནས་མཚོ་དངོས་གནས་ཞལ་ཕྱེ་གི་འདུག་ག་སོག་ད་དེ་སྐར་མ་ཁྲ་ཆིལ་ཆིལ་དེ་བྱས་ཙང་། ག་སོག་དངོས་གནས་དྭངས་ཚོན་སྣ་ལྔ་ཁོ་ར་རྦད་དེ་ག་སོག་དང་པོ་ཨ་ལས་སྐྱ་ཤར་ཅན་གཅིག་བྱས་ཡང་དེ་ནས་སྔོ་ཤར་ཅན་གཅིག་སེར་འདུག་བྱས་ནས་བང་ཅིག་འདི་བྱས་ནས་ད་འདི་བྱས་ཚར་བའི་གཞུག་དེ་ལམ་རྒྱང་སོ་སོའི་ག་རེ་དེ་དང་དེ་སོག་ཅིག་ག་ལམ་རྒྱང་ཁྲ་ལེམ་རེ་ག་སོག་དེ་དེ་བརྙན་འཕྲིན་ནས་བལྟས་པ་ནང་བཞིན་རེད་ད་གང་བྱས་བརྙན་འཕྲིན་བལྟས་པ་དང་གཅིག་པ། ད་དེ་དུས་བྱས་ཙང་ང་ཚོས་ད་འདི་དང་པོ་དེ་ལ་ཡང་མི་གོང་ས་སྐྱབས་མགོན་ཆེན་པོ་རྒྱ་ནག་ལ་ཕེབས་ད་ང་རང་ཚོ་བོད་རིགས་ཚང་མ་ཡང་བོད་པ་ཚང་མ་ལ་ད་བོད་ཀྱི་ཞེ་དྲག་སེམས་ཁྲལ་ཡོད་རེད་པ། ད་ང་ཚོ་ད་ཅིག་ཡ་ག་སོག་རེད་རྒྱ་མི་ཡ་བཏང་ཨ་ཡོང་ཡང་ཡང་མིན་ཡ་སྐུ་གཟུགས་བདེ་པོ་ཅན་ཡ་ཆོས་གནང་ཐུབ་ཨ་ཡོང་ཡ་ཞབས་བཅགས་ཐུབ་ཨ་ཡོང་བསམ་ནས་ད་དེ་སྟོན་དུས་ཙང་ན་ཨ་ནི་ད་དེ་དཔེ་བྱས་ནས་ཅིག་གནང་སྟངས་མེད་ཡ་ཕེབས་ཐུབ་རེད་ཟེར་ཡ་དེ་ཡིན་པ་འདྲ་ད་དེ་ད་སེང་རེད་དེ་ལམ་རྒྱང་དེ་ཞིག་དེ་པོ་ཏ་ལ་རྦད་དངོས་གནས་ཁྲ་ལེམ་མེ་ཁོ་ར་བསྟན་སོང་དེ་དེ་བྱས་ནས། འོ་ད་འདི་འདྲས་བྱས་བྱས་ཁོ་དེ་ག་སོག་རེད། ཁོ་རེ་ག་སོག་རེད་དཀར་པོ་ནག་པོ་མ་རེད་ཁོ་རེ་དངོས་གནས་ཚོན་ཁྲ་རང་རྦད་དེ་ག་ཅེ་བརྙན་འཕྲིན་བལྟས་པ་དེ་གཅིག་པ་རེད། ཨ་ནི་འདི་59་54་འདི་རིན་པོ་ཆེ་ད་ལྟ་མཚོ་མཇལ་མཇལ་བ་དང་པོ་དེ་རེད་བ། རེད་རེད། ཁྱོན་བསྡོམས་བྱས་རིན་པོ་ཆེ་མཚོ་མཇལ་ག་ཚོད་མཇལ་བ་རེད། དེ་མཚོ་མཇལ་ཟེར་ན་ད་ག་ཚོད་དེ་ང་དེ་ཐེངས་མ་གཉིས་ལས་འགྲོ་མྱོང་བ་མ་རེད། དེ་ད་དེ་54་དེ་དང་པོ་ད་རེད། དེ་དུས་ད་དེ་ཡག་ཤོས་དེ་རེད་ག་སོག་རེད། སྐལ་པ་བཟང་ཤོས་ཟེར་ན་མི་འདུག་དེ་དུས་མཚོ་མཇལ་མང་ཤོས་དེ་བསྟན་པ་རེད་དེ། ད་ཅིག་ད་བོད་ཤོར་ཙང་དེ་ནས་ད་འཇར་མན་ནས་ཕར་ཕྱིན་ནས་86་ལོ་ལ་ཡར་འགྲོ་དུས་ཙང་ནས་ང་ཚོ་དེ་ག་རེ་ཟེར་དགོས་རེད་ཡང་ཆུང་ངུ་ཅིག་ཅིག་ཕྱིན་པའི་དུས་ཙང་ནས། ད་དེ་དུས་ཙང་ནས་ཞེ་དྲག་རེ་བ་རུ་ཁ་ཤོ་ག་སོག་རེད་དེ་དེ་ཚོ་མཚོ་མཇལ་དེ་དེ་རུ་ཞེ་དྲག་བྱས་ཏེ། དེ་དུས་གཅིག་ནས་ང་ཚོ་དུས་ཚོད་ཞེ་དྲག་མ་བྱུང་སྟེ་ད་དེ་ག་སོག་རེད། པའི་མི་ནས་རྒྱ་ས་ནས་ཡར་བྱས་པའི་དེ་ག་སོག་རེད་ད་མོ་ཊའི་ནང་ཡོང་བ་རེད། དེ་ནས་ནི་ད་ཆུ་མགོ་གཅིག་གི་དགོན་པ་ད་དེ་སང་དེ་ག་སོག་པའི་གྱང་གོག་ཆགས་དོར་བ་ད་དེ་ཞིག་ང་ཚོའི་སྐབས་དུ་འདི་ནས་ཡར་ནི་རྐང་ཐང་ལ་ཕྱིན་ཙང་ནས་ད་ཡར་ག་སོག་རེད། སྔོན་མ་ང་དེ་འགྲོ་དུས་ཙང་འདི་དུས་ཙང་ནས་ང་ཚོ་རྟ་ཞོན་ནས་ཕྱིན་པ་རེད། ད་ག་སོག་རེད་དེ། ག་ཚད་འགོར་ཡོད་ན་ང་བཤད་ཡ་མི་འདུག་ད་དེ་ཨེ་ནི་ད་དེ་ག་སོག་རེད་ཆུ་མགོ་གི་དགོན་པ་དེ་དེ་ནས་ཡར་ཡི་གེ་བོ་དེ་ག་ཚད་འགོར་གི་རེད་ཟེར་སྐད་ཆ་དྲིས་དུས་ཙང་ནས་ད་མི་དེ་ཚོ་འདྲ་མི་འདྲ་ཞིག་ད་ག་ཅིག་བཤད་བཤད་གི་འདུག་ཨོ་དེ་ཐག་རིང་པོ་ག་ཡོད་མ་རེད། དེ་ཆུ་ཚོད་2་སླེབས་འགྲོ་གི་ཟེར། དེ་ད་ཆུ་ཚོད་2་སླེབས་ན་ང་ཚོ་བོད་རྐང་ཐང་བྱས་ཤག་ད་རེད་ཟེར་དེ་འགྲོ་ག་མེད་ཞིང་ཕ་ཆོས་འདུག་པ་ཡ་དེ་འདུག་ག་རེ་ཟེར་དགོས་རེད། ཤེ་མ་དེ་འདྲ་མང་པོ་འདུག་དེ་འདུག་ཡ་ཡ་ཡ་འདུག་ག་རེ་ཟེར་དགོས་རེད། དེ་ད་ཡ་ཡ་འདུག་ཨ་དེ་ཁོ་དེ་ཡ། ད་ག་རང་ཕྱིན་རྗེས་དེ་བྱས་ཤག་ཆུ་ཚོད་2་ལ་ག་པར་སླེབས་ཡ་ཡོད། ད་སྔོན་མ་ང་དེ་གཞན་ད་ཞེ་དྲག་དྲན་གི་མི་འདུག་དེ་ཉི་མ་ཡི་གེ་ད་རི་གང་དེ་མ་སླེབས་ཚེ་ད་རི་འོག་དེ་ཡ། རྒྱལ་བ་ཡིད་བཞིན་ནོར་བུ་ཆུ་ནང་འདུག་ཙང་ནས་ཨ་ནི་དེ་དུས་ག་སོག་རེད། དབུ་གུར་སྐྱོན་ཡ་ད་དེ་སྐྱོན་ས་ད་དེ་འདྲའི་གི་ས་ཆ་དེང་དུས་ཞིག་འདུག་ཨ་དེང་དུས་ཆེན་པོ་ཞིག་བྱས་བྱས་དེ་བཞུགས་ཁྲི་ཡོད་ས་ཞིག་དེ་བྱས་ཙང་ང་གསལ་པོ་དྲན་འདུག་དེ་ཆུ་མཐོང་ཡ་རྩ་ནས་མི་འདུག་ཆུ་ཚོད་3་ནང་ལས་མཐོང་ཡ་མི་འདུག་ཆུ་ཚོད་4་དེ་ནི་གཞི་ནས་ཡི་གེ་ག་རེ་ཟེར་དགོས་རེད་སླེབས་བྱས་དེ་བྱས་ཙང་དུས་ཚོད་ཞེ་དྲག་མེད་པ་བྱས་ཡི་གེ་དེ་སླེབས་དུས་ཙང་ནི་ཆུ་ཚོད་ཕྱེད་ཀ་ཙམ་མ་གཏོགས་ཡང་མར་ལོག་གོ་འགྲོ་དགོས་རེད་པ། དེ་ཅིག་གོ་དེ་ཨ་ནི་ཅིག་པ་སེ་ཉིན་གུང་ཆགས་ཚར་གི་འདུག་དེ་དུས་ཙང་དེའི་སྐབས་དེ་ཡ་ག་རེ་ཟེར་དགོས་རེད། ཁ་ཕྱོགས་དུ་བ་བྱས་ནས་ཡོང་བ་ཞིག་འདུག་ད་ག་རེ་ཟེར་དགོས་རེད། དེ་ཨམ་ཆི་གི་ཟུར་ཅིག་ད་ཁོ་རང་ད་ཁོ་རང་གི་སྤུ་གུ་དེ་འདྲ་ཁ་ཤས་ཤིག་ད་དེ་ཁོ་རང་ཉིད་འདོན་པ་བཏོན་ག་སོག་རེད་ཁྲིད་ཆོག་ད་སྐད་ཆེན་པོ་ཞེ་པོ་ཅིག་བརྒྱབ་ནས་ནི་རྦད་དེ་ཁོ་རང་བོས་པའི་ག་བསྡད་ཀྱི་འདུག་དེ་ཡིན་ན་སྐད་ཆེན་པོ་བརྒྱབ་ནས་དེ་ཅིག་ག་རེ་ཟེར་དགོས་རེད། ཅིག་གི་གནོད་ཉེན་རེ་ཞིག་འདུག་འདི་དངོས་གནས་བྱས་ན་ཕ་གི་ཡག་ག་ཅིག་ཡག་པོ་ཅིག་ཕ་གི་ག་སོག་རེད། སེམས་རྩེ་གཅིག་ཏུ་སྒོམ་ནས་ཕ་གི་སོག་རེད་བཏབ་ཐུབ་ཀྱི་མི་འདུག་ཨ་ཞེས་དེ་ཟེར། དེས་བྱས་པ་ཡིན་ན་འདྲ། གང་བྱས་ག་རེ་བྱས་པ་ཡིན་ན་འདྲ། ད་དེ་ག་སོག་རེད། འདུ་བ་ཚུར་ལེན་ནས་བསོད་ནམས་ཉམས་པ་ཡིན་ན་འདྲ། ག་རེ་ཡིན་ན་འདྲ། གང་བྱས་དེ་དུས་ཆེན་མཐོང་མ་བྱུང་། ཡིན་ན་བསྟན་འགྲོ་རེད་དེ་བྱེད་ཡ་དེ་བྱས་སོང་། ག་སོག་རེད། དེ་ཁྲིད་ ད་ཅི་སྔོན་ལ་ཞུས་པ་ནས་འགོ་བཙུགས་ད་ནི་སྐར་མ་ཁྲ་ཆིལ་ཆིལ་དེ་ཅིག་བྱས། ད་ཡིན་པ་འདྲ་སང་དེ་ཚོ་དེ་ཡང་དཔེ་དེ་ཡལ་འགྲོ་གི་འདུག་དེ་བྱས་འགྲོ་གི། ཨ་ནི་རིན་པོ་ཆེ་ད་ལྟ་ཚོམས་ཆེན་གཉིས་ཙམ་བྱུང་གནང་བ་སོང་ཙང་དང་པོ་དེ་ད་པོ་ཏཱ་ལ་མཇལ་གནང་རྗེས་དང་པོ་རིན་པོ་ཆེ་ཕ་གི་དགོངས་པའི་དྲི་བ་ཡོད་གནང་བ་དེ་ད་ཅིག་ལན་དང་པོ་སོང་ནས་ཅིག་ཐེབས་པ་རེད་བ། དེ་ཡིན་དུས་ཚོམས་ཆེན་གཉིས་པ་དེ་བྱུང་གནང་བ་ཡིན་དུས་ཙམ་པ་དེ་ལས་ཅིག་གཞུག་གུ་ཚོང་མཇལ་གནང་བ་དེ་ཨ་ནི་ར་སྤྲོད་སུ་ད་ཅིག་བྱུང་གནང་སོང་། བྱུང་སོང་། དེ་ག་སོགས་རེད་ད། ད་གཉིས་པ་དེ་ལས་ང་ཚོ་བ་དེ་ད་གནས་སྐོར་འགྲོ་དུས་ཙང་ནས་ཅིག་དང་ཅིག་ཡང་ལམ་ཁ་ལ་བ་ཤད་ར་མི་ཡོང་བའི་བསམ་བློ་དེ་འདྲ་ཡང་ཕ་གིའི་དགོན་པ་ལ་ཕར་ཡག་པོ་ཅིག་ལོག་ཐུབ་ཨ་ཡིན་པ་བསམ་གྱི་རེད་བ། དེ་འདྲས་བྱས་ནས་ཕ་གི་ཅིག་དེ་དང་དེ་ལོག་ཐུབ་ཀྱི་རེད་ཟེར་ཡ་དེ་ཡིན་པ་འདྲ། ཕ་གི་ང་ཚོའི་དགའ་ལྡན་གྱི་དགོན་པ་དང་དགའ་ལྡན་དགོན་པའི་ད་ལྟ་ང་ཚོའི་ཤག་གི་ད་ལྟ་ཀ་བི་རི་ཆོ་དེ་ཅིག་ད་ཁོ་སེ་ཏན་ཏན་བསྟན་སོང་། རིན་པོ་ཆེ་ད་ལྟ་ད་ཅིག་ལྷ་མོའི་བླ་མཚོ་དེ་ང་ཚོ་བོད་པའི་བསམ་བློ་བཏང་སྟངས་ད་བོད་པའི་ད་ང་རང་ཚོའི་ཅིག་རིག་གནས་ཆ་ཤས་ནང་ལོགས་ཞེ་དྲག་ཅིག་གི་གལ་ཆེན་པོའི་གྲུབ་ཆ་ཅིག་ཆགས་ཀྱི་ཡོད་པ་སོང་ཙང་ལྷག་པར་དུ་ཅིག་སྐུ་མདུན་བོད་ཀྱི་ན་རིམ་ངོས་འཛིན་ཞུ་ཡ་ད་ཚོམས་ཆེན་དེའི་ནང་ལོགས་ནས་མཇལ་གྱི་ཡོད་པ་དང་དེ་འདྲས་ཅིག་ཡིན་དུས་ཙམ་པ། རྒྱུ་མཚན་ག་འདྲས་ཅིག་ལ་བརྟེན་བྱས་སྐུ་མདུན་ན་རིམ་དང་ད་ལྟ་ལྷ་མོའི་བླ་མཚོ་དེ་ཞེ་པོ་ཅིག་གི་བོད་ཀྱི་འབྲེལ་བ་ཟབ་པོ་ཅིག་ཆགས་ཡོད་རེད་བ། མཐུན་སྒྲིལ་ཟབ་པོ་ཆགས་ཡོད་དུས་ཙམ་པ་དེའི་རྒྱུ་མཚན་ག་རེ་ཡིན་ན། དེའི་རྒྱུ་མཚན་ཟེར་ན་ད་དེ་ག་ཟེར་དགོས་རེད་ད། རྒྱལ་བ་སྐུ་ཕྲེང་རིམ་བྱོན་དང་ད་ལྷ་མོ་ཡོད་ད་ལྷ་མོ་དེ་ད་ག་ཟེར་དགོས་རེད་རྒྱལ་བ་གི་ད་ག་ཟེར་དགོས་རེད་སྲུང་མ་ཡོད་ན་མེད་ན་དེ་རེད་བ། ད་སྲུང་མ་ཟེར་མཁན་དེ་རྟག་པར་ག་ཟེར་དགོས་རེད་ལུས་དང་གྲིབ་མ་བཞིན་དུ་འགྲོགས་ཟེར་ནས་ཁོ་ཕ་གིའི་དེ་དངོས་གནས་དང་པོ་ཐོག་མ་ནས་བྱེད་ཡོང་དུས་དཔེ་འགྲོགས་ནས་ག་པར་ཡིན་ནའི་ཕ་གིའི་ག་ཟེར་དགོས་རེད་ད་ང་རང་ཚོ་གྲོགས་པོ་དང་མ་སོང་ནས་བློས་མ་གཏོང་གི་ཕྱིར་བ། དེ་སོང་ཙང་དེའི་འབྲེལ་བའི་དེ་དམིགས་བསལ་གྱི་འབྲེལ་བ་ཅིག་ཡོད་ཙང་ཨ་ནི་ཁོ་མི་སྐུ་མདུན་གྱི་ག་ཟེར་དགོས་རེད་ད། སྐུ་ཕྲེང་རེད་དེ་མ་ཡིན་པའི་མི་སྐྱེས་བུ་དམ་པ་གཞན་དག་རེད་དེ་གང་ག་ལོག་ལ་དེ་བྱས་ཏེ་དེ་ཙང་དེའི་མཚོན་བྱེད་ཀྱི་ཐོག་ནས་ཁོ་དེ་ག་རེ་ཟེར་དགོས་རེད་དེ་ཞུས་ནས་ཕ་གི་བསྟན་ཡག་དེ་ཅིག་ཕན་དགོས་རེད་པ། ཙང་དེའི་ཐོག་ནས་ལྟེ་བ་འབྲེལ་བ་ད་དེ་ཡོད་ན་མེད་ན་ཅིག་དེའི་ཐོག་ནས་རེད་པ། ད་བླ་མ་དང་ག་རེ་ཟེར་དགོས་རེད་སྲུང་མའི་འབྲེལ་བ་དེ་ཡག་ད། ཨ་ནི་རིན་པོ་ཆེ་ད་ལྟ་དེ་ཚོམས་ཆེན་དེའི་ཐོག་ལ་བཀའ་འདྲི་ཞུས་པ་དེ་རྗེས་ལན་གྱི་དེ་ཐུགས་རྗེ་གནང་ཞུ་གི་ཡིན། ད་འདིའི་སྒང་ལ་གཅིག་གི་སྣོན་པ་འདི་རིན་པོ་ཆེའི་ཚོམས་ཆེན་དེའི་ཐོག་ལ་དགོངས་ས་རེ་གསུང་ཡག་དེ་འདྲ་འགྲེལ་བཤད་སྐྱོན་གནང་ཡག་ཡོད་ན། དེ་མེད་ན་མིན་ན་ང་དེ་ད་ལྟ་བརྗོད་གཞི་འདི་རྫོགས་སོང་། ཚོམས་ཆེན་ང་ལ་བསྟན་པ་གསུང་གི་ཡོད། ནི་ལའང་ཚོམས་ཆེན་ཚོ་དང་འབྲེལ་བ་ཡོད་པའི་དེའི་ཐོག་ལ་ཅིག་གི་ཁ་གསབ་འདི་སྐྱོན་གནང་ཡག་ད་དེ་ག་ཟེར་དགོས་རེད། ཚོམས་ཆེན་ལ་བརྟེན་ནས་ངས་ཧ་མ་གོ་ཡ་གཅིག་དེ་ད་ཅིག་བྱུང་བར་ག་ཟེར་དགོས་རེད། མ་འོངས་པ་གི་ད་ཅིག་གི་དེ་རུ་བྱས་ཙང་དེ་དུས་ཙང་ནས་ཨ་ནི་ག་རེ་ཟེར་དགོས་རེད། རི་ཡོད་པ་ཤིང་ནགས་མང་པོ་ཞེ་པོ་ཅིག་ཡོད་པའི་རི་ཅིག་བྱས་དེའི་དཀྱིལ་ལ་ཨ་ནི་ག་རེ་ཟེར་དགོས་རེད། དར་ལྕོག་ད་ཕར་ཚུར་ཅིག་ཅིག་སྒྲོན་དར་ལྕོག་ད་འདི་ཡོད་པ་ཨ་ནི་ཅིག་ཁང་པ་སྐྱ་ཤིག་ཤིག་དེ་འདྲ་ཡོད་པ་ཅིག་ཅིག་བསྟན་སོང་། དེ་མ་གཏོགས་བསྟན་མ་སོང་། ད་དེའི་སྒང་ལ་རྒྱུས་ཡོད་མ་རེད་པ། དེ་ངས་མཐོང་མ་མྱོང་བ་ཅིག་རེད། དེ་ག་རེ་ཡིན་ན་བསམ་དེ། ད་ང་རང་གིས་དེ་དུས་བསམ་པ་ལ་ཡ་ད་ཅིག་གི་ག་རེ་ཟེར་དགོས་རེད། དགོན་པ་ལ་ཡ་སློབ་གཉེར་ཚར་ནས་ད་མི་ཅིག་གིས་དེ་འདྲ་མང་པོ་ག་རེ་ཟེར་དགོས་རེད། ཁམས་ཕྱོགས་ལ་མང་པོ་དེ་འདྲ་འགྲོ་གི་ཡོད་རེད་པ། ད་དེ་ངའི་སྐུ་གོང་མ་ག་རེ་ཟེར་དགོས་རེད། མཁན་པོ་དེ་ཡོད་ས་དེ་མི་ནས་ཁམས་ཕྱོགས་དང་ད་སྣར་ཐང་ཟེར་ཟེར་ནས་རེད་དེ། ད་དུ་བ་ཅིག་ལ་ད་ཁམས་ཕྱོགས་མ་ཤིང་ནགས་ཅིག་དེ་འདྲ་མང་པོ་ཡོད་ས་དེ་འདྲ་ཅིག་ལ་སླེབས་ཀྱི་ཡོད་མེད་འགྲོ་བསམ་ང་དེ་འདྲ་ཞིག་དོགས་པ་ཟ་བྱུང་དེ་དེ། དེ་ཞིག་གཞུག་གུ་ཅིག་དེ་དེ་རིང་མིན་ང་ཚོ་ད་བོད་ཡོང་མུར་བ་བོད་ཡོང་། ཨ་ནི་རྒྱ་གར་ཅིག་རྒྱ་གར་ལ་ཡོད་ཙང་རྒྱ་གར་ང་ཚོ་ཌལ་ཧོ་སི་ལ་བཏང་བ་རེད། ད་ཌལ་ཧོ་སི་ལ་དེ་ཤིང་ནགས་དེ་ལེན་པོ་དེ་ང་ཚོ་བོད་པ་མང་པོ་དེ་བྱས་ཡོད་རེད། ཨ་ནི་དེ་དུས་ཙང་ན་ཅིག་ཐོབ་རྒྱག་དགོས་རྒྱག་རེད་ཅིག་ལ་ཡ་ག་རེ་ཟེར་དགོས་རེད། ང་དང་དེ་ངའི་རོགས་པ་དེ་འདྲ་ཁ་ཤས་ཤིག་ང་ཚོ་མི་གི་བ་ཛར་ཡོད་ས་དེ་ཕྱིན་ཅིག་དེ་ཡ་དེབ་བཙོང་མཁན་ཅིག་ཡོད་རེད། དེ་དེབ་ཁང་ཅིག་ཨོ་དེབ་ཁང་དེ་ནང་ལ་ཅིག་ཕྱིན་ག་རེ་ནི་ཅིག་ཉོས། དེ་ནས་དེབ་ཁང་ནས་ཡར་སོ་སོ་བསྡད་ས་ལ་ཡར་ལོག་ནས་ཡར་ཁ་ཅིག་ལོག་པ་ཡིན་པས་ནི། དེ་ཁ་ལོག་པ་ད་ག་ལམ་རྒྱག་ཡི་གེ་ཕར་ཕྱོགས་རི་ཕར་ནང་གི་དེ་ད་འདི་ད་དེ་དུས་ད་ནི་རྒྱུད་སྟོད་ད་དེ་ཚོ་བཞུགས་ཡོད་རེད། དེ་ཚོ་བཞུགས་རེད། དེའི་རི་དེ་ཚོ་ལམ་རྒྱག་དེ་དེ་ག་ཚོད་དེ་ཅིག་མཐོང་ཡོད་དེ་དེ་ག་ནས་མཐོང་བྱུང་བསམ་བློ་བཏང་ནས་དེ་གཞི་ནས་དེ་དུས་ཆོས་འཁོར་གྱི་བསྟན་ཡག་རེད་ཤག་མཚོན་ན་བསྟན་ཡག་རེད་ཤག་ད་ག་རང་མངོན་སུམ་རེད་དེ་དཔེ་དེ་ཁོ། དེ་དུས་ཙམ་ནས་བོད་དེ་སོང་ཙང་དར་ལྕོག་བཏང་ཤོར་བ་དགོན་པ་སྐྱ་ཤས་དེ་ཚོ་སྐུ་དྲིན་ག་སོར་དཀར་པོ་དེ་ཚོ་རེད། དེ་ཚོ་དེ་བྱས། འོ་ད་དེ་ད་མཐོང་མ་མྱོང་བ་ཞིག་གཞུག་གུ་ག་ཅན་ཅན་ནས་ར་འཕྲོད་པ་དེ་བྱུང་བ་རེད་བ་དེ། རང་ཅི་ད་ལྟ་ག་ཤོར་རེད་ཅི། ད་ང་ཚོས་ད་ང་ཡིན་ན་དཔེ་ཆ་བཞག་ན་ཚོམས་ཆེན་ ཡོང་གི་ཡོད་རེད། ཚོམས་ཆེན་ཡོད་རེད་ཟེར་བྱས་ཨམ་ཅོག་གོ་མ་གཏོགས་ཅིག་གིས་ད་ཅིག་དངོས་སུ་རང་ཚོམས་ཆེན་མཇལ་མྱོང་མཁན་ཅིག་དང་བཀའ་མོལ་ཞུས་པ་འདི་བྱུང་ཡོད་མ་རེད་པ། དེ་ཡིན་དུས་ཙམ་པ་རིན་པོ་ཆེ་འདུག་སེ་མ་ བྱས་ཙང་འདི་དཔེར་ན་ག་ཚོད་ང་ཚོ་མི་བཅུ་གྲངས་ཅིག་ཡོད་རེད། དེ་བཅུ་གྲངས་དེ་ནང་ལ་ད་ཕར་ཚུར་ང་བསྟན་པ་དེ་གཞན་དག་དེ་ཚོ་མཐོང་མ་རེད། གཞན་དག་དེ་ཚོ་ད་ངས་མཐོང་མ་རེད་པ། དེ་ག་ཚོད་སོ་སོ་ག་རེ་ཟེར་དགོས་རེད། སྨོན་ལམ་ག་རེ་བརྒྱབ་ཡོད་ན་དེའི་དེ་སོ་སོ་སོར་བསྟན་མ་གཏོགས་དེ་ཡོད། འོ་ད་དེ་ཡིན་ཐག་ཆོད། དེ་དུས་ང་ཚོ་མི་བཅུ་གྲངས་དེ་གཞན་དག་དེ་ཚོ་ལ་མཐོང་བ་མང་པོ་བྱུང་ཤག་ཡིན་ནའི་ལས་དེ་རིན་པོ་ཆེ་གིས་མཇལ་བ་དེ་ཁོང་ཚོ་གཞན་དག་དེ་གིས་མཐོང་ཡོད་མ་རེད། མཐོང་ཡོད་མ་རེད། ལགས་སོ། ལགས་སོ། རིན་པོ་ཆེ་ཐུགས་རྗེ་གནང་། ད་ངས་དྲི་བ་ཕུལ་ཡས་ཀྱི་བརྗོད་གཞི་གཉིས་པ་དེ་རྒྱལ་དབང་སྐུ་འཁོར་རྣམ་པ་ནོར་བུ་གླིང་ག་ནས་བཙན་བྱོལ་ལ་ག་འདྲས་བྱས་རྗེས་གདན་འདྲེན་ཞུས་ཡོད་མེད་དེའི་ཐོག་ལ་བཀའ་འདྲི་ཞུ་ཡས་ཡིན། ད་ཅིག་ང་ཚོའི་བོད་པའི་ལོ་རྒྱུས་ཀྱི་ནང་ལོགས་ཞུས་པ་ཡིན་ན་ད་59ཟླ་བ་3པ་འདི་ཞེ་པོ་ཅིག་གི་ཛ་དྲག་པོ་དང་ད་ཅིག་བོད་ཀྱི་ལོ་རྒྱུས་ནང་ལོགས་རྒྱལ་ཁ་ཐོབ་དང་ཡང་མིན་ན་བོད་པའི་རྩ་བ་ཉིད་ནས་མེད་པ་ཆགས་ཡག་ད་དེ་འདྲས་ཀྱི་ཉེན་ཁ་ཆེན་པོ་ཅིག་ཆགས་པའི་དུས་རིམ་ཞིག་སོང་ཙང་། 59ཟླ་བ་3པའི་ཚེས་པ་7ལ་སྐུ་མདུན་བོད་ཀྱི་སྨོན་ལམ་ཆེན་མོའི་གྲྭ་སྐོར་མཚན་ཞིག་གནང་དུས་ཙམ་པ་ཨ་ནི་རྒྱ་མིའི་དམག་སྒར་ནང་ལོགས་ནས་བཞུགས་མ་རེད་པས། ཐང་ཀུན་སེང་གི་ད་འདི་འདྲའི་ལས་བྱེད་ཅིག་གིས་སྐུ་མདུན་བོད་ཀྱི་དམག་ཁུལ་ནང་ལོགས་ལ་ཨ་ནི་གདན་འདྲེན་ཞུ་གི་ཡིན། གཟིགས་མོ་ལ་གདན་འདྲེན་ཞུ་གི་ཡིན་ཟེར་ཡ་གི་ལན་ཅིག་ཡར་ཕུལ་བ་དང་། ཨ་ནི་དེའི་ལྗགས་ལན་ད་ཞུ་སྒོ་ཅིག་གནང་བ་དེའི་ནང་ལོགས་ལ་ཟླ་བ་3པའི་ཚེས་པ་12ལ་ཅིག་ཆིབས་བསྒྱུར་གནང་གི་ཡིན་གསུང་ཡ་དེ་བྱས། ཨ་ནི་མི་མང་གིས་3པའི་ཚེས་པ་10ཉིན་གང་ད་ཅིག་མ་གི་ནོར་བུ་གླིང་ག་བཅར་ཡ་དང་། ཨ་ནི་སྐུ་མདུན་པའི་ཆིབས་བསྒྱུར་གནང་ཡ་དེ་ཟླ་བ་3པའི་ཚེས་པ་17གྱི་མཚན་ནག་གུང་ཆུ་ཚོད་10པ་རེད་ཤག་ཨ་ནི་རྒྱ་མིས་ད་ལྟ་ནོར་བུ་གླིང་ག་ལ་མེ་སྒྱོགས་བརྒྱབ་ཡ་དེ་ཚེས་པ་20དང་དགོང་མཚན་ནག་གུང་ཆུ་ཚོད་6། མཚན་གྱི་ཆུ་ཚོད་མ་རེད། ཚོད་འདིར་ཆུ་ཚོད་10པ། ཆུ་ཚོད་6པ་མེ་སྒྱོགས་བརྒྱབ་ཡ་འགོ་བཙུགས་ཤག་ད་ཉི་མ་གཅིག་ལྷག་ཙམ་བརྒྱབ་ཤག་ཨ་ནི་ཚེས་པ་21དང་22ཉིན་གང་ལྷ་ས་དང་ཕོ་བྲང་པོ་ཏ་ལ་དེ་གའི་ཚང་མ་ལ་བརྒྱབ་ཤག་ད་རིན་པོ་ཆེ་དེ་འདྲ་སྐབས་དེ་དུས་ཚེས་པ་ཟླ་བ་3པའི་ནང་ལོགས་ལ་དགའ་ལྡན་བཞུགས་གདན་འཇགས་ཡོད་རེད་པ། རེད། ཕྱི་ཟླ་3པའི་ནང་ལ། ཕྱི་ཟླ་3པའི་ནང་། མ་རེད། དེ་དུས་ག་རེ་ཞུ་དགོས་རེད། ད་དེ་ང་ཚོ་བོད་ཟླ་དང་པོར་སྨོན་ལམ་ཆེན་མོ་ཚོགས་དུས་ཙང་ད་དེ་དུས་ཙང་ནི་ང་ཚོ་སྨོན་ལམ་བི་གའི་ཚོགས་ས་བི་གའི་ལྷ་སར་སླེབས་བསྡད་ཡོད་རེད་པ། ལྷ་སར་སླེབས་བསྡད་ཡོད་རེད། ཨ་ནི་ད་དེ་དུས་ཙང་ནི་ག་སོགས་སྐལ་བ་བཟང་ཤོས་དེ་རེད། ད་དེ་དུས་ཙང་ནི་དེ་སྐུ་མདུན་ག་སོགས་རེད། དགེ་བཤེས་ཀྱི་མཚན་རྟགས་གནང་ཡ་དེ་གི་མཛད་སྒོ་དེ་དུས་ཚོད་གང་ག་བསྡད་མྱོང་བ་རེད། དེ་ད་དེ་དངོས་གནས་སྐལ་བ་བཟང་ཤོས་ཅིག་རེད། ད་དེའི་སྐབས་ལ་ཡ་ད་དེ་ང་ཚོ་ད་གཞུག་གུ་ཧ་གོ་མ་གཏོགས་རྒྱ་མིས་དེའི་སྐབས་ལ་ཡ་སྐུ་མདུན་པའི་དམག་སྒར་ལ་ཕེབས་རོགས་གནང་ཟེར་ཏེ་ད་དེ་ཚོ་ང་ཚོས་དེ་དུས་ག་གེ་ཧ་གོ་གོ་མ་རེད་པ། ག་གེ་ཨ་ནི་ད་སྨོན་ལམ་ཚར་ནས་སྤྱིར་བཏང་བྱས་ནས་ང་ཚོ་སྨོན་ལམ་ཚར་ནས་ད་ཡར་དགོན་པ་ལ་ཡར་ལོག་ལོག་ནས་ཡུལ་གྱི་དགའ་ལྡན་དགོན་པ་ལ་ད་སྟག་རྩེ་སྒྲུབ་མཆོད་ཟེར་ནས་པའི་སྔགས་ཀྱི་ཡང་ག་སོགས་རེད། སྒྲུབ་མཆོད་བྱས་ནས་ཚོགས་ཡ་ཞོར་བ་དེ་ཚོགས་ནས། འདི་ཉི་མ་10ཙམ་ཅིག་ཡོད་རེད། དེ་ཚོགས་ནས་འདི་ནས་མར་ཡང་ཚོགས་མཆོད་ཆེན་མོ་ཚོགས་ཡ་ཨ་ནི་ལྷ་ས་ལ་མར་ཡོང་འདི་འདྲ་ཞིག་ཡོད་རེད་པ། ད་ནམ་རྒྱུན་ད་དེ་དུས་ཙ་ནས་དེ་ང་དང་ངའི་འཛིན་གྲྭ་གོང་མའི་ད་ཆོས་གྲོགས་ཤིག་ང་གཉིས་གཉིས་ད་དེ་ད་རེས་དེ་ཡར་འགྲོ་མི་དགོས་པ་བྱས་བྱས་དེའི་བར་དེ་ལ་ཡ་ད་སྨོན་ལམ་དང་ཚོགས་མཆོད་བར་དེ་མི་གི་ལྷ་སར་བསྡད་ནས། ལྷ་ས་མི་གི་ང་ཚོ་སྙན་ངག་གི་དགེ་རྒན་ཅིག་ཡོད་རེད། དེ་ལ་ཡ་ཁོ་རང་ལ་བི་གའི་དེ་སྙན་ངག་ཅིག་ང་གཉིས་གཉིས་ཀ་ལོ་སྙན་ངག་ཁྲིད་འདོད་བྱུང་བ་རེད། ད་དེ་སྙན་ངག་ཁྲིད་ང་ཚོ་དེ་ང་གཉིས་དེ་ང་གཉིས་ཐག་ཆོད། ཐག་ཆོད་ནས་འགོ་བཙུགས་ཚར་རེད། ག་སོགས་ད་དེ་ཕྱིན་བོད་ཟླ་དང་པོའི་ཚེས་པ་30དུ་བ་འགོ་བཙུགས་ཚར་རེད། ད་ཅི་དུས་ཕྱི་ཟླ་དང་པོའི་ཚེས་པ་ག་སོགས་རེད། དེ་དེ། ཧ་ལམ་བརྒྱད་དགུ་ཆགས་ཀྱི་རེད་པ། འོ་དེ་དུས་ཚོད་དེ་འགོ་བཙུགས་ཚར། འགོ་བཙུགས་ད་གཉིས་པ་དེ་ཡིན་པ་རེད། ཉི་མ་གཉིས་པ་དེ་དེ་བྱེད་དུས་ཙང་ན་ཨ་ནི་ལན་ཅང་འོ་དེ་ག་སོགས་རེད། ད་དེ་འདྲས་ད་ལྷ་ས་ལ་ཁོ་བོ་གི་སྐད་ཆ་ལམ་རྒྱག་འདྲ་རུ་རེད་པ། ད་དེ་ཟེར་ན་འོ་ད་དེ་རྒྱལ་བ་ཡིད་བཞིན་ནོར་བུ་ཨ་ནི་པད་མ་ནོར་བུ་གླིང་ག་སོགས་དེ་ནོར་བུ་གླིང་ག་ནས་པ་དེ་རྒྱ་མི་དམག་སྒར་གདན་འདྲེན་ཞུ་གི་ཡོད་རེད། ད་དེ་སོང་ཙང་དེ་པས་བྱེད་སྟངས་དེ་ཡག་པོ་ཁྱོན་ནས་མ་རེད། ཨ་ནི་དེ་སོང་ཙང་དེ་ཨ་ནི་ཞེ་དྲག་པའི་ཉེན་ཁ་ཡོད་རེད་པས། དེ་པས་དེ་ཁོང་ཚོས་པས་དེ་དེ་བྱས་ཡོང་ད་དེ་གང་ག་ལོག་པས་མི་གའི་ནོར་བུ་གླིང་ག་ལ་པས་མ་ཕེབས་རོགས་གནང་ཟེར་ཞུ་བ་འགྲོ་ཟེར་མི་གང་ག་པས་ནོར་བུ་གླིང་ག་ལ་བ་ཐོན་འགྲོ་གི་རེད། དེ་འདྲས་ཐོན་ནས་ཨ་ནི་དེ་ག་སོགས་རེད། ཉིན་གུང་ཙམ་དུ་བ་ཨ་ནི་དེ་ང་ཚོ་ཡོད་ས་དེ་ནས་བར་སྐོར་ཐག་ཉེ་པོ་རུ་ཅིག་རེད་དེ། མིས་སྐད་རྒྱབ་སྒུག་གི་འདུག་དེ་ག་སོག་རེད་དེ། རྒྱ་མི་བོད་ནས་སྐྱུག་ཟེར་ཨ་རུ་འདྲ་འདྲ་འདྲ་དེ་མ་དེ་རྔམ་སྟོན་ཁྲོམ་སྐོར་བྱེད་དགོས་རེད་ཟེར། འོ་དེ་ང་ཚོ་མི་གི་དེ་དུས་ཙ་ནས་བྱུང་བ་རེད་དེ། བྱུང་ནས་ད་དེ་འདྲའི་ག་སོག་རེད། ད་དུང་ཉིན་པ་གཉིས་གསུམ་ཞིག་བསྡད། ཨ་ནི་དེ་བོད་ཟླ་ག་སོག་རེད། བོད་ཟླ་2་པའི་ཚེས་པ་2་དུ་རེད། 2་དུ་བ་དེ་ད་དེ་ག་སོག་སྤྱི་ཟླ་3་པའི་ཚེས་པ་12་རེད་པ། ཨ་ནི་དེ་ལས་ནི་ཡང་དེ་པོ་ཏ་ལ་གི་མདུན་ལ་ཡང་དེ་ག་སོག་རེད། བོད་མི་ཚོ་ཡང་ངོམ་སྟོན་ཁྲོམ་སྐོར་བྱེད་བྱས་ཏེ། དེ་འདི་བྱས་ཨ་ནི་མི་གང་ག་འོ་ད་ག་སོག་རེད། དེ་རྒྱ་མི་བྱེད་སྟངས་དེ་ཡག་པོ་མི་འདུག་ཟེར། ད་ཡག་པོ་ཡོང་བ་མི་འདུག་ཟེར། དེ་དེའི་ཉི་མ་ཁྲོམ་སྐོར་བྱེད། རྔམ་སྟོན་ཁྲོམ་སྐོར་བྱེད་པའི་ཉིན་ང་དེ་བར་སྐོར་ནང་ལ་ཅིག་ད་སྐོར་ར་རྒྱག་ག་ཕྱིན་པ་ཡིན། ཕྱིན་པ་ཡིན་པས་ནི་མི་ཡོད་ཟེར་ར་མེད་པ་སྟོང་པ་རེ་ཞིག་འདུག་དེ་ཙ་ན་ཁྱོན་ནས་ད་བར་སྐོར་ནང་ལ་ཁང་པ་མང་པོ་རྒྱ་མིས་ཉོས་ཚར་བ། ཉོས་ཚར་ནས་འོ་ད་དེའི་སྒོ་འགྲམ་ལ་རྒྱ་མི་གང་ག་ལ་མེ་མདའ་འཁྱེར་ཡོད་པ་དང་། རྣམ་འགྱུར་དེ་ནམ་རྒྱུན་དེ་ལྟར་འདྲ་མོ་དཔེ་རྣམ་འགྱུར་སྡུག་ཅག་ཞེ་པོ་བསྟན་འདུག་དེ་ཡག་པོ་ཡོང་ས་མ་རེད། ང་ཚོའི་ད་འདི་སྙན་ངག་དགེ་རྒན་གྱིས་ད་དེ་ཡག་པོ་ཡོང་ས་མ་རེད། ཁྱེད་རང་གཉིས་ཡར་དགོན་པ་ལ་ལོག་རྒྱུགས་གསུངས་རེད། དེ་ཡག་པོ་མི་སྲིད། འདུག་སེ་བྱས་བྱས་འོ་ད་དེ་ཉི་མ་ལྔ་ཙམ་ཐོག་ལ་ད་དགོན་པ་ཡར་ལོག་ཕྱིན་པ་རེད། ད་དེ་ད་སོ་སོའི་ལས་ཡར་ཕྱིན་རེད། ད་དེ་ང་ཚོ་ཐར་ཡིན་གྱི་རེད་མ་གཏོགས་ལྷ་ས་ལས་ཡོད་ན་ཕལ་ཆེར་ཐར་གི་ཨེ་ཡོད་བསམ་གི། ཨ་ནི་ད་གིན་རིན་པོ་ཆེ་ད་ལྟ་ཚོམས་ཆེན་ནང་ལ་གསུངས་ནང་བཞིན་བྱེད་སྒོ་ད་ལོ་འོ་ཟིག་འདི་གས་འདི་གས་འདི་གས་འདི་ཟིག་ན་ཐུག་མ་ད། ལགས་སོ་ལགས་སོ། ཨ་ནི་རིན་པོ་ཆེ་ད་ལྟ་ཁ་སང་ང་གཉིས་རིན་པོ་ཆེ་བཀའ་མོལ་བྱུང་བ་ནང་བཞིན་སྐབས་དེ་དུས་ཙམ་རིན་པོ་དེ་སྐུ་མདུན་ཚུར་གདན་འདྲེན་ཞུ་ཡས་ཀྱི་ནང་ལོགས་ནས་ཅིག་ད་ལྟ་མགྲོན་གཉེར་ཆེན་པོ་ཕུ་ལ་ཐུབ་བསྟན་འོད་ལྡན་ད་གལ་ཆེ་ཤོས་མི་སྣ་ཆགས་ཡོད་སོང་ཙང་རིན་པོ་ཆེ་ད་ད་ལྟ་མགྲོན་གཉེར་ཆེན་པོ་ཕུ་ལ་སྐུ་ངོ་ཕུ་ལ་ཐུབ་བསྟན་འོད་ལྡན་ལ་ཐུགས་འདྲིས་ཡོང་ཡ་ད་བཀའ་མོལ་ཅིག་ཞིབ་ཕྲ་དེ་ཡོང་དགོས་ཡ་དེ་ག་འདྲ་བྱུང་བ་རེད། དེ་ཡོང་ཡ་དེ་ཐུག་ཡོད། ད་ནམ་རྒྱུན་ཡིན་ད་མགྲོན་གཉེར་ཆེན་མོ་ཟེར་ད་དེ་ཡ་མཐོ་ཤོས་རེད། ནམ་རྒྱུན་ང་ཚོ་ཞེད་དེ་འོར་བ། དེ་བས་ཁོ་རང་དེ་ག་སོག་ཡ་བཀའ་འདྲི་ཞུས་ནས་མགྲོན་གཉེར་ཆེན་མོ་ཁྱོད་འགྲོ་སོང་མར་མ་གཏོགས་འགྲོ་སོང་མར་མ་ན་བཀའ་གནང་དུས་ཙ་ནས་མགྲོན་གཉེར་ཆེན་མོ་ཁྱོད་འགྲོ་མ་གཏོགས་ཡོང་མ་རེད་བ། ད་དེ་རྒྱ་གར་ལ་ཚུར་བོད་རྒྱ་གར་ནས་ཚུར་ད་ག་སོག་རེད། 60འི་ནང་དང་60འགོ་ཐོག་པ་ཡ་ད་འདི་ག་སོག་རེད། མགྲོན་གཉེར་ཆེན་མོ་ད་ཕ་ལ་ག་སོག་དེ་ཇི་ནི་ཝ་ལ་ཚུར་དོན་གཅོད་བཏང་གནང་བ་རེད་བ། སྐུ་མདུན་དོན་གཅོད་བཏང་གནང་། དོན་གཅོད་བཏང་ད་དོན་གཅོད་ཕ་གིར་དེ་ག་སོག་རེད། འཇར་མན་དང་དེ་འདྲ་རྒྱལ་ཁབ་མང་པོ་ལ་འབྲེལ་བ་གནང་དགོས་ཡོད་ཙང་འབྲེལ་བ་གནང་། དེ་དུས་ཙང་ནི་ང་ཚོ་ད་ག་སོག་འཇར་མན་ལ་དེ་དུས་བོད་པ་ཁ་ཤས་ཤིག་མི་འདུག་མ། ཁ་ཤས་ཟེར་ན་ང་ཚོ་བཞི་ཙམ་ཞིག་མི་འདུག་ཡོད་མ་རེད། ད་ག་རེ་སོག་རེད། བྲག་གཡབ་རིན་པོ་ཆེ་ནི་ཞུགས་ལ་ཕེབས་པ་རེད། ཨ་ནི་སྐུ་ཞབས་སྤང་ལུང་རིན་པོ་ཆེ་དང་ཁོང་ཁ་ཤས་ཤིག་མ་གཏོགས་ཤེས་མ་རེད། ཨ་ནི་དེའི་ནང་ནས་ད་དེའི་སྐབས་དུས་ཙང་ནི་བོན་དེ་འཇར་མན་གྱི་རྒྱལ་ས་རེད་བ། དེ་དུས་དེ་རྒྱལ་ས་ཡིན་ཙང་ད་དེ་ཕ་གིའི་ལས་ཁུངས་གང་ག་བསྡད་ཡོད་རེད། དེ་འབྲེལ་བ་གནང་ས་ད་བོན་ནང་ཆགས་དགོས་རེད་བ། དེའི་ནང་དུས་ཙང་ནི་ད་བོན་གྱི་ང་ཚོ་འབྲེལ་བ་ནི་དེ་ག་སོག་རེད། བོན་ལ་བོད་པ་ང་མ་གཏོགས་ཡོད་མ་རེད། དེ་དུས་ཙང་ནི་ཨ་ནི་ང་དང་འབྲེལ་བ་གནང་། ངས་ག་སོག་རེད་ཚུར་ཕེབས་ཙང་ནི་བཞུགས་ས་དེ་དུས་སུ་གང་ང་ཚོས་ད་བཞུགས་དེ་ནས་ཕར་ཚུར་ཨ་ནི་ཕྱི་རྒྱལ་ལས་ཁུངས་དེ་དུས་སུ་འགྲོ་ཡ་དུས་སུ་ཕར་འབྲེལ་བ་རུ་བྱེད་འདུག་ཟེར། ད་ང་གཉིས་ག་སོག་རེད་འབྲེལ་བ་རུ་ཆགས་པ་རེད། འབྲེལ་བ་ཆགས་ནས་ད་གཞུག་གུ་ཨ་ནི་ཁོ་རང་གིས་ང་གུང་སེང་ལ་ཇེ་ནི་ཝ་ལ་ཕར་ཤོག་གསུང་གི་འདུག་ཇེ་ནི་ཝ་བྱས་ནས་མི་ཐུག་ག་སོག་རེད་འདྲིས་བདེ་པོ་བཀའ་མོལ་གསལ་པོ་དཔེ་འདུག་ཟེར་ནས་ང་ཚོས་དེ་ད་དེ་སྐུ་མདུན་ཚུར་ཞུ་གནང་ཡོང་སྐོར་ལ་ང་ཚོས་བཀའ་མོལ་ང་ག་འདྲ་བོད་ཡོད་མེད་བཀའ་འདྲི་ཞུ་ག་སོག་རེད་ཕར་ཞུ་དུ་འདྲ་དེ་འདྲ་བྱས་བར་དུ་ལ་དེ་བཞིན་དེ་གང་ག་ད་ཐུག་ག་སོག་རེད། ཞེ་ས་མ་བྱུང་དཀའ་ལས་ཁག་པོ་ག་འདྲས་བྱུང་ཡོད་མེད། ད་ཉེན་ཁ་ག་འདྲས་བྱུང་ཡོད་མེད་དེ་གསུང་དུས་ཙང་ང་ཧང་རེ་སངས་སོང་། ཨ་ནི་རིན་པོ་ཆེ། སྐབས་དེ་དུས་ཚོད་པ། དུས་ཚོད་ག་ཚོད་རང་གཉན་འཕྲང་དེ་འདྲས་ཅིག་འགན་ལྗིད་པོ་དེ་འདྲས་ཅིག་ནང་ལ་སྐུ་མདུན་ཚུར་གདན་འདྲེན་ཞུ་ཡས་སྐུ་མདུན་མགོ་འཁོར་རྣམ་པ་ཚོ་གདན་འདྲེན་ཞུ་ཡས་ཀྱི་འཆར་གཞི་གཙོ་བོ་ཕ་གིའི་ད་ནང་ལོགས་ལ་བཏིང་གནང་མཁན་རེད་ཅིག་རེད་རེད། འདི་སུ་སུ་རེད་ཅེ་ན། དེ་ཙང་དེ་ཙང་ག་རེ་ཟེར་དགོས་རེད། དེ་ཙང་དུས་ཙང་ན་ཕ་ལ་ཡི་དེ་གསུང་གི་ད་ག་ཚོད་རེད། ནང་ལོགས་ལ་ཨ་ལས་ད་ཅིག་གི་གྲ་སྒྲིག་བྱས་པ་འདི་ཕར་ཕྱི་ལོགས་མ་ཁྱབ་ཅིག་སྐོར་དང་། ད་དེ་ཡ་ཡི་དེ་ཕ་གི་བློས་འཁེལ་པོ་ཞིག་མེད་ན་ཡང་ཕར་ཕྱོགས་ཁྱབ་ནི་ཅིག་དཔེ་བསགས་ཚར་བ། ད་དེ་འདྲས་སོང་ཙང་བློས་འཁེལ་པོ་ནི་གང་གི་ཁ་ཤས་ཤིག་མ་གཏོགས་ཡོད་མ་རེད་སོང་། ད་ཁོ་རང་གི་ནམ་རྒྱུན་ནས་ཀུན་བདེ་གླིང་ཚང་ས་དེ་ཞེ་དྲག་ཁོ་ན་ཉེ་པོ་བྱེད་བྱེད་ཟེར་བའི་བློས་འཁེལ་ཞེ་དྲག་ཡོད་སོང་རེད། གྲོགས་པོ་ནས། དེ་སོང་ད་ཀུན་བདེ་གླིང་ཚང་ས་དེ་སྐད་བཏང་ཅིག་ཀུན་བདེ་གླིང་ཚང་ས་དེ་ཁོ་གཉིས་ནང་གྲོས་བཟོ་རེ་བྱས། ད་ག་འདྲ་བྱ་གི་དེ་ཅིག་བྱས་ན་མ་གཏོགས་ཁྱོད་ནི་རེ་བ་མི་འདུག་པའི་སྐད་ ཁོའི་བྱེད་སྟངས་དེ་ཡག་པོ་རྩ་ནས་མི་འདུག་དེ་འདྲ་སོང་ཙང་ད་གལ་སྲིད་པའི་ཁོས་པའི་ག་སོག་རེད་དེ། ཅིག་གི་ཚུར་རྒོལ་བྱས་པ་ཡིན་ན་ད་ཕ་གིར་ང་ཚོར་ཕ་གིར་སྲུང་འགོག་བྱ་གི་ཐུབ་ཡག་གི་ད་གི་ཞེ་དྲག་ཡོད་མ་རེད། ད་དེ་མེད་ཟེར་དུས་ཙང་ན་ག་རེ་བྱས་ནས་ཕ་གིར་ཆད་གཅོད་ཅིག་གནང་ན་མ་གཏོགས་ཕེབས་ཐུབ་ག་སོག་རེད་འགྲིག་ཡག་མེད་ཙང་ད་ཆད་གཅོད་གནང་སྟངས་དེ་བརྟན་པོ་ཅིག་ཡོང་ཡག་ད་དེ་ག་འདྲ་ཞིག་དེ་དཔེ་འབྲེལ་འཇོག་ཙང་བྱས་ཙང་འབྲས་ལྗོངས་གཞུང་ཁོ་རང་གི་གཟིམ་ཤག་ལ་ཡ་ག་སོག་རེད། ད་ལྟ་ཀུན་བདེ་གླིང་ཛ་སག་ཤོག་གསུངས། ཨ་ནི་ཀུན་བདེ་གླིང་ཛ་སག་གི་དེའི་ཡང་ཕ་གིའི་ག་སོག་རེད་བློས་མཁས་པ་རེད། ཡང་དེ་མཁན་ཆུང་གཉིས་འདུག་མཁན་ཆུང་རྒྱལ་མཚན་དང་མཁན་ཆུང་ག་རོ་ངག་དབང་ཅིག་ཡིན་གང་བྱས་དེ་ཁོ་ན་གཉིས་བྱས། ཨ་ནི་དེ་སྐུ་སྲུང་མདའ་དཔོན་དང་ད་བདག་ལ་ཁོ་རང་ཚོ་དེ་བཞིན་དེ་ལྟར་གྲོས་མོལ་བྱས་ནས་བས་ག་འདྲ་བྱས་ག་ཐོག་ཨ་ནི་དེ་གྲོས་མོལ་བྱས་ནས་ད་ཕེབས་ས་ག་འདྲ་ཕེབས་ག་ཐོག་ད་གས་དེ་ག་རེ་ཟེར་ན་ད་མི་གི་ཧ་ལམ་རེ་བ་པའི་རྒྱ་མིས་བསྐོར་དོར་དང་གྲིབ་ལེན་པའི་རྒྱ་མི་དམག་སྒར་ཡོད་རེད། མི་གི་ད་འདྲ་ག་རེ་སོག་རེད་ནོར་སྟོད་གླིང་ག་ལ་རྒྱ་མི་དམག་སྒར་ཆེ་ད་ཅིག་ཡོད་རེད། ཁོ་དེ་ག་ད་དེ་ཚོ་ཅིག་གི་གང་གི་མཐར་ཅིག་བསྐོར་དུས་ད་དེ་མ་ཁེལ་ས་རེ་ཞིག་ལྟེམ་ས་རེ་ཞིག་ད་ལྟེམ་ཤོས་དེ་ར་མ་འབྲུག་སྒང་རེད་ཟེར། དེ་ཁོ་ནོར་བུ་གླིང་ག་ནས་ཕར་ཁ་ཐུག་ལ་ཕར་ད་ཕེབས་ཤོར་འབྱོར་བ་ཡིན་ནའི་ནོར་སྟོད་ནང་དེ་ཚོ་ཐག་ད་ཉེ་པོ་ཡོད་རེད། དེ་ད་དེ་ད་འདུག་ཟེར་ནས་ད་གྲ་སྒྲིག་གང་ག་ད་ཕྱི་ལོགས་ལ་ཕར་ཕེབས་ཡག་གི་གྲ་སྒྲིག་གང་ག་ད་ཀུན་བདེ་གླིང་ཛ་སག་གིས་ཞུ་བྱས། ཀུན་བདེ་གླིང་ཛ་སག་ཨ་ནི་ཕར་ཕྱོགས་ད་ཕར་ཕྱོགས་ལ་ཡ་ད་ལྷོ་ངོས་ཕྱོགས་ཕར་ཟེར་ནས་ཀུན་བདེ་གླིང་ཛ་སག་གི་ད་གཞིས་ཀ་མང་པོ་ཡོད་ཙང་དེ་ལྟ་བུ་ཡ་དེའི་རྟ་དྲེལ་རེད་ག་རེ་གང་ཅིའི་ཐོག་ནས་ག་རེ་སོག་རེད་ཀུན་བདེ་གླིང་གི་དེ་གྲ་སྒྲིག་བྱས་སོང་དེ་ཁོ་རང་པའི་འགན་རང་ཞུ་རྒྱུ་བྱས། ད་ཁོ་རང་རང་གི་ཡང་ཕ་གིའི་བློས་མཁས་པ་ཅིག་ལ་དེ་ཆོག་རང་ད་དེ་ཁོ་རང་གི་གཡོག་པོ་བློས་མཁས་ས་ཅིག་ད་ག་དེ་ཚོ་མི་དཔེ་ལྟེམ་སོ་དེ་ཚོ་གང་ག་གྲ་སྒྲིག་བྱས་ནས་ཨ་ནི་དཔེ་ག་སོག་རེད། ཨ་ནི་དེ་ནང་ནས་ཡང་ཕར་ཕྱོགས་ལ་ཕ་གིའི་ཅིག་བྱུང་བ་ཡིན་ན་དཔེ་དེ་བྱས་ཡང་དམག་མི་གྲ་སྒྲིག་བྱས་ཏེ་དམག་མི་ད་དམག་མི་ག་རེ་སོག་རེད། སྐུ་སྲུང་དམག་མི་ཡང་ཚུར་ཕྱོགས་ནས་ཕར་ཞུ་ཅིག་བྱེད་དུས་ད་ནི་ཡང་མི་གང་ག་འགྲོ་བ་བྱས། ད་ནོར་བུ་གླིང་ག་གི་མཐའ་ལ་རྦད་དེ་མི་མང་བསྐོར་འདུག་པ། མི་མང་བསྐོར་དུས་ཙང་དེ་དཔེ་ཞེ་དྲག་ཅིག་འགུལ་སྐྱོད་ཆེན་པོ་ཞིག་བསྟན། མི་མང་ག་རེ་ཟེར་ལམ་རྒྱང་འདི་བྱས་སོང་ནས་དཔེ་ཉེན་ཁ་ཆེན་པོ་ཞེ་དྲག་རེད། འདི་ཁོ་དེ་དཔེ་འགྲོ་འགྲོ་རེད་པ། དེ་འདྲས་མ་ཡོང་ཨ་ཅང་ད་སྐུ་སྲུང་དམག་མི་མ་བྱས་པ་བྱས་གྲྭ་ཕྱི་དམག་མི་པའི་ག་སོག་རེད་ཕར་ཕྱོགས་ཅིག་ད་དེ་དཔེ་དོན་དང་ལྡན་པ་རེད། ཕར་ཕྱོགས་ཀྱི་རི་དེ་སོ་སོ་པའི་ཀྲུང་གོར་ཟེར་ཡ་སོ་རེ་བྱས་བྱས་དེ་འདུག་བྱས་བྱས་གྲྭ་ཕྱི་དམག་མི་འདུག་ད། འདི་འདྲས་འདི་འདྲས་བྱས་བྱས་གྲ་སྒྲིག་དཔེ་རུ་ཡག་པོ་གནང་ཤག་དེ་གནང་ནས་ཨ་ནི་ད་མཐའ་མ་དེ་ཨ་ནི་ག་སོག་རེད། ད་ཕྱི་ཟླ་3་པའི་ཚེས་པ་17་ལ་ཡ་ཨ་ནི་ཆུ་ཚོད་10་པ་ཡ་ཕེབས་རྒྱུ་པའི་གཏན་འཁེལ་གནང་། ཨ་ནི་དེ་གནང་ནས་ད་དེའི་ཕྱི་ལ་ནི་ད་ལྟ་ནང་ལོགས་ལ་ཡ་ད་དེ་ཡི་ནོར་བུ་གླིང་ག་སྒོ་བཞི་ཡོད་རེད་པ། ད་སྒོ་བཞི་ཆ་གི་མཐའ་ལ་ཡ་མི་མང་བསྐོར་ད་ས་དེ་སྐད་ཆ་དེ་ཆུ་ད་ཡིན་ན་དང་པོ་ནས་ཉི་མ་ཁ་ཤས་ཤིག་སྔོན་ནས་པའི་དེ་ཅི་ཅི་ད་རྟག་པར་ནང་ལོགས་ཀྱི་ད། མི་མང་གིས་ད་ལྟ་ག་རེ་ཟེར་དགོས་རེད། མགྲོན་གཉེར་ཆེན་པོ་ཕ་ལྷ་དང་དེ་མ་ཡིན་པ་ད་ཁ་ཤས་ཤིག་ལ་ཡ་བོད་སྐད་ག་རེ་ཟེར་དགོས་རེད། ད་ཡིད་ཆེས་རུ་བྱས་ནས་དེ་པའི་རྩིས་མ་ད་གཞན་སྐུ་དྲག་གཞན་དག་ཁ་ཤས་ལ་ཁྱོན་ནས་འགྲོ་ས་མི་འདུག་ཨ། དེ་མེད་ཚོད་ཙང་ཨ་ནི། ད་ཁོ་རང་ཚོ་གི་ད་རྗེ་མཁན་པོ་དགའ་བྲང་དང་ད་ལྟ་དེ་ཕ་ལྷ་གཉིས་ད་དགོང་དག་ཚེ་ཐང་ཁོ་རྟག་པར་ཅིག་ཏག་ཏག་ཡོད་པའི་སྒོ་དེ་ཚོ་གང་ག་ཡག་པོ་བྱས་ཡོད་པས་ཟེར་དེ་འདྲ་རྟག་པར་ཁོ་དགོང་དག་རེ་ཕྱག་ཆེན་རེ་བྱས་ད་གཞུག་མ་ཅིག་གིས་དེ་མ་ཡོང་བ་དོན་དག་ལ་ཉན་ནས་རེད་པས། ག་ས་ག་དགོང་དག་རེ་ཆུ་ཚོད་10་པའི་ཡན་ཡོད་དུ་བ་སྐོར་རྒྱག་ཐད་བྱས་པས་ཁོ་ཡང་འགྱོ་འདུག་གནང་འདུག་ཨ་ནི་སྐུ་སྲུང་དམག་མི་ཅིག་ཁ་ཤས་ཤིག་ཁྲིད་བྱས་འདུག་ཟེར། ད་འདི་བྱས་ཙང་འདི་ད་ག་ནང་བཞིན་པའི་ཕྱག་ཆེན་འདི་བྱས་ཙང་ད་ཕྱི་ཟླ་ཚེས་པ་17་གྱི་འདི་དགོང་དག་དེ་ལས་ཨ་ནི་ག་རེ་ཟེར་དགོས་རེད། མགྲོན་གཉེར་ཆེན་མོ་དང་དགའ་བྲང་གཉིས་ནམ་རྒྱུན་ནང་བཞིན་བྱས་ཁོ་རང་གཉིས་ཉན་ཏེ་དེའི་རྒྱབ་ལོགས་ལ་སྐུ་སྲུང་དམག་མི་ཁྲིད། དེའི་ནང་ལ་ཨ་ནི་སྐུ་མདུན་ད་ན་བཟའ་དེ་མཆོད་བྱས་ཨ་ནི་ག་རེ་ཟེར་དགོས་རེད། སྐུ་སྲུང་དམག་མི་ཚུད་བྱས་བྱས་ཨ་ནི་སྤྱན་ཤེལ་དེ་ཚོ་ཕར་ཕུད་གནང་བྱས་ཨ་ནི་ག་རེ་ཟེར་དགོས་རེད། འདུག་བྱས་བྱས་རྒྱབ་ལོགས་ལ་ཕར་མེ་མདའ་ཅིག་བསྣམས་བྱས་ཡིན་ཡིན་པའི་བཟོ་འདྲ་འདུག་བྱས། ནང་མི་བྱས་ཕེབས་པ་བྱང་ཁོག་བརྒྱུད་ནས། ད་བྱས་བྱང་ཁོག་བརྒྱུད་ནས་ཕར་ཐད་ཨ་ནི་དེ་སྒོ་ཕར་ཐད་ནས་སྒོའི་ཕྱི་ལོགས་ག་འདྲ། སྒོའི་ཕྱི་ལོགས་ད་ཁོང་ཚོས་དེ་ག་རེ་ཟེར་དགོས་རེད། ཡང་ད་ལྟ་དེ་མཁན་ཆུང་འདི་དང་དེ་མིན་པ་ཞིག་འདི་ཁོང་ཚོས་ཏག་ཏག་གྲ་སྒྲིག་བཟོས་ཤོག་ད་ཁོང་ཚོས་དེ་འདྲ་བྱས་ཨ་ནི་ཕ་སི་དུ་བ་ག་རེ་དུ་བ་བརྟན་པོ་ཡོད་ས་ཡོད་པ་དེ་ཨིན་ན་འུ་ན་ལ་ཕར་འདུག་བྱས་བྱས་ཕ་སི་ཕར་ཐད་ཨ་ནི་ཕ་སི་དུ་ལམ་རྒྱང་འདི་ནས་ཕར་ཆུ་ཁ་ལ་ཕར་ཨ་ནི། གཉེར་ཞབས་ཐང་ཁ་ཤས་ཕེབས་དགོས་བྱུང་འདུག་བ། དེ་ཕེབས་བྱས་འདུག་ཟེར་བྱས་ཨ་ནི་སྣང་མེད་བྱས་བྱས་པ་དེ་འདུག་ཟེར་བྱས་ཨ་ནི་མི་མང་གིས་ཧ་མ་གོ་སུ་གཅིག་གིས་ཧ་མ་གོ་བྱས་འོ་འདུག་ཟེར་བྱས་འོ་འདུག་ཟེར་བྱས་ཨ་ནི་ཕར་ཕྱོགས་ཆུ་ཕར་ནང་ལ་ཆུ་ནང་འདུག་ད་ལྟ་འདི་སྐུ་མདུན་ཟླ་བ་3་པའི་ཚེས་པ་17་དགོང་དག་ཆིབས་བསྒྱུར་གནང་ཡ་དེ་རྟག་བརྟན་མི་འགྱུར་ཕོ་བྲང་ནས་ཨ་ནི་དེ་སྐལ་བཟང་ཕོ་བྲང་ཆིབས་བསྒྱུར་གནང་། སྐལ་བཟང་ཕོ་བྲང་ཕ་གི་ད་ལྟ་ མགོན་པོའི་ད་ལྟ་མགོན་ཁང་ཡོད་ས་སྙན་ཤལ་ཕུལ་ན་དེའི་ད་ལྟ་ག་ཟེར་རེད་ན་བཟའ་ཅིག་ཡིན་ན་ཨ་ནི་དེ་ནས་ད་ལྟ་ནོར་བུ་གླིང་གི་ལྷོ་རྒྱུད་བརྒྱུད་ཅིག་ཕར་ར་མ་སྒང་ཆིབས་བསྒྱུར་གནང་བྱས་རྗེས་དེ་འདྲ་གསུང་གི་ཡོད་སོང་ཙང་ད་ལྟ་རིན་པོ་ཆེ་ད་གིན་གསུང་དུས་ད་ཅིག་མཁན་སྤྱི་ཁྱབ་མཁན་པོ་ཚུར་བ་ད་ལྟ་ཕོ་ལྷ་སྐུ་ངོ་ཕོ་ལྷ་གིས་ད་ཅིག་ཛ་དྲག་པོ་ད་ཅིག་སྐུ་ལས་ཞེ་པོ་ཅིག་བྱུང་བ་ཅིག་གི་འགྲེལ་བཤད་སྐྱོན་གནང་དུས་ཙམ་པ་ཅིག་སྐུ་ལས་ཆེ་ཤོས་རེ་ཅིག་ག་འདྲས་བྱུང་ག་དུས་བྱུང་ཡོད་ན་ད་ཟླ་བ་ དེ་དེ་གོང་དེ་ཏག་ཏག་གོང་ད་ཚེས་པ་དེ་ཅིག་ག་སོགས་རེད་སྤྱི་ཟླ་12པའི་ཚེས་པ་10ནས་བཟུང་སྟེ་ད་ག་དེ་གང་ཚེ་དེ་10་12དེ་དེའི་སྔོན་ནས་ད་བོད་ག་སོགས་རེད། རེད་སྐུ་མདུན་མ་ད་ལྟ་ད་སྐུ་མདུན་ད་ལྟ་ལྷ་ས་བཞུགས་གདན་འཇགས་རེད་བ། ད་ལྟ་དེ་མཚན་རྟགས་ཤིག་གི་དེ་མཛད་སྒོའི་དོན་དག་དེ་ནས་མ་ནས་ནོར་བུ་གླིང་ག་ཆུ་ནང་གི་རེད་བ། དེ་ཆུ་ནས་གཅིག་ནས་ཨ་ལི་མཚན་རྟགས་ཀྱི་ཕ་གིའི་མཛད་འཕྲིན་རྒྱས་པའི་སྒང་དེ་ཡ། ཨ་ནི་ད་ག་སོགས་རེད། སེམས་ཁྲལ་གང་ག་འདུག་བ་ནང་འགོ་བཙུགས་ཡ་ག་རེ་ཟེར་ན་དེ་ད་ལྟ་དེ། རྒྱ་མི་ད་ག་ཟེར་སྤྱི་བཏང་བྱས་པ་ཡིན་ན་ཁོ་རྒྱ་མི་དམག་དཔོན་ཁོ་རང་རང་པས་ཡ་ཡོང་མ་གཏོགས་པས་དེ་འདྲའི་ཁྱོན་ནས་ལུགས་སྲོལ་ཡོད་མ་རེད་ས་སྐུ་མདུན་དུས་ཤིག་ད་དེ་དེ་དུས་ད་ནི་ད་ག་དམག་དཔོན་ཁོ་མ་ཡོང་པ་བྱས་ཁོས་པས་ད་ག་དམག་མི་དཀྱུས་མ་གཉིས་ད་ག་ཟེར་ལས་བྱེད་དཀྱུས་མ་གཉིས་ལས་བྱེད་དཀྱུས་མ་གཉིས་བཏང་བྱས་ཨ་ནི་པས་དེ་ག་སོགས་རེད་ཕ་གིའི་དམག་སྒར་ཕ་གིའི་སྡོད་ཁང་ལ་ཆུ་ནང་ཡ་དེ་པས་དུས་ཚོད་འགོར་འདུག་དེ་དུས་ཙང་སྐུ་མདུན་མཛད་བྲེལ་ཆེན་པོ་ཅིག་ད་ང་ད་འདི་དེ་ཨ་ལས་ཀྱི་ག་སོགས་རེད་མཚན་དང་འདི་གི་མཛད་བྲེལ་ཆེན་པོ་རེད་དོ་ད་ང་དུས་ཚོད་སྤྲད་ཐུབ་མི་འདུག་དེ་ཙང་ད་དུང་ཨུ་ཚུགས་རྒྱབ་བྱས་པས་དེ་པས་ཡིན་གཅིག་མིན་གཅིག་གོ་དམག་དཔོན་གཟིགས་ཐུབ་བྱས་བྱས་པས་དེ་འདྲ་ད་དེ་འདྲའི་དུས་ཚོད་སྤྲད་དེ་ལིང་དེ་ཨ་ནི་ད་ག་སོགས་ནམ་རྒྱུན་དུ་མེད་པ་བྱས་ད་ཁོ་ཚོས་པས་ཧ་ལམ་དབང་ཡོད་དེ་སྒུལ་ཤུགས་མེད་པར་བྱས་པ་ཡིན་ཙང་ད་དེ་པས་ཞེ་དྲག་ག་སོགས་རེད་ད་གཞུང་ཞབས་ནང་ལ་ཡ་དེ་འདྲ་འདྲ་ཕ་ལ་ད་ཁོ་རང་ཚོ་ད་དེ་པས། དཔེ་མ་སྲིད་པའི་དཔེ་མ་ལེམ་ཡག་གི་དེ་རེད་ཤག་བསམ་ཚེ་ད་དེ་ནས་ཞེ་པོ་ཅིག་དཔེ་ཐུགས་ཁྲལ་བྱུང་འདུག་ཨ། དེ་བྱས་དེ་གཞུག་དེ་ད་དུང་དེ་མ་དེ་ནས་མ་ཕེབས་དུས་ད་ནམ་རྒྱུན་ཡིན་ན་མཛད་སྒོའི་སྐུ་ཚང་ན་ད་སྐུ་མདུན་མ་ནོར་བུ་གླིང་ག་ཕེབས་ཙང་ན་སྐུ་སྲུང་དམག་མི་དང་ང་ཚོ་བོད་པའི་མི་མང་ཙམ་མ་ཡིན་པའི་རྒྱ་མིའི་དཔེ་དེ། དམག་མི་གྲ་སྒྲིག་བྱས་ནས་པས་དེ་ནས་མ་ཟད་དེ་ཕེབས་བསྐྱོད་ཞུ་བ་དེ་ཨ་ནི་མ་ག་རེ་ཟེར་དགོས་རེད་དམག་དཔོན་དེ་ཚོ་ཡོང་དེ་འདྲ་བྱེད་ཀྱི་རེད། དེ་དུས་ད་ཁྱོན་ཅི་ཡང་མཐོང་ཡ་མེད་ས་མཐོང་ཡ་མེད་པའི་སྒང་དེ་ད་དུང་དེ་ཕེབས་ལམ་ལ་ཕེབས་པའི་སྒང་གི་ད་དུང་ག་རེ་ཟེར་དགོས་རེད་ཁང་པ་དེ་ཚོའི་སྒང་ལ་ད་དུང་ཁོ་ཚོས་པས་མེ་མདའ་དེ་ཚོ་མ་དེ་རིང་ནས་པས་ཞེ་པོ་ཅིག་པས་རྣམ་འགྱུར་ངན་པ་བསྟན་བྱས། ད་དུང་དེ་ལས་ཀྱང་ནི་པས་ག་རེ་ཟེར་དགོས་རེད་ཐུགས་ཁྲལ་ཆེན་པོ་བྱུང་ནས་བྱས་ཙང་ད་ཅིག་བྱས་ན་མ་གཏོགས་ཡོང་མི་དགོས་ཅེས་འོ་འདུག་བྱས་ཀྱི་སྐུ་མདུན་ལ་ཛ་ས་དང་ནི་གཞི་ནས་ཁོ་ན་ཉིད་ངས་ནང་གྲོས་གནང་འདུག་བ་ད། དེ་འདྲས་བྱས་མ་གཏོགས་ཆེན་པོ་བྱེད་ཡ་ཡོད་མ་རེད། བཀའ་བློན་གཞན་དག་དེ་གཞན་དག་ལ་ཁྱོན་ཡིད་ག་སོགས་རེད་ཡིད་ཆེས་བྱེད་ཐུབ་མི་འདུག་ཟེར་ཏེ་དེ་ག་སོགས་རེད། ཞེ་དྲག་ཁག་པོ་བྱས་འདུག་རེད་པ་ད་དེ་སྐོར་དེ། ཨ་ནི་རིན་པོ་ཆེ་གཅིག་བྱས་ན་རིན་པོ་ཆེ་བཀའ་འདྲི་གནང་ཡ་བྱུང་ཡོད། སྐུ་ངོ་ཕ་ལྷ་ད་ལྟ་ད་ནི་འཆར་གཞི་འདི་གནས་ཚུལ་འདི་སྐུ་མདུན་གྱི་སྙན་ལ་ཕུལ་དགོས་རེད་པ་ལ་ཡ། རེད་རེད། འདི་ཡར་ཕུལ་དུས་ཙམ་པ་སྐུ་མདུན་གྱི་བཀའ་ལན་རེ་ཞིག་དང་པོ་ག་འདྲས་སེ་གནང་ཡོད་ན། ད་སྐུ་མདུན་དང་པོ་དེ་ད་ག་སོགས་ད་དེ་དང་པོ་དེ་སྐུ་མདུན་ཐུགས་ལ་ཞེ་དྲག་བབས་མེད་པ་འདྲ། ག་ས་དེ་བྱས་པ་ཡིན་ད་སྐུ་མདུན་ཐུགས་མི་ག་རེ་ཟེར་ན་མི་མང་པས་དེ་པས་ད་དེ་ཞེ་པོ་ཅིག་ཡོང་གི་རེད་དགོངས་བྱས་དེ་ག་རང་ད་དེ་པས་སྡུག་ཅག་ཞེ་པོ་ཅིག་ཡོང་གི་རེད་པས་དེ་འདྲས་ས་དགོངས་ད་དེ་མ་བྱས་ན་ཨ་ནི་ང་འདུག་སེ་ཐོན་བྱས་དེ་འདྲ་བྱས་ན་ཨ་ནི་པས་དེ་ག་སོགས་རེད་མི་མང་གང་ག་པས་པས་རྒྱ་མི་ལག་པར་སྤྲད་ཤོག་ན་ཤག་ཟེར། ད་ཡིན་ན་ཁོང་ཚོས་ཡང་བསྐྱར་ཞུ་བྱས་ད་དེ་བྱས་ན་ཨ་ནི་པས། སྐུ་མདུན་རྦད་དེ་ཁོའི་ལག་པར་ཐེབས་ཡིན་ད་དེ་བོད་པ་དེ་བས་ཀྱང་ཨ་ནི་རྦད་གང་ག་མེད་པ་ཆགས་འགྲོ། དེ་ལས་ཕར་སྐུ་མདུན་ཆུ་ནང་ཐུག་པ་ཡིན་ན་ཨ་ནི་དེ་ག་རེ་ཟེར་ག་རེ་བྱས་ནའི་ཕི་ནས་ཚུར་ག་རེ་ཟེར་རེད་དེ་ཅིག་བྱེད་རྒྱུ་ཡོང་གི་རེད། ཨ་ནི་ཕར་ཚུར་ཐ་མ་གཅིག་ཞུས་གཉིས་ཞུས་གཉིས་ཞུས་ནས་ཨ་ནི་གཞུག་དེ་ཐུག་ཨ་ནི་དེ་ག་རེ་ཟེར་རེད། ད་ག་རང་རེད་སྒོམ་བྱས་ཨ་ནི་དེ་གཞུག་གུ་དེ་འགྲིག་རེད་གསུངས་འདུག་བ། གཞན་དང་པོ་དེ་ཐུགས་ཁྲལ་ཞེ་དྲག་བྱུང་ཤག་དེ་ཨ་ནི་སྡུག་ཤོས་དེ་བྱས་ཙང་ད་བློས་འཁེལ་ས་མེད་པ་དེ་ཁོས་དེ་ཨ་ནི་དེ་ག་སོགས་ད་གཅིག་གཞན་གཅིག་ཏུ་བ་ཅིག་ལན་སྐྱེལ་མོ་བསམ་ད་དེ་སྡུག་ཤོས་དེ་སོང་རེད། སེམས་དེ་ཐམ་ད་སྐབས་དེ་དུས་ཚོད་པ་ཅིག་མི་མང་པོ་ཅིག་ག་སོགས་ར་ཅིག་ལས་བྱེད་པ་བྱུང་མ་རེད་པ། ད་བཀའ་བློན་ནང་ལོགས་ཡིན་ ཨ་ནི་ཀུན་བདེ་གླིང་གི་དེ་ཕར་ཕྱོགས་གཞན་དག་གྲྭ་བཞི་དམག་མི་ཡིན་ན་འདྲ་ག་རེ་སོགས་ཁོ་རང་གི་ད་ནམ་རྒྱུན་བློས་འཁེལ་ས་ཡིན་ནའི། དེ་བཞིན་དུ་དེ་ཅན་ད་དེ་ག་གེ་དེ་འདྲའི་སུ་ཅི་ལ་མ་བས་སྣ་རྒྱས་བཞུགས་པས་དེ་འདྲ་ཟེར་བས་དེ་འདྲ་གནང་བ་བྱུང་འདུག་ད་ར་ལོ་ད་ལྟ་དེ་ཀུན་བདེ་གླིང་གི་མཛད་རྣམ་གྱི་ནང་ལ་འདུག་སེ་འཁོད་གནང་ཤག་ད་ཕོ་ལྷ་ད་འདུག་ བཀའ་མོལ་བྱུང་། དེ་ནས་གཞུག་གུ་ཕར་གཟིམ་ཁང་ཐད་ཅིག་དེ་གྲྭ་ཕྱི་ད་རང་དཔོན་རེད། བཀའ་མོལ་དང་པོ་གནང་དུས་རེད། ངས་བཀའ་མོལ་མ་གནང་སྔོན་ལ་ཅིག་ག་ཚོད་སྙིང་གཏམ་བཤད་པ་དྲང་པོ་སྟོན་དགོས་རེད་གསུངས། ཡིན་ནའི་ལས་ཅིག་མནའ་སྐྱེལ་གནང་ད་རང་དེ་ཀུན་གཟིགས་ལི་འོ་དེ་གཞུག་གུ་ཅིག་ཕ་གིར་རྒྱ་གར་ཅིག་རྒྱ་གར་ནས་འོ་དེ་དུས་གསུངས་འདུག་དེ་ཀུན་དེ། ཨ་ནི་རིན་པོ་ཆེ་ད་ལྟ་ཅིག་སྐུ་མདུན་ཚུར་གདན་འདྲེན་ཞུ་ཡས་དེ། ཀུན་བདེ་གླིང་མཛད་ས་ད་ད་ཅིག་ཕོ་ལྷ་སྐུ་ངོ་ཁོ་ན་གཉིས་ད་ཅིག་ད་ལྟེ་བ་ཁོ་ན་གཉིས་ད་ཡོད་ད་ཁོ་གཉིས་ཆ་རེད། ཁོ་གཉིས་ད་ད་ཁོ་གཉིས་མ་ཡིན་པའི་གཞན་དག་ད་མི་སྣ་ཡང་འདི་གལ་ཆེན་པོ་འདི་བྱུང་ཡོད་ན། ད་གཞན་དག་ད་འདི་དེ་མཉམ་དུ་རྦད་དེ་ཤུགས་རྒྱབ་བྱས་ད་དེ་གང་ད་འདི་མཁན་ཆུང་གཉིས་པོ་དེ་རེད། མཁན་ཆུང་གཉིས་པོ་དེ་ད་ཨ་ནི་དེ་ནས་ག་སོགས་རེད། གྲྭ་བཞི་བརྒྱ་དཔོན་དང་དེ་འདྲའི་དུས་ཚོད་རེད་མ་གཏོགས་གཞན་དག་ད་ག་སོགས་རེད། ཁོ་རང་ཚོ་དེ་ད་དཔེར་ན་གསང་བ་ཟུར་ཁང་དེ་ཞིག་ལ་ཕེབས་ཡོད་རེད་དེ། ད་ཁོ་རང་ཚོ་ད་ག་སོགས་རེད། ད་དུང་ཁོ་རང་ཚོ་ཕར་ཕེབས་ཡག་གི་གྲ་སྒྲིག་དེ་ད་དུང་ཀུན་གཟིགས་ཁོ་རང་ཚོ་གནང་མ་གཏོགས་ཁོ་རང་ཚོ་ནང་གི་དེ་ནང་ལ་ཁྱོན་དེ་གནང་ཡོད་མ་རེད་པ། ག་རེ་ཟེར་འདི་ཞུ་ག་སོགས་རེད། ཞུ་ནུས་ཡ་མི་འདུག་གསུངས་ཏེ་ག་སོགས་རེད། ད་ནམ་རྒྱུན་ཡིན་ད་གསང་བ་དང་གང་ག་མཉམ་དུ་དེ་དེ་ཕྱིར་དེ་བྱས་པའི་གནང་ཡ་ཁྱབ་བསྒྲགས་ཆེན་མོ་བསམ། ག་རེ་ཟེར་ན་ཁ་ཤས་ལྷ་སར་བཞུགས་པ་རེད་པ། དེ་བྱེད་དུས་ད་དེ་ནས་མ་ཡ་ད་བྱས་ཙང་ཨ་ལས་ང་ཚོ་ཕུ་བ་པ་ག་རེ་ཟེར་དགོས་རེད། དེ་དུས་ད་མི་བང་ཆེན་བཏང་མ་ད་དེ་ཨ་ནི་ག་རེ་ཟེར་དགོས་རེད། བརྟན་པོ་ཅིག་མ་བྱུང་ན་དེ་འདྲ་སོང་ཙང་ཞེ་དྲག་ཁག་པོ་འདུག་ཟེར། སྐབས་དེ་དུས་ཚོད་ཅིག་ད་དུས་ཚོད་ཉི་མ་གཅིག་གཉིས་ཀྱི་ཉི་མ་ག་རེ་ཟེར་ཉི་མ་བཞི་ཙམ་ཅིག་ནང་ལོགས་རེད་པ། ད་ རེད་རེད། ཉི་མ་བཞི་ཙམ་གྱི་ནང་ལོགས་རེད། ཚེས་པ་7ནས་ཚེས་པ་17གྱི་བར་ད་ཉི་མ་10རེད་པ། ཉི་མ་བཞི་ཙམ་རེད། ཨ་ནི་རིན་པོ་ཆེ་ད་ལྟ་དུས་དུས་དེ་ནས་གཞུག་གུ་རིན་པོ་ཆེ་བོད་ནས་ཚུར་བཙན་བྱོལ་ཆིབས་བསྒྱུར་གནང་དུས་ཙམ་པ་འདི་ཟླ་བ་གསུམ་པའི་ནང་རེད་པས། དགའ་ལྡན་ནས་ཡར་ལོ། ལགས་འོང་ད་ལྟ། རེད་རེད། ཕྱི་ཟླ་གསུམ་པ་དེར་ད་དེ་ང་ཚོ་དེ་ལྷ་ས་ནས་ཡར་ག་སོར་དགའ་ལྡན་ལ་ཕྱིན་པ་རེད་པ། དགའ་ལྡན་ལ་ཕྱིན། དགའ་ལྡན་ད་ལྟ་ཚོ་སྒྲུབ་མཆོད་ཚར་འགྲོ་འདུག་དུས་ཚོད་ན། བོད་ཟླ་བྱས་ན་བོད་ཟླ་ག་སོར་ཚེས་པ་15ཆགས་ཚར་རེད། འོ་རེད། བོད་ཟླ་ཚོ་འོ་དེ་བར་དུ་ང་ཚོ་དགོན་པ་བསྡད་པ་རེད། ད་ཡིན་ནའི་དེ་གི་ཚེས་པ་12ཡིན་ན་ཅི་ད་དེ་ག་དུས་ད་སྐུ་མདུན་ག་སོར་ཕལ་ཆེར་སྐུ་མདུན་ཚེས་པ་17ཆུ་ནང་མི་ཚ་ཕལ་ཆེར་20ཙམ་ཡིན་པ་རེད། དེ་ད་ཁོང་ཚོས་མེ་སྒྱོགས་རྒྱག་དེར་མེ་སྒྱོགས་དེ་དགའ་ལྡན་སྒུག་འདུག་མེ་སྒྱོགས་རྒྱག་ད་དཔེ་བསགས་པ་རེད་ཟེར་བྱས་དེ་དུས་ང་ཚོ་སྐུ་མདུན་ཆུ་ནང་པ་ཧ་གོ་བ་མ་རེད་པ། ད་དཔེ་བསགས་པ་རེད། དེ་བྱེད་དུས་ད་ལྷ་ས་ནས་ཡར་ག་སོར་བོད་ཡོང་ནས་ད་ལྟ་ག་སོར་བཙན་མགྲོན་བ་ཤི་བཙན་མགྲོན་ད་ཁོང་རྒྱ་གར་ག་སོར་རྒྱ་གར་ཟེར་ད་ནི་དེ་དགའ་ལྡན་ལ་ཡར་སླེབས་སོང་། ཕེབས་སོང་། ཕེབས་ནས་ཁོ་རང་ཚོས་ད་ག་སོར་དགའ་ལྡན་སླེབས་ཆུ་སླེབས་ཆུ་ད་སྐུ་མདུན་ཆུ་ནང་ཚར་ད་དེ་ནས་པའི་གྲ་སྒྲིག་གནང་རྗེས་དེ་ད་ག་སོར་འབོད་ཚིག་གནང་ན་མ་གཏོགས་ཡག་པོ་ཡོད་མ་རེད་ཟེར་ཁོ་རང་གིས་དེ་གང་ཡང་གསུངས་པ་རེད། དེ་ད་སྐུ་དྲག་ཞིག་སོང་ཙང་ཡང་ཡིད་ཆེས་དགོས་མ་རེད་པ། ད་ཡིད་ཆེས་ང་སྐུ་མདུན་ཕེབས་ཡོད་རེད་ཟེར་ག་སོར་ད་དེ་བས་རྒྱ་མི་སོ་པ་མེད་འགྲོ་ཅི་ཅི་བྱས་འདི་མི་བས་ཡིད་མ་ཆེས་པ་འདི་དངོས་གནས་རེད་འདུག་ཡང་མ་ཨ་ལི་གྲྭ་པ་ཁ་ཤས་ཤིག་མ་ལྷ་ས་མ་བཏང་བཏང་བྱས་དེ་རེད་འདུག་རེད་མི་འདུག་དེ་ག་ཟེར། ད་དེ་ཡང་ཉི་མ་གཉིས་ཙམ་འགོར་བ། ཉི་མ་གཉིས་ཙམ་འགོར་དེ་ཡང་ཡོད་ཙང་འོ་ད་ད་རང་རེད་ཤག་ཟེར་བས་དེ་སྐུ་མདུན་ཆུ་ནང་ཚར་ཤག་ཟེར། ཨེ་ནི་གཞི་ནས་མི་འགྲོ་བྱས་འདི་ཅི་ཡོད་ཙང་ད་ང་ཚོ་ད་ད་རེད་ང་ཚོ། བོད་ཟླ་ཚེས་པ་15རེད། 15ཉིན་ཀ་དེ་འོ་ཡི་གེ་ད་ཚོ་སྒྲུབ་མཆོད་ཀྱི་སྦྱིན་སྲེག་ཁེལ་གོ་ད་ག་རང་ཡིན་དེ་སྦྱིན་སྲེག་ཁེལ་བའི་ཉིན་ཀ་དེ་ང་ཚོ་ག་སོག་རེད། དགའ་ལྡན་ནས་བོད་ཡོང་བ་རེད། རིན་པོ་ཆེ་ད་ལྟ་དེ་བོད་ནང་དུ་ཚུད་པ་རིན་པོ་ཆེ་སྐུ་རྐྱང་རེད་པས་རིན་པོ་ཆེ། མ་རེད། ད་ག་སོག་རེད། ད་ང་དེ་དུས་གཞོན་གཞོན་རེད་ལ་ང་ག་སོག་བོད་ས་ས་རུ་དེ་ག་གི་ངའི་སྣང་བར་གོ་མེད། ང་སེམས་པད་ག་སོག་རེད། དེ་དུས་ད་དུང་ངའི་ཨ་མ་ང་མཉམ་དུ་ཡོད། ག་སོག་རེད་དེ་ཅན་ད་ཅིག་གི་བོད་ཟེར་ག་བ་བོད་དེ་ག་བ་ཟེར་ད་ཅིག་སེམས་པད་དེ་ཅན་ཅིག་བསམ་བློ་ག་འཁོར་མི་འདུག་ད་དེ་ཙང་ད་ཡང་ན་སྐྱབས་རྗེ་ཟུང་རིན་པོ་ཆེ་ཡོད་རེད། ཟུང་རིན་པོ་ཆེ་ཁམས་ཕྱོགས་ཆོས་ནང་མི་གི་ལི་ཐང་དེ་ཚོ་བྱས་ནས་ད་མདོ་ཀྱི་རྒྱ་མིས་ག་འདྲ་བྱས་མི་གང་ག་ཐུག་རྒྱུ་ཡོད་རེད་པ། ཟུང་རིན་པོ་ཆེ་ག་སོག་རེད། ཟུང་རིན་པོ་ཆེ་སྐུ་མདུན་ཕར་ཕྱིན་པས་ནས་དེ་ཆོས་འགྲོ་རྩིས་མེད་པས་སོང་རེད། ང་ག་ཕྱོགས་ནས་ཧ་གོ་མི་འདུག་ཞུས་པས། དེ་འོ་ད་ཆོས་དེ་བསྟན་ཆོས་རྒྱ་མི་ལག་པ་འཐེན་ནས་ནི་ཆོས་སྡུག་པོ་མྱང་རྒྱུ་རེད་སོང་རེད། འདི་འདྲ་ཁང་འདི་འདྲ་འདི་འདྲ་བྱས་རོགས་ཅིག་གསུང་གི། ཨ་ནི་ཞེ་དྲག་ཆོས་བྱས་འདི་བྱས་ནི་ག་སོག་ཆོས་ཡོང་གི་ཆོས་ང་མཉམ་དུ་ཤོག་ང་ཚོ་མཉམ་དུ་འགྲོ་སོང་། ཨ་ནི་ལོག་ལ་ཞུས་བྱས་ནི་རིན་པོ་ཆེ་མཉམ་དུ་ཡོང་བས་འདུག་ཅེས་བྱས་ད་རིན་པོ་ཆེ་ཁྲིད་གནང་བ་རེད། ཇི་ལྟར་དེ་རིན་པོ་ཆེ་མཉམ་དུ་དེ་འདྲའི་ཆ་འཕྲིན་པ་དང་ལི་ཐང་པ་དེ་མང་དག་ཅིག་ཡོད་རེད། ག་སོག་རེད། ད་ཧ་ལམ་ང་ཚོ་གང་ག་གཏོར་ན་རྟ་པ་90ཙམ་མེད་འགྲོ། ཨ་ནི་རིན་པོ་ཆེ་ཚོ་ད་ལྟ་ཆིབས་བསྒྱུར་གནང་དུས་ཙམ་པ། དགའ་ལྡན་གྱི་ད་ལ་དེ་བསྐྱོན་བྱས་ལྷོ་ཁ་ལ་བརྒྱུད་བྱས། ཆིབས་བསྒྱུར་གནང་བ་རེད་བ། གང་དེ་ལ་རྒྱོ་ཡོད་མ་རེད། ག་སོག་རེད། བྱས་ཙང་ད་དེ་དུས་ཡང་དེ་རེད། ད་ཅི་ཚོང་ཆེན་རེད། ད་ད་ལྟ་ཡང་ལྷ་ལ་སྐད་ཆ་དྲི་རྒྱུ་རེད། ག་རེ་ཟེར་དགོས་རེད། སྟབས་མ་ཁེལ་ཁུ་ཁེལ་དགའ་ལྡན་ཤར་རྩེ་གི་དུས་ད་དགའ་ལྡན་ཤར་རྩེ་གི་སྲུང་མ་སི་ཊབ་རེད་བ། དེ་སི་ཊབ་ཕེབས་མཁན་ནམ་རྒྱུན་ནས་ཡག་པོ་ཆོག་འོ་དེ་མཁན་པོ་དེ་སི་ཊབ་དེ་སྐུ་གཟུགས་བཞུགས་ཡོད་རེད་ཟེར་བྱས་ཞེས་གོ་སོང་། གོ་དུས་ད་ནི་རྫོང་རིན་པོ་ཆེ་གིས། ད་ཁྱོད་བུ་གའི་ག་སོག་རེད། དེ་ག་སོག་སི་ཊབ་ལ་སྐད་ཆ་དྲི་ག་འགྱུར་སོག་རེད། དེ་ད་འགྲོ་མ་འགྲོ་གི་སྐད་ཆ་ཤོད་ཡོད་མ་རེད། ད་དྲི་ཡ་མ་དྲི་སོང་རེད། དེ་ག་ཅེ་ལམ་ཁ་ག་ནས་འགྲོ་ག་རེ་སོག་དེ་དགའ་ལྡན་ནས་ཕར་ད་དེ་ག་ས་རི་འདི་ནས་ཕར་ཅན་ལྷ་བུ་ཅན་ཕར་ལ་ཅན་འགྲོ་ས་ཆོག་རེད། དེ་འགྲོ་འགྲོ་ཡོད་དང་མ་གཙང་ཐོག་ལ་མར་ཕྱིན་མི་གི་རྒྱ་མི་ལམ་ཁ་རང་ནས་མོ་ཊའི་ལམ་ཁ་རང་ནས་འགྲོ་ནས་ག་འདྲ་ཡོད་མེད་དེ་སྐད་ཆ་དྲིས་སོང་རེད། ལོ་ལོ་ཟེར་ང་དེ་སྐད་ཆ་དྲི་ཕྱིན་པས། དེ་དྲིས་མོད་ཨོ་ཅེ་ཅེ་རྒྱ་མི་མོ་ཊ་ལམ་ཁ་རང་ནས་ཅུ་ཅུ་དེ་ག་ཚོད་སྣང་དག་མེད་ས། དེ་འདྲ་ཟེར་གི་འདུག་ཞུས་པས་ད་ག་རང་བྱས་ཡོང་བ་རེད། ཨ་ནི་ག་ཅིག་ ག་གེ་མ་བྱུང་། སྐད་ཆ་བྱུང་མེད་མ་རེད། ལགས་སོ་ལགས་སོ། ད་དེ་ནས་ད་ལྟ་སྐུ་མདུན་སྐུ་འཁོར་རྣམ་པ་ཚོ་ཆིབས་བསྒྱུར་གནང་ཡ་དེ་ལས་ཕ་གིར་ཅིག་ཁག་རེ་བཞི་རེ་བཟོས་གནང་ལྔ་བཟོས་གནང་འདུག་ཨོ་ཁག་བཞི་ལྔ་ཡོད་དེ་ག་རེ་ཟེར་ན་ཡོངས་འཛིན་རྣམ་པ་གཉིས་ཀྱི་སོ་སོའི་ཕྱོགས་གཅིག་བྱས། དེ་ནས་དེ་ག་སོག་རེད། རྒྱལ་ཡུམ་ཆེན་མོ་དེ་ད་ནི་ཁོང་དང་སྐུ་མཆེད་ཚོ་ཕྱོགས་གཅིག་བྱས། ཨ་ནི་ས་དབང་ཚོ་ཕྱོགས་གཅིག་བྱས་རེད། བཞི་ཙམ་ཅིག་རེད། ཨ་ནི་དེ་ནས་དེ་འདུག་སྐུ་བཅར་ཞུ་མ་བས་བྱས་ཕྱོགས་ཁྱོན་བསྡོམས་བྱས་ལྔ་རེ་ཞིག་འདུག་ད་སྐུ་མདུན་ལྷོ་ཁ་བརྒྱུད་ཅིག་ཆིབས་བསྒྱུར་གནང་བ་ན་ཨ་ནི་གཞུག་གུ་ད་ལྟ་རིན་པོ་ཆེ་ད་རྒྱ་གར་ཆིབས་བསྒྱུར་གནང་། ཨ་ནི་དང་པོ་ཕ་གིར་ཅིག་བོད་གཞུང་དང་དེ་བ་ཐུག་འབྲེལ་བ་གནང་ཡ་ད་འདི་ག་འདྲ་བྱུང་ཡོད་ན། ག་འདྲ་བྱུང་ན་རྒྱ་གར་རྒྱ་གར་ལོ། འབྱོར་བ་ རེད་རེད། ཅིག་རེད། ད་སོང་རྒྱབ་སོང་ ད་རྒྱ་གར་ཡོད་དུས་ད་ང་ཚོ་རྒྱ་གར་ཡོང་དུས་ཙང་ད་ག་སོག་ད་དེ། མི་རྒྱལ་བ་ཡིད་བཞིན་ནོར་བུའི་བཀའ་དྲིན་གྱིས་ང་ཚོ་གཞུག་གུ་སྐྱབས་བཅོལ་ཡོང་མཁན་གང་ལོ་ཏག་ཏག་ཕ་གིར་དེ་བསྡད་ཤོག་ཤོག་ཟ་ཆོག་ཡོད་འདུག་བ། དེ་བྱས་བྱས་ད་ང་ཚོ་ད་ང་ཚོ་ཨ་ལས་ལམ་ཁ་ཁོ་ར་གཅིག་པོ་ཞེ་པོ་ཅིག་འགོར་བ་རེད། ག་སོག་རེད། དེ་ནས་ད་ད་ཡིན་རྒྱུ་དེ་ང་ཚོ་ད་པའི་འཕྱོངས་རྒྱས་ནས་དེ་ཡོང་བ་མ་རེད། ད་ང་ཚོ་དཔེ་དེ་ག་རེ་ཟེར་དགོས་རེད། ཡར་འབྲོག་ནས་བྱས་དེ་འདྲ་ལྷུན་རྩེ་རྫོང་ནས་བྱས་ཡོང་བ་རེད་པ། ཡིན་ནའི་ད་ལྷུན་རྩེ་རྫོང་ནས་ཕར་ལ་ཞིག་རྒྱག་དུས་མཚོ་སྣ་སླེབས་འགྲོ་གི་རེད། དེ་མཚོ་སྣ་སླེབས་དུས་དེ་ནས་ཨ་ནི་སྐུ་མདུན་ཕེབས་ས་ད་ག་རང་དེ་ག་འགྲོ་དགོས་བསམ། ད་དེ་ཐག་ཉེ་ཤོས་རེད། མཚོ་ཕ་གིའི་ད་ལྟ་མོན་རྟ་དབང་ལ་སླེབས་པ་ལ། ཡིན་ནའི་ད་དེ་ང་ཚོས་ལས་རེ་ཞིག་གི་ལྷུན་རྩེ་རྫོང་དེ་ཇོ་ར་གི་དེ་ལ་དེ་རྒྱག་དུས་ཙང་ནི་ང་ཚོ་ཕར་འགྲོ་མ་ཐུབ་རུང་ལ་བར་ན་ལ་རྒྱ་མི་སླེབས་ཚར། དེ་བྱེད་དུས་ནི་ང་ཚོ་འགྲོ་ས་མེད་ཙང་མར་འགྲོ་ས་ཡོད་མ་རེད། བྱ་ཡུལ་ནས་ཡར་ག་སོག་རེད། རྒྱ་མི་གཅིག་བཀག་ཚར་རེད། ང་ཚོ་རྐུབ་ལ་གཅིག་ཡོང་ཡོང་བ་རེད་པ། ད་ག་སོག་རེད། རྩེད་ཐང་ནས་བྱས་ང་ཚོ་རྟག་པར་རྐུབ་ལ་ཡོང་ཡོང་བ་རེད། དེ་ཅིག་ཡོང་དུས་ད་ཕྱོགས་གསུམ་ནས་བཀག་དེ་ཙང་གཅིག་མ་གཏོགས་འགྲོ་ས་ཡོད་མ་རེད་པ། གཅིག་དེ་ཁོ་ག་སོག་རེད། རྒྱ་གར་ལྷོ་ངོས་ཕྱོགས་དེ་ཁོ་དེ་ནི་དེ་དུས་ང་ཚོ་ག་སོག་རེད། སྤྱི་ཟླ་3་པའི་ཟླ་མཇུག་ཏུ་བ་རེད། ཨ་ནི་དེ་སྤྱི་ཟླ་4་པ་མ་ཟད་བོད་གངས་རི་རྒྱ་ཉར་བ། གངས་རི་རྒྱ་དེ་མི་དཔེ་ལྟ་བ་དཔེ་སྟོང་ཕྲག་མང་པོ་འདུག་བ། དེ་ག་དེ་ལས་དེ་གང་དེ་ད་གཅིག་གིས་གཅིག་གི་གདོང་ལ་བལྟས་བྱས་བསྡད་ཞོར་ད་དེ་རིང་འདི་ཤི་རྒྱུ་ཡིན་པ་རེད་བསམ། དེ་དངོས་གནས་དེ་ད་ནི་ག་སོག་རེད། ད་དེ་རིང་ཤི་རྒྱུ་ཡིན་པ་རེད་བསམ། ང་དེ་དུས་དང་པོ་ཞིག་དྲན་མྱོང་། དེ་ག་དེ་དེ་བྱས་ནས་ད་ག་སོག་རྒྱ་མི་ལག་པ་ད་སྤྲད་གི་མེད་སྐོར་བ་ང་ཚོ་ཕར་བྱས་ཚུར་བྱས་དེ་ཧ་ལམ་ཆུ་ཚོད་2-3་ཅིག་འགོར་སོང་། དེ་འདྲའི་གཅིག་འོ་ད་ལྟ་འོ་རེད། དེ་རེད། ཁ་ས་བཀྲ་ཤིས་ག་རེ་ཟ་སྐུ་དྲག་ཅིག་ཡོད་རེད། བཀྲ་ཤིས་བེ་ར་ཅོ་ནོ་ཅིག་འོ་དེ་ཁོ་རང་གི་ད་དེ་རྒྱ་རྒྱུ་ལ་ཡང་གཞིས་ཀ་དེ་འདྲ་མང་པོ་ཡོད་ས་རེད་པ། དེ་ཅིག་དེ་འོ་དེ་ད་དེ་གཡག་གང་ག་ལོ་ཚུར་རུ་བཟོས་བྱས་དེ་གླིང་དེ་གཡག་གང་བཟོས། ཨ་ནི་གཡག་ཉལ་བཏང་། གངས་རི་ནང་ལ་གཡག་མར་འཐེན་གི་མ་རེད་པ། གཡག་འཐེན་བྱས་ཨ་ནི་པི་ཅི་དེ་འདྲའི་མི་ཊར་1་ཙམ་ཞིག་གི་ཞེང་ཁ་ཆེ་ཆུང་ཙམ་ཞིག་ལམ་ཁ་བཟོས་ཤིག་འདུག་བཟོས་ནས་དེའི་གཞུག་གུ་ཡ་ནི་ང་ཚོ་མི་དེ་ཚོ་ཕྱིན། དེ་མི་དེ་རྟ་གཉིས་ཀ་འགྲོ་བ་ད་འུ་ཐུག་རྟ་མཉམ་དུ་ཁྲིད་འགྲོ་རུ་དེ་བཞིན་གཞན་ལམ་ཁ་ཟེར་མཁན་ཡོད་མ་རེད། དེ་ཨ་ནི་རིན་པོ་ཆེ་ད་ལྟ་སྐུ་ངོས་ཕ་ལས་ཕ་གི་ཅིག་སྐུ་མདུན་ང་ན་གོ་གོ་རྣམ་པ་ཚོ་དང་འདི་གས་དེ་ཅིག་རྒྱ་མི་ཅིག་གི་རྗེས་འདེད་བཏང་ན་བཏང་ཅིག་ཟིན་གི་རེད་དགོངས་ཡག་གི་དེ་འདྲས་ཀྱི་ཐུགས་ལ་ཅིག་ཛ་དྲག་དང་ཞེད་སྣང་དང་དངངས་འཚབ་འདི་བྱུང་ཡོད་ན་མེད་ན། འདི་འདྲ་ཧ་ལམ་བྱུང་མེད་པ་འདྲ། ག་རེ་ཟེར་ན་ད་ལྟ་དེ་གཅིག་ནས་ཉི་མ་གསུམ་བཞི་ཅིག་གི་གཞུག་ལ་མ་གཏོགས་ཁོང་ཚོས་ཧ་གོ་ཡོད་མ་རེད་པ། ཨ་ལས་ཅིག་དཔེ་དེ་ཁོང་ཚོས་མི་ག་སོག་རེད། ནོར་བུ་གླིང་ཁ་མེ་སྒྱོགས་རྒྱབ་གང་ག་བྱས་ཙང་དེའི་གཞུག་གུ་ཉི་མ་དུ་བ་གཞི་ནས་ཁོང་ཚོས་ད་དཔེ་དེ་ འཁོན་དུ་མེད་པ་དེ་ཧ་གོ་བྱས་གཞི་ནས་དེ་གཅིག་ནས་དེ་བྱས་དེའི་ཨ་ལས་ལམ་རྒྱགས་བྱས་འདི་བྱེད་མ་ཐུབ། གཉིས་ནས་དེ་དུས་དེའི་སྐབས་དེ་ཨ་ནི་ཕར་ཕྱོགས་ཆུ་ནང་ཕར་ཕྱོགས་ལ་ད་སྟབས་ཡག་ནས་དེ་ལྷོ་ཁ་དེ་གླིང་དེ་ཆུ་བཞི་སྒང་དྲུག་ཟིན་འདུག་ར་བ། བྱེད་དུས་རྒྱ་མིས་དེ་ཉེན་ཁ་དེ་ཡོད་མ་རེད་དེ་དུས། ད་ཡོང་ན་ཁོ་གཙང་རྒྱུད་ནས་ད་དེ་གཞུག་གུ་དེ་ཡོང་དེ་ཁོ་ཏོག་ཙམ་འགོར་བ། དེའི་སྟབས་ཡག་ནས་ཁོ་དེ་ག་སོག་དེ་ཉེན་ཁ་དེ་ཡོད་མ་རེད། ཡིན་ནའི་ཁོ་གནམ་གྲུ་ཡོང་ནས་དེ་ག་སོག་རེད། དེ་ང་ཚོ་འགྲོ་དུས་དེ་དུས་གནམ་གྲུ་ཡོད་པའི་དུས་སྟབས་ཡག་ནས་གནམ་འཐིབས་ནས་གནམ་གྲུ་མཐོང་ཡག་མི་འདུག་ད་ཁོ་ཚོ་མར་མཐོང་གི་ཡོད་མ་རེད། མཐོང་ད་དཔེ་ས་དེ་རེད་པས། ག་ཚོད་གངས་རི་དཀར་པོའི་ནང་ལ་ཡ་ང་ཚོ་དཔེ་ནག་ཆི་ཆི་ཡོད་རེད་བ། དེ་ཁོ་དེ། ཨ་ནི་སྐུ་མདུན་ད་ལྟ་ཆིབས་བསྒྱུར་གནང་ཡས་དེ་ལས་གནམ་ནས་ཁོ་ཚོས་གནམ་ཐོག་ནས་གནམ་གྲུ་བཏང་ཡོད་ཀྱི་རེད་པ། གནམ་གྲུ་བཏང་ཡོད་རེད། དེའི་འོག་ཆུ་ནས་ག་གེ་ག་སོག་རེད། མཐོང་མི་ཐུབ་ག་སོག་ད་གནམ་རྦད་དེ་འཐིབས་པའི་བཟོ་འདྲ་བྱས་བྱས། ཨ་ནི་ད་ལྟ་ཀོ་ཀོ་རྣམ་པ་ཚོས་ད་གནམ་གྲུ་ཡོང་གི་ཡོད་པ་དེ་གས་དེ་ག་སོག་རེད། གསན་གྱི་རེད་པ། རེད། ད་སྐད་གོ་གི་རེད་པ། རེད་རེད། ད། ཨ་ནི་རིན་པོ་ཆེ་ད་ལྟ་ད་སྤྱིར་བཏང་ངའི་དྲི་བ་འདི་གས་འདི་ཡིན་ལོ། དེ་གཅིག་ཁ་གསབ་གནང་ཡ་འདི་ཡོད་ན་དཔེར་ད་ལྟ་དེ་དང་འབྲེལ་བ་འདི་ཡོད་དེ། དེ་གཞན་ད་གཞན་ཞུ་ཡ་ཟེར་མཁན་མི་འདུག་དེ་ད་ལྟ་ག་རེ་ཟེར་དགོས་རེད། ད་ལྟ་ད་རྒྱ་མིའི་ངོས་ནས་བོད་སྐུ་མདུན་མཚན་སྨད་རུ་བྱས་བྱས་ཅིག་ཞེ་དྲག་པའི་མ་ག་རེ་ཟེར་དགོས་རེད། མ་ནེམ་ཡག་གི་དེ་རེད། དེ་ཇུས་བྱས་དེ་ཞེ་པོ་བྱས་དེའི་བྱས་ཙང་ག་རེ་ཟེར་དགོས་རེད། ད་བོད་སྐད་ནི་ད་མི་མང་ནང་གང་ག་ཁྱབ་འགྲོ་དགོས་པ་ལམ་རྒྱང་དེ་ཁྱབ་དེ་བྱས་ཏེ། རྐྱེན་ལྟེ་བ་ཅི་ཡས་དེ་བྱས་བྱས་ཨ་ནི་ག་རེ་ཟེར་དགོས་རེད། ད་ནི་གསུམ་བཅུའི་དུས་ཆེན་ང་ཚོ་གྱེན་ལངས་ཡོང་ཡ་དེ་ད་དེ་ག་གང་རོགས་གཅིག་དེ་བྱས་རོགས། དེ་འདྲ་དེ་གདན་འདྲེན་ཞུས་པ་ཙམ་མིན་པས་ག་རེ་ཟེར་དགོས་རེད། དེ་ཕ་གིའི་དམག་སྒར་གདན་འདྲེན་ཞུ་གི་རེད་ལབ་པ་ཙམ་མིན་པས་ད་ཀྱི་དོགས་པ་སྐྱེ་གཞི་མང་པོ་ཞེ་པོ་ཞིག་བྱས་བྱས་མང་པོ་ཞིག་ཚུར་འདུས་ནས་ཨ་ནི་བྱས་ཙང་དཔེ་དེ་ག་རེ་ཟེར་དགོས་རེད། གང་ག་ལོ་ཅིག་ད་ཅིག་ད་དེའི་དོན་དག་ལ་སྲོག་བློས་བཏང་བའི་བྱེད་ཀྱི་ཡིན་ཟེར་རྐྱང་རྐྱང་མ་གཏོགས་འདུག་ཟེར། ད་རྐྱེན་རྩ་རེད། ལྟེ་བ་དེ་དེའི་ལངས་འདུག་བ། གསུམ་བཅུའི་དུས་ཆེན། ལགས་སོ་རིན་པོ་ཆེ། ད་ངས་ད་ལྟ་དྲི་བ་ཕུལ་ཡས་དེ་གསུམ་པ་དེ་བོད་ཀྱི་རིགས་ལམ་བྱུང་རིམ་དང་རྟགས་གསལ་གྱི་མཚོན་དོན་འདི་གས་དེའི་སྐོར་ལ་བཀའ་འདྲི་ཞུ་ཡས་ཡིན། ད་ཅིག་གི་ད་ལྟ་ང་རང་ཚོས་ད་ཅིག་གི་བོད་ཀྱི་རིག་གནས་ཀྱི་ནང་ལོགས་ནས་ད་དེ་བསྡུས་གྲྭ་ཞུ་མ་རེད། བསྡུས་གྲྭ་གལ་ཆེན་པོ་ཆགས་ཡོད་པ་དང་། ཨ་ནི་དེ་ཕར་དང་པོ་རྩོམ་གནང་མཁན་དེ་ཕྱྭ་པ་ཆོས་ཀྱི་སེང་གེ་དུས་རབས་11པའི་ནང་ལོགས་ལ་གསར་གཏོད་མཛད་གནང་བ་དང་། གསར་གཏོད་མཛད་པའི་ནང་ལོགས་ནས་ད་གསར་གཏོད་11མཛད་པ་བྱས་རྗེས་དུང་དཀར་ཚིག་མཛོད་ཆེན་མོའི་ནང་ལོགས་ལ་འདུག་དེའི་ནང་ལོགས་ནས་ཅིག་ཚད་མ་རིག་པའི་སྙིང་བཅུད་བསྡུས་པའི་བསྡུས་གྲྭ་ཆེ་ཆུང་གསུམ་གསར་གཏོད་མཛད་པ་བྱས་རྗེས་འདུག་སེ་འདུག་ད་ཅིག་བོད་ཀྱི་རིགས་ལམ་བྱུང་རིམ་དེ་རིན་པོ་ཆེ་མཆོག་ནས་ཇི་ལྟར་ངོས་འཛིན་ག་འདྲ་རེ་ཅིག་གནང་གི་ཡོད་ན། ད་རིགས་ལམ་ཟེར་ན་ད་གའི་ལྟེ་བ་དེ་ད་ག་རེ་ཟེར་དགོས་རེད། ཚད་མ་རིག་པ་ནས་ཡོང་གི་ཡོད་རེད་བ། ཚད་མ་དེ་ཅི་ད་ཚད་མ་དེ་གི་ག་རེ་ཟེར་དགོས་རེད། ཚད་མའི་རིགས་ལམ་དེ་ཡག་པོ་ཅིག་ཤེས་ན་ཨ་ནི་གི་དེའི་ཁོ་ག་རེ་ཟེར་དགོས་རེད། ཨ་ནི་དེའི་གཞུག་གུ་ལ་ག་རེ་ཟེར་ཕར་ཕྱིན་དང་ཨ་ནི་དབུ་མ་དང་དེ་བཞིན་དེ་པའི་ལས་སླ་ཡོད་རེད་བ། དེ་ཁོ་ཚད་མའི་རིགས་ལམ་དེ་ཁོ་ཚད་མ་དེ་ཁོ་ད་ག་རེ་ཟེར་དགོས་རེད་ཡ། དེ་འདྲའི་རིགས་ལམ་ལ་ཡང་འཇུག་ཡག་གི་པའི་སྒོ་དང་སྒོར་ཚུར་ཇི་ལྟ་བའི་ཚད་མའི་སྒོ་འགྲོ་ཇི་ལྟ་སྒོ་ཇི་བྱས་ཙང་དེ་ལྟེ་བ་དེ་ད་ང་ཚོའི་ག་རེ་ཟེར་དགོས་རེད། གཞུང་ཆེན་པོ་ལྔ་ལྔ་ཆར་ལོ་ལྟེ་བར་དེ་མི་ད་ང་རང་ཚོ་བོད་པས་ད་ག་བཟོས་བཞག་པ་ཞིག་མ་རེད། གང་ག་ལོ་ག་རེ་ཟེར་དགོས་རེད། རྒྱ་གར་གྱི་པཎྜི་ཏ་ཚོ་གི་དཔེ་དེ་ག་རེ་ཟེར་དགོས་རེད། གཞུང་དང་བསྟུན་དགོས་རེད་པ། ད་ད་ག་ནང་བཞིན་ཚད་མ་དེ་དཔེར་ན་ཆ་བཞག་ན་ང་ཚོ་ད་ལྟ་དེ་ཕ་གིའི་ནཱ་ལེནྡྲ་གི་པཎ་གྲུབ་17ནང་ལ་ཡོད་པ་ད་ལྟ་དེ་སློབ་དཔོན་ཕྱོགས་ཀྱི་གླང་པོའི་ཚད་མ་ཀུན་བཏུས་དང་ཨ་ནི་ད་ལྟ་དེ་དཔལ་ཆོས་ཀྱི་གྲགས་པའི་ཚད་མ་སྡེ་བདུན་བཅས་ད་དེ་ང་ཚོ་གཙོ་བོ་སེམས་དགོས་རེད། ད་རྩ་བ་དེ་ལྟེ་བ་ཚད་མའི་ད་སློབ་སྦྱོང་བྱ་ལྟེ་བ་དོ་རེད་པ། ད་དེ་ག་རེ་ཟེར་དགོས་རེད། ད་ལྟ་དེ་ཕྱྭ་པ་ཆོས་ཀྱི་སེང་གེ་གིས་བྱས་ཙང་དེའི་སྙིང་བསྡུས་དེ་ཚུར་གོ་བདེ་པོ་ཅན་ད་ང་ཚོ་ག་རེ་ཟེར་དགོས་རེད། དེའི་ནང་ནས་དབང་པོ་རྣོ་འབྲིང་ག་རེ་ཟེར་དགོས་རེད། དེ་ག་རེ་ཟེར་དགོས་རེད། ཆུང་འབྲིང་ཆེ་གསུམ་གྱི་དེ་དོན་དག་ལ་པའི་རིམ་པ་བྱས་ནས་དེ་བྱ་ཆེད་དེ་དེའི་དོན་དག་ལ་ཁོ་རང་གི་བསྡུས་གྲྭ་ཟེར་དེ་གསུངས་པ། ད་བསྡུས་གྲྭ་ཟེར་དེ་དངོས་གནས་བོད་པའི་མཁས་པ་རང་གིས་པའི་ད་བཟོས་བཞག་པ་ཅིག་དེའི་སྔོན་ལ་ཁོ་བོད་ཀྱི་ཡོད་མ་རེད་དང་། ད་བསྡུས་གྲྭ་ལབ་རེད། དེ་ཡིན་ན་དུས་སྙིང་པོ་དེ་ག་ཚོད་ཚད་མེད་དེ་ད་ལྟ་ག་ཚོད་ཚད་མ་ཀུན་བཏུས་དང་ཚད་མ་སྡེ་བདུན་དེའི་ནང་གི་དེ་ཅི་དེ་སྙིང་བསྡུས་ཚུར་བཟོས་ནས་ཁོ་རང་གིས་ག་ཚོད་རེད། བསྡུས་ཚན་བསྡུས་ཚན་བཟོས་ནས་ བསྡུས་ཚན་21བཟོས་གནང་བ་རེད་བ། དེ་བཟོས་ནས་ད་དཔེར་ན་དེ་དང་པོ་དང་པོ་དེ་ལ་བསྡུས་གྲྭ་ཆུང་བ་བསྡུས་གྲྭ་འབྲིང་ང་། ཨ་ནི་བསྡུས་གྲྭ་ཆེན་པོ་ཟེར་བྱས་འདུག་བྱས། ད་དེ་བསྡུས་གྲྭ་ཆུང་བ་དེ་ཁོ་ག་ཕ་གིའི་ཨ་ལས་དང་པོ་ཨ་ལས་རིགས་ལམ་གྱི་ཡ་ཕ་གིའི་གཞི་ནས་ཡ་འགོ་བཙུགས་ནས་ད་པོ་དེ་ག་སོག་རེད། དེ་ག་སོག་རེད། དབང་པོ་དམན་པ་གི་དོན་དག་ལ་ཡ་ད་ཁོ་ཕ་གིའི་བལྟས་བྱས་རིགས་ལམ་ནས་བལྟས་ཤིག་ཤེས་ཡག་དོན་དག་རེད། དེ་ཞིག་ཚུགས་སྐོར། དཔེར་ན་ཆ་བཞག་ན་རིགས་ལམ་ཆུང་བ་ཟེར་ན་ད་ཕ་གིའི་རིགས་ལམ་འགྲོ་སྟངས་ཤིག་བྱས་ན་ཁ་དོག་དཀར་དམར་ཟེར་ནས་ཁ་དོག་དཀར་པོ་དང་དམར་པོ་བྱས་ནས་འོ་ད་དེ་འདྲས་ཀྱི་ཐོག་ནས་ཡ་ཅིག་ཕ་ག་སོག་རེད། ཁྱབ་མཐའ་དེ་ཚོ་བཀོད་ནས་ཡ་ཕ་གིའི་ག་སོག་རེད། ཤེས་ཡག་དེ་ཚོ་ཡོད་རེད་བ། དེ་ཚོ་བྱས་ཙང་དེ་འདྲས་ཡང་འགོ་བཙུགས་ནས་ད་དེ་ཚོ་འགོ་འདུག་བཙུགས་དུས་ཙང་ནས་སློབ་སྦྱོང་མྱུར་རུ་ཡོང་གི་རེད། ད་དེ་སློབ་སྦྱོང་མྱུར་རུ་ཁྱད་པར་ཞིག་ལ་འགྲོ་གི་རེད། དེ་དེའི་དོན་དག་ལ་ད་ཁོ་རང་བྱམས་པ་ཆོས་སེང་གིས་དེ་གསར་གཏོད་དེ་གནང་བྱས་དེ་ད་ག་སོག་རེད། ཁོ་རང་ད་ཅེ་བྱམས་པ་ཆོས་སེང་གིས་ད་དེ་དེའི་སྐབས་ལ་བཀའ་གདམས་པ་ལབ་ཆོག་རེད། ཁོ་རང་ནས་བཀའ་གདམས་པ་ལྟེ་བ་དེ་ཅི་ཡོང་ས་དེ་བཀའ་གདམས་པ་ནས་བྱུང་བ་རེད་བ། བཀའ་གདམས་དེ་བཤད་གྲྭ་དང་རྩོད་གྲྭ་དེ་འདྲ་བཅུག་ཡག་དེ་ཁོ་མང་དེ་བོད་དེ་དཔེར་ན་འབྲོམ་སྟོན་པ་ནས་བྱས་ནས་བས་བྱུང་། འབྲོམ་སྟོན་རྒྱལ་བའི་ཆོས་ད་དེ་འབྲོམ་སྟོན་པ་དང་རྔོག་ལེགས་པའི་ཤེས་རབ་ག་རེ་སོག་དེ། ནམ་རྒྱུན་ང་རང་ཚོའི་ཇོ་རྔོག་འབྲོམ་གསུམ་ཟེར་ནས་ཇོ་བོ་རྗེ་གི་ག་སོག་རེད། ད་ལྟ་བུ་སློབ་ཡོད་ན་མེད་ན་གཉིས་རེད་བ། དེ་གཉིས་ད་ཁོ་ན་གཉིས་ཀྱིས་ག་སོག་རེད། བཤད་གྲྭ་བཙུགས་ནས་ད་རྔོག་ལེགས་པའི་ཤེས་རབ་ཀྱིས་གསང་ཕུ་དེ་ག་སོག་རེད། དེ་ཇོ་བོ་རྗེ་གིས་དང་པོ་ནས་ལུང་བསྟན་པ་རེད། ད་སྙེ་ཐང་ནས་ཕར་ཁ་ཐུག་ཕར་འདུག་ཟེར་དུས་ཙང་ནས་ཕ་གིའི་གསང་ཕུའི་ཕུ་དེ་གཟིགས་རེད། དེ་ཙང་ད་ལུང་པ་ཕ་གིའི་ཕུ་དེ་དཔེ་རྩ་ཆེན་པོ་ཞེ་པོ་ཅིག་རེད་ཤག་བྱམས་འཇམ་དབྱངས་གཉིས་ཀྱིས་དཔེ་བགྲོ་གླེང་གནང་གི་འདུག་ཟེར་དེ་དཔེ་ཡག་པོ་ཤག་ཡོང་ཟེར། དེ་ད་ནི་དེ་ཡང་ནི་རྔོག་ལེགས་པའི་ཤེས་རབ་ཀྱིས་དང་པོ་ག་སོག་རེད། 1073དེ་དེ་འདྲ་ཅིག་ལ་ཁོ་རང་གསང་ཕུ་དགོན་པ་དེ་ཚང་བཏབ་རེད་བ། ད་གསང་ཕུ་དགོན་པ་བཏབ་བཤད་གྲྭ་བཙུགས་ཞེ་དྲག་བྱས། ད་དེའི་ད་དུང་དེའི་གཞུག་གུ་ཡང་ནི་རྔོག་བློ་ལྡན་ཤེས་རབ་ཀྱིས་ད་ག་སོག་རེད། དེ་བར་ད་དུང་རྒྱས་ཤིག་བྱས་པ་བྱས་ཤེས་རབ་པ་ཆེ་ཟེར་བའི་ད་དུང་ག་སོག་རེད། ཨ་ནི་རྣམ་འགྲེལ་དང་ཕལ་ཆེར་གཞུང་500ལྷག་དཔེ་གས་དེ་འདྲའི་དཔེ་བགྲོ་གླེང་བྱས་ཡོད་པ་བཟོས་ཞེ་དྲག་བྱས་ནས་དེ་དཔེ་ཞེ་པོ་ཅིག་དཔེ་ག་རེ་ཟེར་དགོས་རེད། དར་རྒྱས་བྱུང་ནས་ཨ་ནི་དེ་ད་དེ་དུས་ཙང་ནས་ད་ངའི་སྐབས་ལ་ཡང་ང་ཚོ་ད་ལྟ་ག་རེ་ཟེར་དགོས་རེད། གསང་ཕུ་ལ་ཡང་ད་ལྟ་དེ་དགའ་ལྡན་གྱི་དབྱར་ཁ་ད་ལྟ་བོད་ཟླ་4པའི་ནང་ལ་ཡང་ང་ཚོ་དེ་ཆོས་ཐོག་ཅིག་འགྲོ་དགོས་རེད། གསང་ཕུ་ལ་དེ་ད་དུས་ཙང་ནས་དངོས་གནས་ག་རེ་ཟེར་དགོས་རེད། ས་ཆ་དཔེ་གནས་དཔེ་དངོས་ཡོད་དཔེ་རྩ་ཆེན་པོ་རེད། ཡིན་ན་ང་ཚོའི་སྐབས་ལ་ཡང་ད་ནམ་རྒྱུན་ཡོད་མ་རེད། དེ་ག་གེ་དེ་དགོན་པ་ཉམས་བྱས། ད་འདི་ཡིན་ནའི་འདི་ག་རེ་ཟེར་སྤྱི་ཟླ་4པའི་ནང་ལ་ཡང་དེ་དགོན་པ་མི་འདྲ་10འཛོམས་དགོས་རེད། འཛོམས་ནས་དེ་སློབ་སྦྱོང་གནང་དགོས་རེད། ག་རེ་ཟེར་དགོས་རེད། ཟླ་བ་གཅིག་དང་ཕྱེད་ཀའི་རིང་ག་དེ་ཆོས་ཐོག་ཅིག་ཡོད་རེད། འོ་དེ་ལས་དེ་བཞིན་ད་དེ་དེ་ལས་ད་ལྟ་དགེ་ལུགས་གཅིག་པོ་མ་རེད། ས་སྐྱ་བཀའ་བརྒྱུད་ཚང་མ་ཡོད་རེད། དེ་བཞིན་དེ། བྱས་ཙང་དེ་དུས་ཙམ་དུ་ཨ་ནི་དེ་ག་རེ་ཟེར་དགོན་པ་ཞེ་པོ་ཅིག་ཡོད་པའི་རྟགས་དཔེ་ག་རེ་ཟེར་བཤད་གྲྭ་དཔེ་མ་སྲིད་པའི་ཡོད་པའི་རྟགས་ད་རེད་མ་ད་ལ་ད་བར་ག་རེ་ཟེར་དགོས་རེད། དེ་སློབ་གཉེར་གནང་མཁན་གཅིག་པོ་ལ་ཨ་ལས་ཁྲི་ཕྲག་བྱུང་འདུག་ཁྲི་ཕྲག་དེ་ཁྲི་ཕྲག་ནང་ནས་ཨ་ལས་དཔེ་དགེ་རྒན་བྱེད་ཐུབ་པ་ཁོ་རང་ཨ་ལས་སྟོང་ཕྲག་ཕྱེད་ཙམ་བྱུང་། བྱས་ཙང་ད་སྟོང་ཕྲག་གཅིག་དེ་ནང་ལ་ད་ལྟ་ག་རེ་ཟེར་དགོས་རེད། ནམ་རྒྱུན་སྐད་གྲགས་ཆེ་ཤོས་སེང་ཆེན་བརྒྱད་ཟེར་མཁན་ཡོད་རེད། སེང་ཆེན་བརྒྱད་ནང་ཚན་ཕྱྭ་པ་ཆོས་སེང་གཅིག་རེད་བ། བྱས་ཙང་ཕྱྭ་པ་ཆོས་སེང་འདི་ནང་ནས་དཔེ་ག་རེ་ཟེར་དགོས་རེད། དེ་ཉོ་ཤོས་དེ་བྱས་འདི་ཁོ་རང་གིས་བྱས་ཙང་དཔེ་གསར་གཏོད་མང་པོ་གནང་བྱས། ད་གསར་གཏོད་གནང་ཡ་ག་རེ་ཟེར་ན་ཁོ་དེ་ད་ལྟ་བསྡུས་གྲྭ་རྐང་གཅིག་རེད། བསྡུས་གྲྭ་དེ་དེ་ནང་ནས་ཨ་ནི་བསྡུས་གྲྭ་དེ་ནང་ནས་བུ་གས་བསྡུས་ཆུང་བསྡུས་འབྲིང་ཟེར་འདི་བང་བྱས་པའི་འགྲོ་ཡ་སུ་བང་བྱས་སློབ་སྦྱོང་བྱས། སློབ་སྦྱོང་བྱས་ནས་ཨ་ནི་དཔེ་ཁྱབ་མཐའ་དེ་ཚོ་བཀོད་ཡ་ད་དེ་ཚོ་གང་ག་བཟོ་གནང་ནས་དེ་དཔེ་དར་ཁྱབ་ཆེན་པོ་བྱུང་། དེ་ཨ་ནི་དེ་ཙམ་མིན་པས་ཨ་ནི་ད་ག་ནང་བཞིན་གཞན་དག་ལ་ར་སྟོད་ས་སྐྱ་ག་རེ་རེད་གོ་ད་ལྟ་རྩེད་ཐང་དེ་འདྲའི་མང་པོ་ཅིག་ལ་ཡ་དཔེ་ག་རེ་ཟེར་དགོས་རེད། ཧ་ལམ་དེ་དེ་འདྲའི་བཤད་གྲྭ་དེ་འདྲ་20ལྷག་ཙམ་དཔེ་དར་འདུག་ཨ། དཔེ་འདི་ནས་ཕར་ད་ཚེ་དར་དེ་རེད། བྱས་ཙང་ཁོ་རང་དཔེ་དེའི་སྐབས་དེ་ཡ་ག་རེ་ཟེར་དགོས་རེད། དུས་རབས་11ནང་ལ་དཔེ་དེ་ཆེ་ཤོས་བྱུང་བ་རེད། དཔེ་དར་ཤོས་ཅིག་ད་འདི་གསུང་དུས་ཙམ་པ་རིན་པོ་ཆེ་ད་ལྟ་འདི་ཕྱྭ་པ་ཆོས་ཀྱི་སེང་གེ་བསྡུས་གྲྭ་ཕར་སྟེང་ཅིག་གསར་གཏོད་གནང་བ་ད་ལྟ་ཅིག་དེའི་ནང་ལོགས་བཤད་གྲྭའི་ནང་ལོགས་ཀྱི་སློབ་སྦྱོང་བྱེད་སྟངས་ཀྱི་བརྒྱུད་རིམ་ད་དེ་ག་ཚང་མ་ད་ཁོ་རང་གསར་གཏོད་11གནང་བ་རེད་ཟེར་གི་དེའི་ནང་ལོགས་ལ་སྒྲོམ་གཞི་དེའི་ནང་ལོགས་ཚང་མ་ལོ་རེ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 ་བྱས་བྲིས་གནང་ཤག་དེ་ཡིན་དུས་ཙམ་པ་གཏན་ཚིགས་རིག་པ་གཏན་འབེབས་བཟོས་གནང་ཡ། ད་ག་ནང་ཅིག་གི་སློབ་གསོའི་འགྲོ་སྟངས་ལུགས་སྲོལ་ཅིག་ད་དེ་རིང་ཁ་སང་སློབ་གསོ་ཟེར་ལབ་དགོས་རེད་པ། ད་དངོས་གནས་བྱས་པ་ཡིན་ན་ཅིག་སློབ་སྦྱོང་བྱེད་སྟངས་བརྒྱུད་རིམ་དེ་གསར་གཏོད་མཛད་མཁན། སློབ་གཉེར། ལོང་། ད་ཅིག་བོད་པའི་ངོས་ནས་བྱས་པ་ཡིན་པ་ཡིན་ན་དཔེ་དེ་སྐྱེ་བོ་བསམ་གྱིས་མི་ཁྱབ་ཅིག་རེད་པ། ད་འདི་ཡིན་དུས་ཙམ་པ་དེ་རིང་ཁ་སང་གཅིག་གི་ད་ཤར་ནུབ་གཉིས་ཀྱི་རིག་གནས་ཕན་ཚུན་ཞེ་དྲག་ཅིག་གི་ཐག་ཉེ་པོ་ཆགས་ཡོད་པ་སོང་ཙང་། ད་ང་ཚོའི་མང་པོ་ཅིག་གིས་ནུབ་ཕྱོགས་ཀྱི་ཤེར་རྟོགས་རིག་པ་ཞུ་མཁན་མི་འདུག་ད་ཅིག་གི་ལྟ་བ་བསམ་བློ་བ་ད་དེ་བ་ཅིག་ཚད་མ་རིག་པ་དང་དེ་གྱད་དེ་སྐད་གྲགས་ཡོད་པ་དང་དེ་གྱད་དེ་ཅིག་མིག་དཔེ་ལྟ་ས་དང་འདི་མང་པོ་འཛིན་གྱི་ཡོད་རེད་པ། ད་ཅིག་ང་རང་ཚོའི་དོན་དག་ཅིག་ཕྱྭ་པ་ཆོས་ཀྱི་སེང་གེ་འདི་དུས་རབས་11ནང་ལོགས་ལ་དཔེ་གསར་གཏོད་པ་ཅིག་གི་བསམ་བློ་ཆེན་པོ་ཞེ་པོ་ཅིག་སོང་ཙང་། ཕྱྭ་པ་ཆོས་ཀྱི་སེང་གེ་དང་ཅིག་འདྲ་མཚུངས་ཞུ་མ་རེད་པས། འདི་འདྲས་ཀྱི་ཅིག་ནུབ་ཕྱོགས་པའི་མཁས་པའི་ནང་ལོགས་ལ་ཨོ་འདི་འདྲས་རེད་ཅིག་གཏན་ཚིགས་རིག་པ་ག་ཚོད་རེད་ཅིག་ཆ་བཞག་ས་ཞུ་མ་རེད་པས། ད་ཅིག་མཚུངས་བསྡུར་བྱེད་ས་འདི་འདྲས་ཅིག་ཡོད་རེད་པས་ཅིག་དེ་ཡོད་ཀྱི་རེད་བསམ་གི། ད་ག་ཚོད་ང་ལ་དེ་ལྟར་ནུབ་ཕྱོགས་པའི་དེ་ག་ཚོད་རེད། དེ་འདྲའི་ཉམས་མྱོང་ཟེར་ག་ཡི་མེད་དེ། ཡིན་ནའི་ད་ལྟ་ག་ཚོད་རེད། ད་ལྟ་༸གོང་ས་༸སྐྱབས་མགོན་ཆེན་པོའི་གསུང་སྟངས་ལ་ལྟ་དུས་ཙམ་ད་ག་ཚོད་ཁོ་ཚོས་དངོས་གནས་བྱེད་སྟངས་དེ་ང་ཚོ་ད་ལྟ་ཕྱྭ་པ་ཆོས་སེང་དེ་བྱེད་སྟངས་འདྲ་བོ་འདྲ་རིག་པའི་ཐོག་ནས་ད་ག་ཚོད་ཅིག་གི་ག་ཚོད་རེད་ཅིག་གི་བཤད་བཤད་པ་དངོས་སུ་མཐོང་བ་དེ་འདྲ་མ་ཡིན་པའི་རིག་པའི་ཐོག་ནས་ཁོ་ཚོས་དེ་འདྲ་ཅིག་ག་ཚོད་ཚོད་དཔག་བྱེད་ཐུབ་ནས་རྦད་དེ་འདྲ་ཡོད་རེད་པ། ད་དེ་དེ་ལྟར་བ་ཚད་མ་ཟེར་དུས་རྦད་དེ་རིག་པ་ཁོ་རང་གི་ཐོག་ནས་དེ་བྱ་རེད་མ་གཏོགས་ད། དེ་བས་དེ་སློབ་སྦྱོང་གང་ལ་ལུང་རིགས་ཤིག་གི་ཐོག་ནས་བྱེད་ཡ་ཡོད་རེད་པ། དེ་ཡིན་ནའི་གཙོ་བོ་དེ་རིག་པའི་ཐོག་ནས་ད་ག་སོགས་རེད་འགྲོ་སྟངས་དེ་རེད། ད་རིག་པའི་ཐོག་ནས་བོད་ཀྱི་དར་ཤ་ཡོང་ཡ་ཡི་གི་སློབ་གཉེར་བྱེད་ཡ་དེ་ཚད་མ་རང་དེ་རེད་པ། དེ་གོ་དེ། ཨ་ནི་རིན་པོ་ཆེ་དེ་འདྲ་ཅིག་ང་ཚོ་དེ་རྟགས་གསལ་གྱི་མཚོན་དོན་ཞུ་ཡ་གི་བོད་ཀྱི་བརྗོད་བྱ་འདི་ན་འཁོད་ཡོད་པ་སོང་ཙང་། ད་ས་རྟགས་གསལ་བཏང་དུས་ཙམ་པ་བོད་ཀྱི་ཕྱག་རྒྱ་དང་། རེད། དེ་ནས་བཞིན་གྱི་རྣམ་པ། ད་ག་ནང་བཞིན་ཅིག་ལུས་ཀྱི་འགུལ་སྟངས་དང་ཅིག་མང་པོ་ཅིག་ཡོད་རེད་པ། དེ་གྱད་དེ་རིན་པོ་ཆེ་ཅིག་ང་ཚོ་ཅིག་འགྲེལ་བཤད་ཅིག་གནང་རོགས་གནང་ཞུ་གི་ཡིན། དོན་དག་ག་རེ་ག་རེ་ག་རེ་རེ་མཚོན་གྱི་ཡོད་མེད། ད་དེ་ག་རེ་ཟེར་དགོས་རེད། ལྟེ་བ་དེ་དེ་ག་རེ་ཟེར་དགོས་རེད། ད་དེ་ད་ཟེར་གི་ལུས་ཀྱི་རྣམ་འགྱུར་དེ་སྔོན་ནས་ཡོད་ས་རེད། ག་རེ་ཟེར་དགོས་རེད། དེ་བཀའ་གདམས་པའི་ད་དེ་ག་རེ་ཟེར་དགོས་རེད། དེ་འབྲོམ་སྟོན་པ་གི་ད་ལྟ་བཀའ་གདམས་བུ་ཆོས་ནང་ལ་ཡ། དེ་ག་རེ་ཟེར་དགོས་རེད། དེ་ཏོག་ཙམ་ཅིག་ཡོད་རེད། ག་རེ་ཟེར་དགོས་རེད། ད་ལྟ་ལུས་ཀྱི་ད་ལྟ་པ་ཟེར་ག་རེ་ཟེར། ད་ལྟ་དེ། རྐང་གཡས་ས་ལ་རབ་བསྣུན་པས། ངན་སོང་ཡོང་ཡི་ཡོད་མ་ཡིན། ཨ་ནི་རྐང་གཡོན་ཅུང་ཟད་གྱེན་བསྟན་པས། ཐམས་ཅད་ང་རྒྱལ་སླན་ཆད་དུ། ཐར་པའི་ས་ལ་བགྲོད་པར་ཤོག་ཟེར་གྱི་ཡོད་རེད། བྱས་ཙང་དེ་ཟེར་དུས་ཙང་ནས་ཨ་ནི་ད་གཞན་དེ་དེ་ག་སོར་རྐང་པའི་དེ་དེ་བྱས་ཟེར་དུས་མ་ད་ཡིན་ནའི་དེ་ཁོ་ཚོ་བཤད་གྲྭ་བཙུགས་ནས་བགྲོ་གླེང་གནང་ཙང་དེ་འདྲ་གནང་གི་ཡོད་པའི་རྟགས་རེད་བ། དེ་ད་ཁོ་ད་དར་སོ་ཆེ་ཆུང་ག་འདྲ་བྱུང་ཡིན་མིན་ཧ་གོ་བ་མ་རེད། དེ་ཟེར་དུས་ཙང་ནས་ད་དེ་ད་ཟེར་དུས་ཙང་ཨ་ལས་རྐང་པ་གཡས་དེ་འདུག་མར་བསྣུན་ནས་ཨ་ནི་ག་རེ་ཟེར་དགོས་རེད། དེ་ནས་གཞི་ནས་ཨ་ནི་ལག་པ་དེ་བྱས་ནས་ཨ་ནི་རྐང་པ་དེ་ག་ཚོད་དེ་གཡོན་པ་དེ་འདུག་སེ་རྒྱག་གི་རེད་བ། དེ་བྱས་ཙང་རྐང་པ་དེ་གཡས་པ་དེ་མར་ས་ལ་རུམ་པ་དེ་ངན་སོང་པ་སྐྱེ་སྒོ་གཅོད་པ་ཡིན་ཟེར་བ་རེད་བ། ད་རྐང་གཡས་ཅུང་ཟད་ཡར་ཡར་ཡར་བཀྱེད་པ་དེ་ད་དེ་ཁོ་དེ་ག་ཟེར་རེད། ཐམས་ཅད་ཡར་ག་ཟེར་ཡར་ཐར་པའི་ས་ལ་ཡར་ཁྲིད་ཡ་ཡིན་ཟེར། ད་དེ་དེ་སྲིད་སྲིད་ད་དེའི་རྟེན་འབྲེལ་གྱི་མཚོན་བྱེད་བྱས་བྱས་དེ་སོང་། དེ་སྲིད་དུས་ད་ནི་ག་ཟེར་རེད། འབྲོམ་སྟོན་པའི་སྐབས་ནས་ཡོད་ས་རེད་བ། དེ་ཡོད་ས་རེད། ད་དེ་ལྟེ་བ་རེད། ད་དེ་བི་ཀ་དར་ཞིང་རྒྱས་པ་ད་པའི་ཕྱྭ་པ་ཆོས་ཀྱི་སེང་གེ་གི་དེ་བཙུགས་གནང་བ་རེད་བ། དེ་སྲིད་དེ་ཕྱྭ་པ་ཆོས་ཀྱི་སེང་གེ་གི་དེ་འགྲོ་སྟངས་དེ་ཚོ་དཔེ་དེ་ཞེ་དྲག་བྱས་ནས་དཔེ་ལག་པ་དེ་ག་ཟེར་རེད། ལག་པ་མར་དེ་འདྲས་བྱས་ད་ག་ཟེར་རེད། ལག་པ་ད་གི་ལག་མོ་དེ་ཨ་ལས་ལག་པ་དེ་གཡོན་མ་དེ་མར་འདུག་བྱས་གཡས་པ་དེ་འདི་འདྲ་བྱེད་དགོས་རེད་བ། དེ་དང་དེ་གཡོན་མ་དེ་མར་འདུག་ཟེར་ས་ལ་མར་དེ་ག་ཟེར་རེད། མར་ད་དེ་དེ་ཡས་ད་ཡིན་རྒྱུ་བས་དེ་རྟེན་འབྲེལ་དེ་གཅིག་པ་ད་ངན་སོང་མ་ག་ཟེར་རེད། ངན་སོང་གི་སྐྱེ་སྒོ་གཅོད་ཡ། ད་དེ་ག་ཟེར་རེད། དེ་ལག་པ་ཡར་ཅུང་ཟད་ག་ཟེར་རེད། ཡར་དེ་བྱེད་ཡ་དེ་ད་ཡང་ཐར་པའི་ས་ལ་ཡར་བགྲོད་ཡ་གཅིག་བྱས། ད་ཡང་འདི་མ་ཡིན་པའི་ཡང་ཁོ་པ་གས་དེ་ལག་པ་མར་བརྡབས་ཚར་ནས་ག་ཟེར་རེད། དེ་ལག་པ་མར་ད་གི་ལག་མོ་དེ་ཡང་ལག་པ་འདི་འདྲས་བྱས་ཅིག་འདི་འདྲས་བྱས་ནས་མར་བརྡབ་དགོས་པ། ད་འདི་འདྲས་བྱེད་དུས་དེ་ཨེ་ནི་འཇམ་པའི་དབྱངས་ཀྱི་རལ་གྲིའི་མཚོན་དོན་ཡིན་ཟེར་བ་རེད། ད་དེ་གཡོན་མ་བརྒྱབ་ཚར་ནས་འདི་འདྲས་ཡར་བྱེད་དུས་ཚར་ནས་དེ་ཡང་གླེགས་བམ་འཇམ་པའི་དབྱངས་ཀྱི་གླེགས་བམ་གྱི་དེ་མཚོན་དོན་ཡིན་ཟེར་ཟེར། ད་དེ་རྟེན་འབྲེལ་དེ་འདྲས་ཟེར་ནས་བརྩི་ཡོད་རེད་བ། དེ་བརྩི་བྱས་ཨེ་ནི་དང་པོ་བི་གའི་ག་ཟེར་རེད། བགྲོ་གླེང་འགོ་བཙུགས་དུས་ཙང་ནས་ག་ཟེར་རེད། ད་དེ་བི་གའི་ག་ཟེར་ཀུན་སློང་ཆོས་དང་མཐུན་པ་ཞིག་དགོས་ཀྱི་ཡོད་རེད། ད་གང་ཅི་དེ་ག་བི་གའི་བི་གའི་དེ་དམ་བཅའ་བཞག་མཁན་དེ་ད་དམ་བཅའ་བཞག་མཁན་དེ་ལ་ཡང་ཁོ་ག་ཟེར་རེད། ཕྱི་རྒོལ་བ་ཟེར་གྱི་རེད་བ། ད་འདི་རྟགས་གསལ་བཏང་མཁན་དེ་ལ་སྔ་རྒོལ་བ་ཟེར་གྱི་རེད། ག་ཟེར་རིགས་ལམ་པ་ཟེར་ག་ཟེར་དེ་བགྲོ་གླེང་པ་ཟེར་གྱི་རེད། དེ་དང་ད་བགྲོ་གླེང་པ་གི་ཨ་ལས་དེ་ཅིག་ག་ལ་མ་ཕར་ཕྱོགས་དམ་བཅའ་དེ་ཁོ་པ་ག་ཟེར་རེད། པ་མེད་ག་ཟེར་ད་ཁོ་མ་དེ་དམའ་བོ་བཟོ་ཡ་ད་ཁོ་ཤོར་ཡ་ད་ད་དེ་ཁོ་ང་ར་རྒྱལ་ཡ་ད་ད་དེ་འདྲས་ཀུན་སློང་དེ་ཨ་ནི་ཡང་ཆོས་མཐུན་གྱི་ཡོད་མ་རེད་བ། དེ་འདྲས་མ་ཡིན་པ། ཨ་ནི་ད་ག་ནང་བཞིན་པའི་མི་ལ་པའི་གུས་ཤིང་གུས་པའི་ཐོག་ནས་ད་ཅི་དེ་དཔེར་ན་གྲྭ་པ་ཡིན་ག་སོ་གཟན་གོན་གྱི་ཡོད་ཙང་གཟན་ནམ་རྒྱུན་འདུག་སེ་གོན་ཡོད་ཙང་ནི་གཟན་འདི་འདིའི་ཚུར་ཀྱང་འདིའི་སྒང་ལ་བཞག་ནས་འདི་ད་བུ་གའི་འདི་རེད་པ་ག་སོ་རེད། གུས་ཞབས་ཀྱི་ཚུལ་དུ་བྱས་ནས་ཨ་ནི་གཞི་ནས་ག་རེ་ཟེར་དགོས་རེད། ལག་པ་ཐད་ཀར་བཏང་དགོས་རེད་པ། ཐད་ཀར་བཏང་ཚུལ་དུ་ད་ལག་པ་དེ་ནི་འདི་ཇི་ལྟར་ཆོས་ཅན་ཟེར་འདི་ཡིས་ཟེར་ནས་ཟེར་དགོས་རེད་པ། ད་ནམ་རྒྱུན་ང་རང་ཚོ་དེང་སང་འདི་ཀུན་ཏུ་ག་ཚོད་ག་ཚོད་སྐད་པ་ཚ་ཐག་ཆོད་ཏི་ཟེར་གྱི་འདུག་པ། དངོས་གནས་ཚོད་ཏི་མ་རེད། འདི་རེད་པ། འདི་ཟེར་དེ་ཀོ་དེ་འཇམ་པའི་དབྱངས་ཀྱི་ས་བོན་རེད་པ། ཁོ་ས་བོན་འདི་པའི་མཚོན་དོན་ཅན་འདི་ཞེས་པའི་ཟེར་དགོས་རེད་པ། འོ་འདི་རེད་པ། འདི་རེད་པ། དེ་འདུག་ཟེར་དེ་དེ་འདྲའི་གོ་དེ་ད་རྟེན་འབྲེལ་གྱི་མཚོན་དོན་ཡིན་སོང་། ལགས་སོ་ལགས་སོ། ཨ་ནི་ད་ལྟ་རིན་པོ་ཆེ་འདི་ཡོད་རེད་པ། ད་ལྟ་སྟག་གཟན་ད་སྐེད་པ་ལ་འདུག་ཟེར་གྱི་རེད་པ། དེ་ཅིག་ག་རེ་ཡོད་རེད། དེ་གཟན་སྐེད་པ་འདྲི་ཡ་དེ་ད་མི་ཟེར་ད་ཡོད་མེད་ག་རེ་ཡོད་མེད་ཡག་གོ་མེད། ད་དེ་ད་འདི་དེ་གོ་དེ་ག་སོག་རེད་བལྟས་ཚེ་ཡ། ག་རེ་ཟེར་དགོས་རེད། ད་བགྲེས་པོར་བྱུང་དུས་ཙང་ནས་ཨ་ནི་ད་ཁོ་བི་གའི་ཨ་ལི་ཉ་ལི་བི་གའི་ཉལ་ལས་ཟེར་མ་དེ་བྱས་ནས་ཁོ་གུས་ཞབས་བྱས་ཚར་བ། ད་དེ་ཤུགས་དེ་བྱེད་དུས་ཨ་ནི་ཁོ་བི་གའི་སྟབས་བདེ་ཡག་གི་ཆེད་དུ་ཨ་ནི་དེ་ཁ་སོ་གཟན་སྐེད་པ་དཀྲིས་ནས་ནི་དེ་བྱེད་ཀྱི་ཡོད་རེད་པ། ཡིན་ན་དེ་ལས་ཁོ་དམིགས་བསལ་གྱི་མཚོན་དོན་ཡོད་མེད་ངས་མཐོང་མ་མྱོང་། ལགས་སོ་ལགས་སོ། ད་ལྟ་རིན་པོ་ཆེ་ད་ལྟ་ཕྱྭ་པ་ཆོས་ཀྱི་སེང་གེ་མ་འདི་གས་དེ་གསར་གཏོད་འདི་གས་གནང་བའི་བརྒྱུད་རིམ་ནང་ལོགས་ནས་ད་སྲོལ་ད་ག་རང་ཅིག་ཡར་རྒྱས་བཏང་གནང་མཁན་ད་ལོ་དུས་རབས་11ཟེར་དུས་ད་ལོ་1000ཡས་མས་ཤིག་བྱུང་ཡོད་རེད་པ། འདི་ནང་ལོགས་ལ་ཡང་ཅིག་ཡར་རྒྱས་བཏང་ཡ་ད་འདི་འདྲའི་མི་སྣ་འདི་འདྲ་བྱུང་ཡོད་ན། རེད། བྱུང་ཡོད་རེད། ད་ལྟ་འདི་ད་ག་ཚོད་ད་དེ་དུས་རབས་13པ་ཟེར་ན་མི་འདུག་དུས་རབས་14པ་དེ་འདྲའི་ནང་ཡང་མང་ཆེ་ད་ལྟ་དཔེར་ན་ད་རྗེ་ཙོང་ཁ་པ་གི་དེ་དངོས་གནས་ད་ག་རང་པའི་དེ་ག་སོར་གསང་ཕུའི་ད་ལྟ་དེ་དེ་ག་རང་ལ་པའི་དེ་ད་ག་རང་གཞི་ལ་བཞག་ནས་རེད་པ། ད་ཕྱྭ་པ་ཆོས་སེང་གེ་འདི་གཞི་ལ་བཞག་ནས་འདི་ད་འདོད་པ་དེ་བས་ཀྱང་པའི་ད་ག་སོར་ཡར་རྒྱས་བཏང་གནང་ནས་ནི་ད་ག་རང་ག་སོར་ཡར་རྒྱས་བཏང་ནས་ད་ལྟ་དེ་འཛིན་གྲྭ་དང་དེ་ཚོ་ད་འཛིན་གྲྭ་སྤོར་ཆོག་བྱེད་སྟངས་ད་ག་ནང་བཞིན་སྔོན་ལ་ཨ་ལེ་བསྡུས་གྲྭ་དེ་ནས་ཨ་ནི་ཕར་ཕྱིན་དེ་ནས་ཨ་ནི་དབུ་མ་དེ་འདུག་བྱས་ནས་བང་བྱས་པའི་དེ་ག་སོར་ད་གོ་རིམ་དེ་བཟོ་གནང་བ། གོ་རིམ་བཟོས་པ་མ་ཚད་འཛིན་གྲྭ་སོ་སོ་ལ་པའི་དུས་ཡུན་བཅས་དུས་ཡུན་བཟོས་པ། ད་དཔེར་ན་ད་དེ་ག་སོག་རེད། ཏོག་ཙམ་ཏོག་ཙམ་མི་འདྲ། ད་གདན་ས་གསུམ་ནང་ལ་ཡོང་གི་རེད། ད་ག་སོག་གདན་ས་གསུམ་ཏོག་ཙམ་ཁྱད་པར་ཡོང་གི་རེད། དེ་བས་གཞི་གི་ད་གོ་རིམ་འདི་གཅིག་པ་ཆགས་ཡོད་རེད། ད་དཔེར་ན་ང་ག་སོག་རེད། ང་ཚོ་དགའ་ལྡན་ལ་ཆ་བཞག་ན་དགའ་ལྡན་ཤར་རྩེ་ང་ཚོ་འདི་བྱས་ན་དཔེར་ན་བསྡུས་གྲྭ་གཅིག་པུ་ལོ་བཞི་འགོར་གི་རེད། ག་སོག་ད་འཛིན་གྲྭ་བཞི་ལོ་བཞི་ཅིག་རེད། ད་འདི་ནས་ཕར་ཕྱིན་འདི་ག་སོག་རེད། འཛིན་གྲྭ་ལྔ་ལོ་ལྔ། ཨ་ནི་དབུ་མ་འཛིན་གྲྭ་གསུམ་ལོ་གསུམ། འོ་འདུག་བྱས་ནས་འདི་ནས་མཛོད་དེ་ནས་ག་སོག་འདུལ་བ་བྱས་བྱས་འདུག་སེ་བྱས་བང་བྱས་དེ་ཁོ་འགྲོ་ཡག་གི་དེ་བཟོས་ཤོར་བ་དེ། ད་བསྡུས་གྲྭ་བྱས་ཙང་ད་ཅི་ཞུས་པ་ནང་བཞིན་ཁོ་སྔོན་དང་པོ་བཞག་དེ་ག་སོག་ཁོ་བི་གའི་རིག་པའི་སྒོ་ཕྱེ་མཁན་དེ་སོང་ཙང་ཁོ་དེ་ཁོ་སྦྱངས་པ་དེ་ཡོང་ཡག་དོན་དག་རེད་བ། ཨ་ནི་ཚད་མ་རྣམ་འགྲེལ་ཁོ་ག་སོག་རེད། ལྟེ་བ་དེ་ད་དེ་བསྡུས་གྲྭ་ཟེར་དུས་ཁོ་ཚད་མ་དེ་འཐུས་ཚར་བ་ཡིན་ནའི། ལྟེ་བའི་ཚད་མ་རྣམ་འགྲེལ་གྱི་ད་ག་སོག་རེད། ལེའུ་བདག་ཉིད་ཀྱི་དེ་འདྲའི་དེ་བྱེད་དུས་ད་དེ་ཡང་ཏོག་ཙམ་ཡ་དེ་ག་སོག་རེད། དེ་དོན་དག་ག་རེ་ཟེར་དགོས་རེད། དེ་ཟབ་པོ་ཡོད་རེད་པ། དེ་ཟབ་པོ་ཡོད་ཙང་དེ་ཡང་ད་ལྟ་འཛིན་གྲྭ་ཟུར་དུ་བཀར་ཡོད་མ་རེད། ག་རེ་ཟེར་ན་དེའི་དོན་དག་ལ་ཡང་གདན་ས་གསུམ་ཆར་ལ་དཔེར་ན། དགུན་ཁ་སྦྱང་དགོས་ཀྱི་ཟེར་ན་སྦྱང་སེང་ཡོད་ཀྱི་རེད་པ། སྦྱང་དགོས་ཀྱི་ཟེར་བ་དེ་དགུན་ཁའི་པའི་ཆོས་ཐོག་ཅིག་ཆ་ཚང་ཅིག་མི་རྒན་ཆེད་མངགས་ཚད་མ་གཅིག་པོ་རྣམ་འགྲེལ་ཚད་མ་རྣམ་འགྲེལ་གཅིག་པོ་ག་རེ་ཟེར་དགོས་རེད། སློབ་གཉེར་བྱེད་ཡག་གི་ཅིག་ཡོད་རེད་པ། འོ་དེ་བཟོས་ཙང་དེ་གང་ག་དེ་གི་ག་རེ་ཟེར་དགོས་རེད། ཟུར་དུ་བཟོ་བ་མ་རེད། ད་དགོན་པའི་ནང་ལ། ཨ་ནི་རིན་པོ་ཆེ་ད་ལྟ་སློབ་གསོའི་འགྲོ་སྟངས་འདི་རེད་པ། ད་སློབ་གསོའི་འགྲོ་ བྱས་ཙང་དེ་འདྲ་དེ་ག་རེ་ཟེར་དགོས་རེད། རྗེ་རིན་པོ་ཆེ་གི་དུས་ཚོད་ད་ཚོད་བཟོས་ནས་ཨ་ནི་མ་ཟད་པའི་སློབ་གཉེར་འཆད་ཁྲིད་བྱེད་ཡག་དེ་ལས་རེད་པ། ད་དཔེར་ན་འཆད་ཁྲིད་བྱེད་ཡག་དེ་ལས་ད་ནམ་རྒྱུན་ང་རང་ཚོ་ག་རེ་ཟེར་དགོས་རེད། ལམ་རིམ་དང་དེ་ཚོ་གསུངས་པ་ནང་བཞིན་ད་ག་སེ་མར་བཤད་བཞག་པ་རྐྱང་མིན་པས། དགེ་རྒན་དུས་ཚོད་དུ་མར་བཤད་པ་མར་ཁྲིད་ནས་དེའི་གཞུག་ཏུ་དེ་ག་རེ་ཟེར་དགོས་རེད། བགྲོ་གླེང་མཉམ་དུ་བྱེད་དགོས་རེད། ད་བཤད་པ་མར་བྱས་ནས་དགེ་རྒན་གྱིས་དགེ་ཕྲུག་ལ་དེ་ག་རེ་ཟེར་ནས་སྐད་ཆ་དྲིས་དེ་འདྲ་ཁོ་ཕ་གི་ཡང་བགྲོ་གླེང་འདྲ་པོ་རེད། ད་དེ་ཁོ་དེ་ལག་པ་དེ་ག་ཚོད་ལག་པ་བདེ་འཇོག་བྱེད་དེ་བྱེད་ཀྱི་མ་རེད། དེ་ཡིན་ནའི་ཁོ་ཕ་གི་དེ་འདྲ་བྱེད། ད་དེ་ཚོ་འདྲ་དེ་ཡང་གསར་པ་བྱས་ནས་དེ་ཡང་དེ་ལས་པའི་སློབ་གཉེར་པའི་མྱུར་རུ་ཡོང་བ་རེད། མྱུར་རུ་བྱུང་བ་རེད། ད་ག་ཚོད་རེད། རྗེ་ཙོང་ཁ་པ་འདི་ནས་བཟུང་ད་དུང་ཁྱབ་ནས་ཨ་ནི་དེ་ག་ཚོད་རེད། གདན་ས་བཀྲ་ཤིས་ལྷུན་པོ་དཔལ་འཁོར་ཆོས་སྡེ་ལ་སོགས་པ་དེ་ཚོ་དེ་གང་ག་ལོག་ལ་ཁྱབ་ནས་ཨ་ནི་ག་ཚོད་རེད། ཡར་རྒྱས་ཆེན་པོ་བྱུང་བ་རེད་པ། དེའི་སྐོར་ཞིག་བྱས། ཨ་ནི་དེ་ད་དུང་འོ་དེ་ཡོད་རེད། འོ་ག་སོ་དེ་འདི་ཆོས་ཐོག་ཟེར་དུས་ད་ཁོ་དེ་ཁོ་དགུན་ཁ་སོ་སོ་སོ་མ་དེ་ཁོ་དེ་སོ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 ་སྤྱི་ཚོགས་ད་ཆོས་མཚམས་ཡོད་རེད་བ། ཆོས་མཚམས་ལ་ཡ་ད་ག་སོ་ཆོས་ཐོག་ལ་ཡ་ག་སོ་རེད་བགྲོ་གླེང་གཙོ་བོ་བྱས། ཆོས་མཚམས་ལ་ཡ་ཨ་ནི་བས་ག་སོ་བཤད་ཁྲིད་གཙོ་བོ་བྱས། འོ་དེ་དེའི་དུས་ཚོད་དེ་ད་གོ་རིམ་མི་འདྲ་སོ་དེ། ད་འདི་ཆད་པ་ཆོས་ཀྱི་སེང་གེ་ད་གསར་གཏོད་མཛད་པའི་ནང་ལོགས་ལ། ཆད་པ་ཆོས་སེང་གེ་ད་འདི་ཙོང་ཁ་པའི་སྐབས་དེ་ལས་ད་འདུག་དེ་ག་སོ་བརྒྱད་ད་དང་ཅི་ཡོང་བརྒྱད་དང་། ཨ་ནི་རིན་པོ་ཆེ་ད་ལྟ་ཅིག་སློབ་གསོའི་སྤྲད་སྟངས་བརྒྱུད་རིམ་འདི་དུས་རབས་21ནང་ལོགས་ལ་མཐུན་པ་རེད་ཟེར་གྱི་ཡོད་ན་ག་འདྲ་ཞིག་དགོངས་ཀྱི་ཡོད་ན། ང་ཚོ་ད་ལྟ་ཅིག་བསྡུས་གྲྭ་བཏང་སྟངས་ད་ཅིག་ད་ཕ་གིའི་ཆད་པ་ཆོས་སེང་གེའི་སྒྲོམ་གཞི་ཞིག་བཟོས་ན། དུས་རབས་11ནང་ལོགས་འདི་ད་དེ་རིང་ཁ་སང་ད་ལྟ་ད་ང་ཚོ་གཞན་དག་སློབ་གསོའི་ད་ལྟ་སྤྲད་སྟངས་ཀྱི་བརྒྱུད་རིམ་དུས་རབས་21ནང་ལ་ཡ། ཉིད་ནང་ལོགས་ད་བསྡུར་ཡོང་དུས་ཙམ་པ་ཅིག་ང་ཚོའི་ད་ལྟ་སྔ་མོའི་སྤྲད་སྟངས་འདི་ག་འདྲ་ཆགས་ཡོད་ན། དུས་རབས་21ནང་འདི་ཡག་པོ་ཅན་འདི་ངའི་བྱེད་སྟངས་ཡག་པོ་འདུག་བསམ་གི། དུས་རབས་21ནང་ལ་མི་མཐུན་པ་མི་འདུག་བ། ག་རེ་ཟེར་དགོས་རེད། ད་དུང་དེ་ཆོས་གཅིག་པོ་མ་རེད། ག་ཟེར་དགོས་རེད། གཞན་དག་ལ་བརྩི་ཆོག་འདུག་སྤྱིར་བཏང་ཚན་རིག་ལ་བྱས་ཆོག་འདུག་བ། ག་ཟེར་དགོས་ན། དཔེར་ན་དེ་འདུག་སེ་བགྲོ་གླེང་བྱས་པ་ནི་ཁོ་མང་པོ་ཡོང་གི་རེད་བ། ག་ཟེར་དགོས་རེད། ད་དེ་ག་ཟེར་དགོས་རེད། གཙོ་བོ་རིགས་པ་རེད་དེ། ག་ཟེར་ལུང་རིགས་གཉིས་ཀ་བྱས་ནས་འགྲིག་གི་རེད་བ། དེ་ག་ཟེར་ག་རེ་ཟེར་ན་ད་དེ། ད་དེང་སང་ད་དུང་དུས་རབས་20ནང་ལ་ད་དུང་ད་རྒྱལ་བ་ཡིད་བཞིན་ནོར་བུས་དེ་བས་ཞེ་དྲག་དེ་གནང་གི་ཡོད་རེད་ལ། ད་ག་ནང་བཞིན་བྱས་དུས་རབས་21པའི་ནང་ལ་ཡ་ད་ག་ཟེར་རེད། དེ་དགོན་པ་དང་གྲྭ་པ་གཅིག་པོ་མིན་པ། ད་དཔེར་ན་ཨ་ནེ་གིས་དེ་སློབ་སྦྱོང་བྱེད་ཡ་ཡོད་པ། ད་ག་ནང་བཞིན་དེ་ག་ཟེར་རེད། སྐྱ་བོ་གིས་དེ་ཅིག་བྱེད་ཡ་ཡོད་ན་དངོས་གནས་དེ་རིག་པ་ཞུ་ཕན་གི་རེད་བ། དེ་གོ་དེ་སྐྱ་བོ་དེ་དེ་བྱས་མ་ཤོར་གི་མ་རེད་བ། དངོས་གནས་ཟེར་དེ། ད་ལྟ་འདི་ཕ་གིའི་བཙན་བྱོལ་སྒྲིག་འཛུགས་ཀྱི་སློབ་གྲྭའི་ནང་ལོགས་ལ་འདི་མང་པོ་བྱུང་འདུག་ད་གཞུག་མ་ང་ཚོ་དེ་ཧྥ་རང་ཧྥུར་ཊི་བོད་པ་ཚོ་རུག་རུག་བཟོས་བྱས་འདི་ཡིན་ད་རིག་པ་ད་ཡ་ལོ། ཨ་ནི་རིན་པོ་ཆེ་ད་ལྟ་འདི་དགེ་བཤེས་ཀྱི་ལྷ་རམས་ད་ཅིག་རྡོ་རམས་པ་ཞུ་ཡ་ད་ཅིག་རིམ་པ་ཅིག་མང་པོ་ཅིག་ཡོད་རེད་པ། དགེ་བཤེས་ཀྱི་འདི་ལྷ་རམས་འདི་ནང་ལོགས་ལ་རིམ་པ་བྱུང་མ་རེད་པ། ད་མཚན་མི་འདྲ་བ་ག་ཚོད་ག་ཚོད་ཡོད་རེད་འདི་ན། ད་མི་འདྲ་མང་པོ་ཡོད་རེད། ག་རེ་ཟེར་དགོས་རེད། ད་ཅིག་ང་ཚོས་སྤྱིར་བཏང་ནམ་རྒྱུན་ཧ་གོ་ ལྟེ་བ་དང་པོ་དེ་ད་ག་རེ་ཟེར་དགོས་རེད། ད་འདི་དེ་རྗེས་སུ་དང་པོ་དེ་ཆད་པ་ཆོས་སེང་གེ་སྐབས་དེ་བ་བྱུང་བ་རེད་ཡ། དེ་བྱུང་ནས་དེ་གསང་ཕུ་རང་ལ་བྱུང་བ་རེད་པ། ག་རེ་ཟེར་དགོས་རེད། གསང་ཕུ་རང་ལ་བྱུང་། གསང་ཕུ་རང་ལ་ཡ་ད་ག་རེ་ཟེར་དགོས་རེད། གླིང་སྟོད་སྨད་གཉིས་ཡོད་རེད། ད་གླིང་སྟོད་སྨད་གཉིས་པོ་དེ་ད་ཕ་གི་ག་རེ་ཟེར་དགོས་རེད། བགྲོ་གླེང་བྱས་ནས་གྲྭ་སྐོར་བྱེད་སྟངས་ད་དུང་དཔེ་མྱུར་རུ་ཡོང་ཡ་དོན་དག་ལ་ཡ། སོ་སོའི་འཛིན་གྲྭ་དང་དེ་གཅིག་པོ་མིན་པར་བ། ད་གླིང་སྟོད་སྨད་གཉིས་མཉམ་དུ་སྤྲད་བྱས། ཨ་ནི་ག་རེ་ཟེར་དགོས་རེད། བགྲོ་གླེང་བྱས་ནས་གྲྭ་སྐོར་བཏང་ཡ་ཞིག་བཟོས་པ་རེད་བ། དེ་གྲྭ་སྐོར་བཏང་དེ་བཟོ་དུས་ཙང་ནི་ཨ་ནི་དེ་ལ་ཡ་ཡག་པོ་བྱུང་བ་དེ་ལ་དེ་ལ་ཡ་ཨ་ནི་ཕ་གི་མཚན་རྟགས་རུ་དེ་ནི་གླིང་བསྲེ་ཟེར་དེ་ནས་བྱུང་བ་རེད་བ། གླིང་བསྲེ། གླིང་སྤྲད་པ་ལ་གླིང་བསྲེ་བ། གླིང་བསྲེ། འོ་ད་གླིང་བསྲེ་ཟེར་དེ་དང་པོ་དེ་ཡིན་པ་འདྲ། དེ་བྱས་དེ་བྱས་ཙང་དེ་སྐབས་ནས་དེ་ག་རེ་ཟེར་དགོས་རེད། དུས་རབས་11ནང་ནས་བྱུང་ཚར་བ་གླིང་བསྲེ་ཟེར་ད་དེ་སྔ་ཤོས་དེ་རེད་ཤག་ཨ་ནི་དེ་ནས་དུས་རབས་13ནང་ལ་ཡ་ད་ལྟ་ག་རེ་ཟེར་དགོས་རེད། ཕག་མོ་གྲུ་པ་བྱང་ཆུབ་རྒྱལ་མཚན་གྱིས་ད་ལྟ་ག་རེ་ཟེར་དགོས་རེད། ད་ཕག་མོ་གྲུ་པ་བྱང་ཆུབ་རྒྱལ་མཚན་གྱིས་རྩེད་ཐང་དེ་འདྲ་དེ་གྲྭ་ཚང་དུ་བཙུགས་ཡོད་རེད། དེ་ལས་ཡ་དཔེ་གསང་ཕུ་ནང་བཞིན་ཡང་གསང་ཕུ་ནས་ད་དཔེ་ལེན་ད་བཤད་གྲྭ་ཞེ་པོ་ཅིག་བཙུགས་ཡོད་རེད་པ། དེ་དེའི་སྐབས་དེ་ཡང་དེ་ལས་བཤད་གྲྭ་དཔེ་མ་སྲིད་པའི་རྒྱས་པོ་ཡོད་པ་འདྲ། བྱས་ནས་དེ་ཡང་ད་ཕག་གྲུ་བྱང་ཆུབ་རྒྱལ་མཚན་གྱིས་བྱས་ཙང་གྲྭ་སྐོར་བཏང་ནས་དེ་ལ་ཡ་དཔེ་གི་མཚན་གནས་རེ་ཕུལ་ཡ་དེ་རབ་འབྱམས་པ་ཟེར་མཁན་ཅིག་བྱུང་འདུག་བ། དེ་ནས་བཟུང་སྟེ་རབ་འབྱམས་པ་དེ་ཕུལ་ཡ་དེ་བྱས། དེའི་དེ་རབ་འབྱམས་པ་ཕུལ་དེ་འདྲ་གནང་ཡ་དེ་དེ་ས་ཡང་ས་སྐྱ་དང་ཞྭ་ལུ་དུ་འདུག་བ། ཁ་ཤས་ཤིག་ལ་དེ་དཔེ་ལེན་དེ་དེ་ཡང་དེ་འདྲ་མང་པོ་བྱུང་འདུག་བ། ད་དེ་དུས་རབས་13ནང་ལ་དེ་བྱུང་བ་རེད། ད་དུས་རབས་14ནང་ལ་ཡ་ད་ས་ག་རེ་ཟེར་དགོས་རེད། རྗེ་ཙོང་ཁ་པ་གིས་ད་ལྟ་དེ་དེ་གནང་ནས་དེ་རྗེ་ཙོང་ཁ་པའི་ཁ་ཐུག་ཏུ་བ་རེད། དེའི་སྐབས་ལ་ཡ་ད་དེ་འདྲ་གཞུང་ག་རེ་ཟེར་དགོས་རེད། དེ་དབུ་ཕར་འདུལ་མཛོད་གཉིས་ལ་ད་ལྟ་ག་ཚོད་སློབ་སྦྱོང་བྱས། ད་དབུ་མ་འདུལ་མཛོད་བྱས་དུས་མངོན་པ་མཛོད། འདུལ་བ། ཕར་ཕྱིན། དབུ་མ། ད་འདི་བཞི་པོ་འདི་ལ་ཡང་ག་ཚོད་སློབ་གཉེར་མཐར་སོན་པ་བྱས་འདི་ལ་ཡང་ཨ་ནི་གཅིག་གི་མཚན་རྟགས་རེ་གནང་ཡག་ཅིག་བཀའ་བཞི་པ་ཟེར་བྱས། བཀའ་བཞི་པ་ཟེར་དེ་འདི་དེ་དུས་ནས་དར་འདུག་བ། བཀའ་བཞི་པ་ཟེར་བྱས། ད་འདི་ནས་འདིའི་གཞུག་གུར་ཡང་ག་རེ་ཟེར་དགོས་རེད། གཞུང་ཆེན་བཀའ་པོད་བཞི་མིན་པ་གཞུང་ཆེན་བཀའ་པོད་ལྔ་ཆར་ལོག་ལ། ལྔ་པ་ད་ག་རྩ་བ་ཙམ་མིན་པ་ག་ཚོད་རེད། དགོངས་འགྲེལ་དང་བཅས་པ་ནི་དགོངས་འགྲེལ་དང་བཅས་པ་ལིང་དེ་ལ་སློབ་གཉེར་མཐར་སོན་པ་དེ་ལ་ཡ་མཐར་སོན་ཅན་དེ་གྲྭ་སྐོར་བཏང་གནང་པ་དེ་ལ་དེའི་མཚན་གནས་དེ་ལ་ཨ་ནི་བཀའ་བཅུ་པ་ཟེར། ནི་བཀའ་བཅུ་པ་ཟེར་ཞིང་དེ་ད་དེ་དཔེ་བཀྲ་ཤིས་ལྷུན་པོ་ལ་ཡི་ཞེ་དྲག་དར་བ་རེད། བྱས་ཙང་བཀའ་བཞི་པ་བཀའ་བཅུ་པ། ཨ་ནི་བཀའ་བཅུ་པ་དེ་ལ་བཀའ་ཆེན་ཟེར་གི་རེད། བཀའ་ཆེན་ཟེར། འོ་འདི་ད་དུས་རབས་14་པའི་ནང་ལ་དེ་འདྲ་ཞིག་དར་ཡོད་ལ། དེའི་ནང་ནས་བཀའ་བཅུ་པ་དང་པོ་ཐོག་མ་ག་ཚོད་རེད། དེ་གནང་མཁན་དེ་ཕལ་ཆེར་དེ་ཡིན་པའི་ག་ཚོད་རེད། ད་ལྟ་དེ་རྒྱལ་ཚབ་དར་མ་རིན་ཆེན། རྒྱལ་ཚབ་དར་མ་རིན་ཆེན་གྱིས་བྱས་ཙང་གཞུང་བཀའ་པོད་བཞི་མིན་པ་བཀའ་པོད་ལྔ་ཆ་གི་ཨ་ནི་ག་ཚོད་རེད། རྩ་འགྲེལ་དང་བཅས་པ་ལ་དེ་ག་ཚོད་རེད། གྲྭ་སྐོར་གནང་བྱས་འདི་ནས་འོ་བཀའ་བཅུ་ཟེར་དེ་ད་བོད་དེ་མཚན་གནས་དེ་ཕུལ་སོང་བ་དེ་ནས་བཟུང་སྟེ་བཀའ་བཅུ་དར་རེད། ཞུ་འོ་བཀྲ་ཤིས་ལྷུན་པོ་དེ་བཀའ་ཆེན་ཟེར་ན་འདྲ་བཀའ་བཅུ་ཟེར་ན་འདྲ་འོ་དེ་དག་བཀའ་བཞི་དེ་མང་པོ་ཡོང་གི་འདུག་བྱས་ཙང་སྔས་མ་དེ་ག་ཚོད་རེད། ད་དགེ་བཤེས་ཟེར་དགེ་བཤེས་ད་མཚན་གནས་ཐོག་ནས་དགེ་བཤེས་ཟེར་དེ་ཕུལ་ཡ་དེ་འདི་ག་དུས་བྱུང་ན་ང་ཡག་པོ་དེ་བཤད་ཐུབ་མི་འདུག་དེ་སྔས་མ་དེ་འདྲའི་དགེ་བཤེས་ཚོའི་མཚན་གནས་དེ་རེད་མི་འདུག་རེད་མི་འདུག་བ། དེ་དགེ་བཤེས་ཟེར་གི་ཚིག་ཟེར་དེ་ཀུན་སྔས་མ་ག་ཚོད་རེད། ཇོ་བོ་རྗེ་ཨ་ཏི་ཤ་ཡོད་པའི་སྐབས་ནས་དེ་དུས་ནས་ཡོད་རེད། དེ་དུས་ད་ནི་མཚན་གནས་དང་དེ་འདྲའི་གི་སྐད་ཡིག་གྲྭ་སྐོར་དང་དེ་འདྲ་བཏང་པའི་དེ་མིན་པའི་དགེ་བཤེས་ཟེར་དུས་དངོས་གནས་བླ་མ་ག་ཚོད་རེད། མཁས་པ་ཨ་ཚོ་དེ་འདི་དེ་ག་ཚོད་རེད། གཞུང་བཀའ་པོད་ལྔ་ལ་མཁས་པ་དེ་འདྲ་ཅིག་བྱས་ནས་མི་ག་ཚོད་རེད། སློབ་མ་ལ་ཡང་ཨ་ནི་དཔེ་ག་ཚོད་རེད། འཆད་ཁྲིད་གནང་ཐུབ་ཡས་དེ་འདྲ་དཔེ་གང་ཡོད་པ་དེ་ཚོ་ལ་ཨ་ནི་དཔེ་ག་ཚོད་རེད། གུས་ཞབས་ཀྱི་ཚུལ་དུ་དགེ་བཤེས་ཞུ་དགོས། གང་དགེ་བཤེས་ཞུ་དགོས། དགེ་བཤེས་ཟེར་དུས་ཡིན་གཅིག་མིན་གཅིག་གྲྭ་པ་ཡིན་དགོས་མ་རེད། ག་ཚོད་རེད། ད་འདི་དེ་འབྲོམ་སྟོན་པ་དེ་འདྲ་ཧ་གོ་ཡ་རེད་བ། མི་དེ་དེ་ག་ཚོད་རེད། ཇོ་བོ་རྗེ་གི་བུ་སློབ་ཡོད་ན་མེད་ན་འབྲོམ་སྟོན་པ་དེ་དགེ་བཤེས་འབྲོམ་སྟོན་པ་ཟེར་ན་དེ་དུས་ད་ནི་དེ་ཡོད་རེད་བ། འབྲོམ་སྟོན་པ་དགེ་བསྙེན་རེད་བ། དགེ་བཤེས་ཡོད་རེད་བ། དེ་བྱས་ཙང་དེ་ང་རང་ཚོས་ད་དགེ་བཤེས་སྔས་མ་གྲྭ་སྐོར་བཏང་བ་ཟེར་མི་འདུག་དགེ་བཤེས་བཏང་བ་ཟེར་གོ་མ་རེད་བ། བྱས་ཙང་ད་དགེ་བཤེས་བཏང་ན་ཞུ་གུ་ཞུ་གུ་བྱུང་མེད་འགྲོ་བསམ་གི་དེ་བྱས་ཙང་ད་དེའི་གཞུག་གུ་ལ་ཨ་ནི་གྲྭ་ས་སོ་སོར་གདན་ས་གསུམ་སོ་སོ་ལ་ད་ཁ་ཤས་ཀྱིས་རྡོ་རམས་པ་ཟེར་མཁན་དེ་བྱུང་། རྡོ་རམས་པ་ཟེར་དུས་ད་ག་རེ་ཟེར་དགོས་རེད། སོ་སོའི་གྲྭ་ས་སོ་སོའི་ནང་ལ་ད་ག་ཚོད་རྡོ་གཅལ། རྡོ་གཅལ་སྟེང་ལ་ཡང་དམ་བཅའ་བཞག་པ་དེ་འདི་ཁོ་མིང་དེ་ཐོགས་རོགས་དེ་རྡོ་རམས་པ་ཟེར་བྱས་པས་རྡོ་རམས་པ་དང་། ཨ་ནི་དེའི་གཞུག་གུ་ལ་ཨ་ནི་ལྷ་རམས་ཡིན་པ་འདྲ། ལྷ་རམས་དེ་ག་རེ་ཟེར་དགོས་རེད། ཕལ་ཆེར་དུས་རབས་15། དུས་རབས་15 16་དུ་བ་བྱུང་བ་རེད་བ། དེ་ག་ཚོད་ཟེར་ན་དེའི་ལྟེ་བ་རེད། དེ་དེ་ནས་བྱུང་བ་རེད། ག་ཚོད་རེད། ད་འདི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན། པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་དགའ་ལྡན་ཁྲི་ཚབ་གནང་འདུག་ཁ་ཤས་ཟེར་ཏེ། འོ་དེའི་སྐབས་ལ་ཨ་ནི་པཎ་ཆེན་བློ་བཟང་ཆོས་ཀྱི་རྒྱལ་མཚན་གྱིས་ཨ་ནི་དགེ་བཤེས་ག་ཚོད་རེད། དེ་སློབ་གཉེར་གྲྭ་གྲས་དེ་ཨ་ནི་སྨོན་ལམ་ལ་དགེ་བཤེས་བཞག་ཡོད་པ་ཅིག་དགེ་བཤེས། ཨ་ནི་དེ་ལ་ལྷ་རམས་ཟེར། ད་ལྷ་རམས་ཟེར་དེ་ཡིན་ཙང་ལྷ་དེ་ལྷ་ལྡན་སྨོན་ལམ་ཆེན་མོ་ཟེར་གོ་རེད་བ། དེ་རམས་ཟེར་དེ་རབ་འབྱམས་པ་ཟེར་དེ་ཁོ་བསྡུས་བཞག་རེད་བ། དེ་ཁོ་དེ་ལྷ་རམས་པ་ཟེར་ད། ད་གཞུག་གུ་གཞུག་གུ་དེ་ཚོགས་རམས་པ་ཟེར་དེ་བྱུང་རེད། ཚོགས་རམས་པ་ཟེར་དེ་དེ་ག་ཚོད་རེད། ད་ལྟ་སྡེ་སྲིད་སངས་རྒྱས་རྒྱ་མཚོ་གིས་ད་ལྟ་རྒྱལ་བ་ལྔ་པའི་དགོངས་རྫོགས་ཀྱི་ད་ལྟ་མཆོད་སྤྲིན་བྱས་ན་ཡང་ཚོགས་རམས་ཚོགས་མཆོད་ཟེར་བྱས་ཁོ་དེ་སྨོན་ལམ་ཆེན་མོ་ནང་བཞིན་ཉི་མ་11་བྱས་ཡོད་རེད་བ། ད་དེའི་སྐབས་ལ་ཡང་སྨོན་ལམ་ནང་བཞིན་བྱས་བྱས་དེ་འདྲ་དགེ་བཤེས་བཞག་ཡོད་པ་བྱས་ན་དེ་ལ་ད་ཚོགས་རམས་ཟེར་བཏགས་བཞག་རེད་ན། ཚོགས་མཆོད་ཀྱི་དེ་སོང་ཙང་ན། དེ་དེ་གི་ག་ཚོད་རེད། ད་དགེ་བཤེས་ལྷ་རམས་ལ་ཡང་ད་ཨང་ཀི་དེ་འདི་ཡོད་དོན་ད་རྒྱལ་བ་སྐུ་ཕྲེང་13་པའི་སྐབས་ནས་བྱུང་རེད་བ། 1923་འདྲ་ནི་དེ་ཡང་དེ་པས་དེ་ལྷ་རམས་དེ་པས་གྲྭ་གྲས་དེ་མ་གཏོགས་པས་བྱས་མ་སོང་པས་ཞེ་དྲག་གོ་ག་ཚོད་རེད། དེ་དམ་རུ་བཏང་ན་བྱས་ནི་པས་ལྷ་རམས་ཀྱི་དེ་ཞབས་ཡིན་ཟེར་དེ་ད་མ་ནོར་བུ་གླིང་ག་མ་རྙེད་ནས་ཨ་ལས་རྩོད་རྒྱུགས་ཞེས་བྱས་པས་དེ་རྩོད་རྒྱུགས་ནང་ནས་དངོས་གནས་ཨ་ནི་པས་ཡག་པོ་བྱུང་བ་དེ་ཞིག་དེ། ཨ་ནི་ལྷ་རམས་བཞག་ཆོག་བྱས། རྩོད་རྒྱུགས་མ་འཕྲོད་ན་ཨ་ནི་ལྷ་རམས་འགྲོ་ཡ་ཡོད་མ་རེད། ཞེ་དྲག་པའི་དོ་དམ་གནང་བ་རེད་བ། དེའི་ནང་ནས་ད་དུང་དྲག་ཤོས་དེ་ཞིག་དེ་ཨ་ནི་དེ་པ་དེ་ཨང་ཀི་བདུན་བར་དུ་སྤྲད་ཡ་ཡོད་བཟོ་གནང་བ་རེད་བ། ཨང་ཀི་བདུན་ཨང་གྲངས་གནང་ཡ་ད་དེ་ཨང་ཀི་བདུན་བར་དུ་གནང་། དེ་ནང་ད་སྤྱིར་བཏང་བྱས་ན་ཨང་ཀི་དང་པོ་གཉིས་པ་གཉིས་པ་དེ་ད་དྲག་ཤོས་དེ། ད་ཨང་ཀི་དང་པོ་གཉིས་པ་དེ་ཕྱིན་མེད་ན་ནི་དགའ་ལྡན་ཁྲི་པའི་དེ་ག་ཚོད་རེད། དེ་ཡོད་མ་རེད། ག་ཚོད་རེད། ཐོབ་ཐང་དེ། རིན་པོ་ཆེ་ད་ལྟ་དེ་རྒྱལ་བ་སྐུ་ཕྲེང་13་སྐབས་ལ་ཡིན་ནའི་རེད། ཡང་མིན་ན་ཅིག་རྒྱལ་བ་སྐུ་ཕྲེང་14་པའི་བོད་ལ་ 14་པའི་ད་ག་མོས་མཐུན་གནང་བ་རེད། ལགས། དེ་དུས་ཚ་བ་ད་ལྷ་རམས་པ་ཨང་ཀི་དང་པོ་ཐོབ་པ་སུ་སུ་བྱུང་བ་རེད། ཨོ་ད་ལྟ་མང་དག་ཅིག་བྱུང་བ་རེད། དེ་ད་ལྟ་སྐུ་མདུན་ཚོ་དེའི་སྐབས་ལ་ཨོ་ད་ག་རེ་སོང་། སྐུ་ཕྲེང་13་པའི་སྐབས། ཨོ་སྐུ་ཕྲེང་13་པའི་སྐབས་ལ། ལགས། ཨོ་ད་དེ་མང་པོ་བྱུང་བའི་སྐབས་ད་ལྟ་ག་ཚོད་རེད། ངས་ཧ་གོ་བ་ད་ནི་ངའི་གི་ད་ནི་ག་སོག་རེད། ངའི་སྐབས་ལ་ཡ་དགའ་ལྡན་ཁྲི་པ་གནང་མཁན་མི་ཉག་དགེ་བཤེས་སྟོང་ཐུན་ཟེར་མཁན་དཔེ་མ་སྲིད་པའི་ག་སོག་རེད། སྐད་གྲགས་ཆེན་པོ་ཅིག་ཡོད་རེད། འོ་དེའི་དགེ་བཤེས་དེ་དུས་སྐུ་ཕྲེང་13པའི་སྐབས་ལ་དེ་འདྲ་བྱུང་བ་འདྲ་རེད་བ། དེ་འདྲ་ཁ་ཤས་ཨ་ནི་ད་ལྟ་སྐུ་མདུན་ད་ལྟ་བོད་ཀྱི་གྲྭ་སྐོར་བཞེས་དུས་ཟེར་བ་དེ་དུས་ཀྱི་དུས་ཚོད་དེ་ལྷ་རམས་པ་ཨང་ཀི་དང་པོ་ཐོབ་པ་འདི་བྱུང་ཡོད་རེད་པས། བྱུང་ཡོད་རེད། ཡིན་ད་དེ་ད་ག་སོག་རེད། ཡིན་མིང་དུ་གང་ག་བྱས་ཙང་ང་ཞུ་ཡ་མེད། དེ་བྱུང་བ་རེད། དང་པོ་བྱུང་བ་རེད། གཉིས་པ་བྱུང་བ་རེད། ད་དུང་དེའི་སྔོན་གྱི་ན་ཅི་ཡིན་པ་ཡོད། ད་དུང་ག་སོག་རེད། ད་གཉིས་ཀ་ལོ་པའི་ག་སོག་རེད། ཁྱོད་ནི། གཅིག་པར་ཆགས་བྱས་པའི་གཉིས་ཀ་ལོ་པའི་རྩེ་གྲ་བྱས་བྱས་དེ་ནི་དང་པོ་ཉིས་བརྩེགས་ཡོད་པ་དེ་འདྲ་ཡོད་རེད། ཡོད། མཁས་པ་ཆེན་པོ་རེད་བ། ཨ་ནི་རིན་པོ་ཆེ་ད་ལྟ་ང་ཚོ་ད་དུས་ཚོད་ཅིག་རྫོགས་འགྲོ་རྫོགས་འགྲོ་བྱེད་ཀྱི་འདི་ཡིན་དུས་ཙམ་པ་ངས་མི་མང་ནང་ལོགས་ནས་དྲི་བ་ཡོད་མེད་ནས་དྲི་བ་གླེང་། དྲི་བ་ཡོད། རིན་པོ་ཆེ་དྲི་བ་ཕུལ་གནང་ཡོད་པས། མི་འདུག་རིན་པོ་ཆེ། ང་ད་ང་གཉིས་བཀའ་མོལ་ཞུ་བའི་བརྒྱུད་རིམ་ནང་ལོགས་རིན་པོ་ཆེ་བཀའ་འདྲི་ཞུ་ཡས་མང་པོ་ཞེ་པོ་ཅིག་གི་བསམ་བློའི་ནང་སླེབས་སོང་། དེ་ཡིན་དུས་ཙམ་པ་གཞུག་གུ་རིན་པོ་ཆེ་ཐུགས་ལྕོགས་གནང་བ་ཡིན་མིན་ན་ང་ཚོ་གདན་འདྲེན་ཞུ་ཡས་ཀྱི་འཆར་གཞི་ཡོད། དེ་ཡིན་དུས་ཙམ་པ་རིན་པོ་ཆེ་དེ་རིང་དེ་ཆིབས་བསྒྱུར་གནང་ཐུབ་དེ་བཀའ་དྲིན་ཆེ་ཞུ་ཡས་དང་། ཨ་ནི་མ་འོངས་པ་རིན་པོ་ཆེ་ཆིབས་བསྒྱུར་གནང་རོགས་གནང་ཞུ་ཡས་ང་སྐྱབས་འཇུག་ཞུ་གི་ཡིན། ཨ་ནི་ད་ག་ནང་བཞིན་ཅིག་ས་གནས་ས་ཐོག་ཕེབས་པ་ཕེབས་གནང་བྱས་ཁྱེད་རང་ཚོས་ཅིག་སོ་སོའི་དུས་ཚོད་བཏང་གནང་བྱས་དེ་གལ་ཆེ་དོན་ཆེ་གཟིགས་ཅིག་ཕེབས་གནང་བ་དེ་ངས་ཐུགས་རྗེ་ཆེ་ཞུ་ཡས་དང་། ཨ་ནི་ང་ཚོའི་དྲ་བརྙན་མུ་འབྲེལ་དྲ་བརྙན་གླེང་མོལ་དེ་གསན་མཁན་གྱི་གསན་གཟིགས་གནང་མཁན་ཚང་མ་ལོག་ལ་ཨ་ནི་འཇར་མན་བོད་ཀྱི་ཁང་པའི་མིང་ཐོག་ནས་ཐུགས་རྗེ་ཆེ། རྟེན་འབྲེལ་ཚུལ་དུ་མཇལ་དར་ཅིག་ཕུལ་ཆོག་ཅིག་